སྦྱང་ཟེར། ད་ཚོགས་བསགས་སྒྲིབ་སྦྱང་དེ་ཚོགས་བསགས་ཡན་ལག་བདུན་ཟེར་གི་སོང་བ་ནི། ཚོགས་བསགས་ཡན་ལག་བདུན་ཟེར་ན་ཆི་རེད་ཟེར་ན། ཕྱག་འཚལ་བའི་ཡན་ལག་མཆོད་པ་འབུལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་ཆོས་འཁོར་བསྐོར་བར་གསོལ་བ་འདེབས་པའི་ཡན་ལག་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པའི་ཡན་ལག་བསྔོ་བའི་ཡན་ལག་ད་འདི་བདུན་དེ་མྱིང་ཡན་ལག་བདུན་པ་ཟེར་ནི་རེད། སྤྱིར་མདོ་རྒྱུད་མན་ངག་ཐམས་ཅད་ཀྱི་ནང་ཚོགས་བསགས་པའི་ཐབས་མང་མང་གཅིག་རེ་གསུངས་ཡོད་ནི་རེད། ད་ཚུར་ར་བསྡུས་ཡོང་ན་ཡན་ལག་བདུན་པའི་ནང་མ་འདུས་ནི་མེད་གསུངས་ནི་རེད། ཆགས་མེད་རིན་པོ་ཆེ་ཨ་ར་དེའི་ཚོགས་བསགས་འདི་དེ་རྒྱུ་ཚོགས་བསགས་སྒྲིབ་པ་སྦྱང་རྒྱུ་དེ་ཡ་ཅན་ནི་སྐྱེ་བའི་རྒྱུ་བཞི་རྣམས་ཤིག་འདི་འོ་ཡ་དེའི་དེ་ཚོགས་བསགས་ཡན་ལག་བདུན་ཟིག་གི་གསུངས་ཡོད་ནི་རེད། ད་དེའི་ནང་གི་དེ་གི་ཕྱག་འཚལ་བའི་ཡན་ལག་རེད། ད་འདི་ཆ་ག་གཅིག་གི་གཉེན་པོ་གཉིས་ཀྱི་གཉེན་པོ་ཟེར་གྱི་ཏག་ཏག་ཡིན་ནི་རེད། འོ་ཡ་ཕྱག་འཚལ་བའི་ཡན་ལག་དེ་ང་རྒྱལ་གྱི་གཉེན་པོ་ཡིན་ནི་རེད། ད་ང་རྒྱལ་དེ་ན་འོ་ཡ་ང་རྒྱལ་གྱི་གང་བོ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་ནི་རེད། ཡིན་ན་ང་རྒྱལ་ཅན་ནི་ལྕགས་སྡོང་ལྟ་བུ་ཡིན། གཅིག་མ་གུས་པ་མ་དད་པ་རེད། དེ་དེ་རྒྱལ་གྱི་གང་གང་དེ་མོ་ཟིག་ཡིན་ནི་ར། དེ་ནི་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བའི་ཡན་ལག་ཟེར་ནི་རེད། འོ་ཡ་དེ་དེ་གི་དེ་ང་ཟིག་ག་ཡང་དེ་གི་དེ་ཁམས་ཚར་འདྲ་འདྲ། འོ་ཡ་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པས་ང་རྒྱལ་གྱི་གང་བོ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་ནི་རེད། དེ་དེ་གི་ངེས་རིག་ཧྲིལ་བོ་མཐོན་པོའི་སྒང་ལ་ཆུ་བོ་མི་ཆགས་ན་ཨ་མྱེས་ཀུ་ལིའི་སྒང་ལ་མཚོ་ཟིག་ཆགས། ང་རྒྱལ་ཅན་ལ་ཡོན་ཏན་མི་སྐྱེ་ན་ང་རྒྱལ་གཉེན་པོ་གང་ཟག་སུ་ཡོད་གོང་དེ་མི་ཚོ་ཟེར་ནི་རེད། ད་འདྲ་ས་ཆུ་ར་དེ་ནི་འདྲ་མི་འདྲ་ཟེར་རྒྱུ་རེད། ད་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བའི་ཡན་ལག་རེད། ཕྱག་འཚལ་བའི་ཡན་ལག་དེ་དེ་གང་ང་ཕྱག་འཚལ་དགོས་ནི་རེད་ཟེར་ན། ང་ཆ་ག་ལྟ་བུ་ཟེར་ན་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བསྒྲུབ། ཤི་མ་ཐག་ཏུ་མགོན་པོ་དཔག་མེད་ཀྱི་ཞིང་ཁམས་སྐྱེ་དགོས་བསམ། དེ་རིང་ཁར་སང་དབུགས་ཆད་མ་ཐག་ཏུ་འཁོར་བ་མི་དགོས། ཉེ་རིང་མི་དགོས། བཟའ་ཚང་མི་དགོས། ཤི་བ་མི་ཆགས་རེད། འོ་དེ་དུས་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་འགྱོ་དགོས་བསམ་ཀྱག་གི་འདུན་པ་དེ་ཡང་ནས་ཡང་དུ་དགོས་ཟེར་དཔེ་རེད། ད་འདི་གི་དེ་དེ་ཡིན་ན་གང་ལ་ཕྱག་འཚལ་དགོས་ནི་རེད་ཟེར་ན། མགོན་པོ་འོད་དཔག་མེད་ད་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཕྱག་འཚལ་དགོས་ནི། ཉིན་འདི་ཨ་ཁུ་ཡིད་བཞིན་ནོར་བུ་སོགས་མི་ཆ་གི་ཁྲིམས་ཁང་ནང་ཡོད་དེ། ད་ལྟ་རིས་སོ་ལྐོག་མ་འགྱིས་ན་ར། འོ་དེ་ཁྱོད་ཆུ་འདོན་གོ་གི་ཟེར་ཤིག་ཤིག་རོགས་རམ་ཡིན་ཁ་ཡིས་བརྒྱབ་ན་དེ་མིན་འདྲ་ཡིན་དེ་ཀྱག་ཀྱག་དཀའ་ནི་རེད། ད་ཡིན་རུང་དམར་ཧོ་རེ་གི་ཉི་མ་དེ་རྒད་པོ་ཤིང་གི་རེད། འོ་ཡ་ད་འདི་གི་དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བདུ་མ་རེད་གསུངས་དཔེ་རེད། དེ་དེ་སོ་དེ་མི་གསུངས་འདུག་དཔེ། འོ་ཡ་ད་ནམ་ཤི་ན་རེད། ང་ཤི་སོང་ཟིག་གི་བསམ་དུས་བདེ་བ་ཅན་གྱི་ཞིང་ཁམས་འདི་དྲན་འཇོག་དགོས། ཤ་ཀ་བཙོན་མ་ཟིག་གམ་མཚོན་གྱི་ཟིག་ན་གོ་ང་གཅིག་ཁྱོད་ཧི་ཞིག་ནས་འདི་དེ་ཆི་ཟིག་དྲན་འཇོག་འདི་དེ་དེ་ཡི་བ་དྲན་འཇོག་འདི་དེ་ཡི་བ་འགྱོ་དགོས་བསམ་འཇོག་འདི་དེ་འདྲ་འདྲ་ཟིག་དགོས། ད་ང་ཤི་སོང་བསམ་འདི་གི་ནི་གང་ལའང་མི་ཆགས་ནི་བདེ་བ་ཅན་གྱི་ཞིང་ཁམས་འགྱོ་དགོས། འོ་ད་བསམ་དགོས་ནི་རེད། དེ་ཟེར་དཔེ་ད་རེད། ད་ཡི་བ་དྲན་དགོས་ཟེར་འོང་ན་ཡང་ཤ་ཀ་བཀའ་དགོས། ར་ནག་གི་རྒད་པོ་ཟིག་ཁོ་ཡི་བ་ཟིག་མེད་ཆགས་སོ་མ་དྲན་དེ་དེ་ཁོ་ཧི་ཆགས་ད་དེ་ཡི་བ་འགྱོ་དགོས་བསམ་བུ་སོང་། དེ་ལྟ་གི་དེ་ཧུ་གི་ཁོང་རོ་གི་རི་སྐོར་ར་མགོ་རིག་འོང་དེ་ཁོ་ཡི་བ་གང་ཡི་གོ་ནས་མི་ཤེས་གི་ཙི་འདྲེ། དེ་ལྟ་གི་དེ་ཁོ་ཡི་བ་ཟིག་བཤད་དེ་བཤད་དེ་ཡོད་དམ་མེད་གི་ཙི་འདྲེ། དང་མ་ཡོད་སོག་གི་ད་དེ་ལྟ་གི་དེ་བཞིན་ངའི་ཡི་བའི་ཐང་ཨ་ལ་དགའ་དང་བཟུང་སོང་རྒྱབ་དེ་ཁྱ་ལ་ཁྱི་ལས་ཡིན་དེ་ཆད་སོང་སོང་། དེ་ལྟ་གི་ཕྱི་ན་ཡོང་ར་འདི་དེ་ཚེ་སོང་ས་འགྱོ་དགོས་མ་ཤེས། ཁོ་ར་མགོ་རིག་འོང་དེ་དེ་ཡི་བ་འོ་ཚེ་ཁོ་ཡི་བ་ཟིག་བཤད་དེ་བཤད་དེ་ཡོད་དམ་མེད་གི་དེ་དེ་བ་ར་མཉམ་པར་མ་བྱེད། ཧོབ་རྒྱལ་དེ་ང་ས་ཁམས་ཚ་ཤི་དེ་དང་། འོ་ད་ཤི་མ་ཐག་ཏུ་ད་ཡི་བ་དྲན་འཇོག་ནི་རེད། འོ་ཤ་ཀ་མ་ཡི་དེ་ན་ད་ནུབ་བདེ་བ་ཅན་གྱི་ཞིང་ཁམས་འདི་དྲན་དགོས་དེ་ནི་རེད། ད་དེ་ན་ད་ལྟ་འདི་ཕྱག་འཚལ་བའི་ཡན་ལག་གི་སྐབས་ན་གང་ལ་ཕྱག་འཚལ་དགོས་ན་སངས་རྒྱས་འོད་དཔག་མེད་དང་ཐུགས་རྗེ་བྱང་ཆུབ་སེམས་དཔའི་དགེ་སློང་བྱམས་པ་འདི་དེ་ཕྱག་འཚལ། གང་གི་ཕྱག་འཚལ་དགོས་ནི་རེད་དེ་ན། རང་གི་གཡས་ཕྱོགས་སུ་སྐྱེ་བ་ད་རེས་ཀྱི་ཕ། གཡོན་དུ་སྐྱེ་བ་ད་རེས་ཀྱི་མ། མདུན་དུ་སྡང་བར་བྱེད་པའི་དགྲ། རྒྱབ་ཏུ་གནོད་པར་བྱེད་པའི་བགེགས་རེད། དེ་ཞག་གི་གཙོ་བོའི་ས་ཟིག་གི་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་འོ་ཕྱག་འཚལ་དགོས་ནི་ཡིན་བསམ་དགོས་ནི་རེད། ད་ཚུར་ཇི་ལྟར་དུ་ཕྱག་འཚལ་ན། ད་དེ་ཉིན་སོང་ངས་བཤད་ཚར་ཡིན་ན་ད་འདི་དེ་གི་དུས་བཟང་ཤོག་གི་སྐལ་བ་དེ་ཡང་དེ་རིང་མེད་ནི། ངས་ཡོད་ཀྱི་ར་འདི་ནང་ད་ཡང་ཕྱག་འཚལ་ཚིག་འདི་མ་ཟིག་བཤད། ཕྱག་འཚལ་ཚུལ་དུ་ཇི་ལྟ་བུ་སྒོ་ནས་འཚལ་དགོས་ནི་འདི་ན་ད་ཐལ་མོ་སྦྱར་ཚུལ་ར། འོ་ཡ་ད་དེ་གི་དེ་སྤྲིན་ཟིག་གི་ཀླད་གི་མཛུབ་གཉིས་ཀ་ཕྱི་སོ་ཀི་ལི་ཟིག་གི་མེ་ཏོག་པདྨ་ཟིག་གི་ཁ་ཕྱེ་ཡོང་དགོས་ནི་འདྲ་འདྲ་ཟིག་གི་ཐལ་མོ་སྦྱར་སྲིད་ཡོད། ཐལ་མོ་པདྨ་ཁ་ཕྱེ་བ་ལྟ་བུ་ལ་ཐར་པའི་གྲོང་ཁྱེར་གྱི་སྒོ་ཕྱེ་བའི་དགོས་པ་ཡོད་ཟེར་འདྲ། འོ་ཡ་ཐལ་མོ་སྨད་ལོན་པ་འཁོར་བའི་ལམ་བཀག་པའི་དགོས་པ་ཡོད། ཐལ་མོ་ཁོང་སྟོང་གི་ནང་ཡིད་བཞིན་གྱི་ནོར་ཡོད། ད་དེ་མོ་བསམ་དགོས། དེ་དེ་ཡི་དུས་དེ་དེ་རང་གི་མཐའ་སྐོར་དུ་ཕ་མ་མདུན་རྒྱབ་ཏུ་དགྲ་བགེགས་ཀྱི་གཙོ་ཡི་ས་ཟིག་གི་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ས་གཞིའི་སྟེང་ལ་རྡུལ་འཁྲུགས་པ་བཞིན་དུ་རང་གི་མཐའ་སྐོར་ལ་འདུག་གོ་བསམ། འདི་ཐམས་ཅད་ཀྱི་ལུས་བཀོད་པའི་དེ་དེ་ མགོན་པོ་དཔག་མེད་ད་བདེ་བ་ཅན་གྱི་ཞིང་ཁམས་ཕྱག་འཚལ་གོ་ནི། ངག་གུས་པས་གསོལ་བ་འདེབས་གོ་ནི། ཡིད་གུས་པས་མཐོང་རེག་གཏོང་ན་དམའ་རེག་གཏོང་ན་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན། ཁྱེད་ཤེས་ཁྱེད་མཁྱེན། ཁྱེད་ལས་གཞན་པའི་སྐྱབས་དང་སྐྱེལ་མ་མགོན་དང་དཔུང་གཉེན་མེད་བསམ། འོ་ཡ་བློ་ཕ་མི་འདྲི། གྲོས་མ་མི་བྱེད། ཐག་རིང་གི་མི་བཅད། དེང་ནས་བཟུང་སྟེ་ནམ་ཞིག་བྱང་ཆུབ་སྙིང་པོའི་གོ་འཕང་མ་ཐོབ་གི་བར་དུ་སྐྱིད་སྡུག་ལེགས་ཉེས་ཐམས་ཅད་དེ་མགོན་པོ་དཔག་མེད་ཁྱེད་ཤེས་ཁྱེད་མཁྱེན་བསམ་རེད། དེ་དག་གི་ཐལ་མོ་སྦྱོར་བཞག་དུས། ད་རང་གི་དེ་དག་གི་དེ་ཐལ་མོའི་ནང་ན་ཡིད་བཞིན་གྱི་ནོར་བུ་ཡོད་བསམ་དགོས་འདི། ནོར་བུ་ལས་འོད་ཟེར་དཀར་པོ་འཕྲོས། འོད་ཟེར་གྱི་སྣེ་ནས་དེ་བགེགས་སོགས་འདོད་ཡོན་གྱི་ལྷ་མོ་དཔག་ཏུ་མེད་པའི་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་རིན་ཆེན་རྫས་བརྒྱད་དུང་དཀར་པོ་གཡས་སུ་འཁྱིལ་བ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ལ་སོགས་པའི། འོ་ཡ་འཕགས་པ་ཀུན་ཏུ་བཟང་པོའི་མཆོད་སྤྲིན་ལྟ་བུ་ནམ་མཁའ་མཛོད་ཀྱི་ཡོ་བྱད་ལྟ་བུ་རེད། དེ་ལྷ་ཀླུ་མིའི་ལོངས་སྤྱོད་ཡོད་ན་ཡོད་ཚད་པོ་ཐམས་ཅད། དེ་མགོན་པོ་འོད་དཔག་མེད་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་སྡེ་ཐམས་ཅད་ཀྱི་སྐུའི་མཆོད་པ་འབུལ་ནི་ཡིན་བསམ། དེ་ནས་སྐུ་ལས་འོད་ཟེར་དཀར་པོ་འཕྲོས་ཡིས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕོག། རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་ཚེ་ཐོག་མེད་ནས་བཟུང་ད་ཐུག་སེ། ད་ལུས་ཀྱི་སྒོ་ནས་བསགས་ནས་སྲོག་བཅད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་ལ་སོགས་པའི་སྡིག་སྒྲིབ་དག། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་འདི་མ་འོངས་པ་ན་སངས་རྒྱས་ཀྱི་དེ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་བརྒྱན་ནས་གཟུགས་སྐུ་བྱིན་རླབས་ཀྱི་རྣམ་པར་ཤར་ནས་སངས་རྒྱས་ཀྱི་སྐུ་གཟུགས་དེ་ཆི་མོ་ཟིག་ཡིན་ན་དེ་འདྲ་འདྲ་ཟིག་འགྲུབ་བྱེད་ཀྱི་ས་བོན་ཁྱད་པར་ཅན་བཞག་ནས་དེ་བསམ། དེ་ནས་ཐལ་མོ་མགྲིན་པར་སྦྱར་ཏེ་ཡང་ནོར་བུ་ལས་འོད་ཟེར་དམར་པོ་འཕྲོས། དཀར་དམར་མཐིང་གསུམ་རེད། དེ་མི་ཤེས་ཡོད་ནི་མ་རེད། ཐམ་གི་ཞེ་བོ་དེ་ཐལ་མོ་སྦྱར་ཏེ་དཀར་པོ་རེད། མགྲིན་པར་སྦྱར་ཏེ་དམར་པོ་རེད། སྙིང་གར་བཞག་འདི་དེ་དག་དེ་མཐིང་ག་རེད། འོ་ཡ་འོད་ཟེར་དམར་པོ་འཕྲོས་ད་དེ་ཡང་དེའི་རྩེ་ནས་ཐམས་ཅད་ཀྱི་ན་མཆོད་པའི་ལྷ་མོ་16་ལ་སོགས་པའི་དཔག་ཏུ་མེད་པའི་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་དུང་དཀར་པོ་གཡས་སུ་འཁྱིལ་བ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ལྷ་ཀླུ་མི་ཡི་ཡོ་བྱད་ཕུན་སུམ་ཚོགས་པ་ཐམས་ཅད་དེ་རེད། དེ་འཕགས་པ་ཀུན་ཏུ་བཟང་པོའི་མཆོད་སྤྲིན་ལྟ་བུ་ནམ་མཁའ་མཛོད་ཀྱི་ཡོ་བྱད་ལྟ་བུ་སྤྲུལ་ད་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་གསུང་བ་མཆོད་པ། གསུང་ལས་འོད་ཟེར་དམར་པོ་འཕྲོས་པས་རང་གཞན་སེམས་ཅན་ཐམས་ཅད་ཀྱི་ངག་ལ་ཕོག། རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་ཚེ་ཐོག་མེད་ནས་བཟུང་ད་ཐུག་སེ། ངག་གི་སྒོ་ནས་བསགས་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པའི་སྡིག་སྒྲིབ་དག། མ་འོངས་པ་ན་ངར་ཤ་གི་ངག་འདི། འདི་སངས་རྒྱས་ཀྱི་གསུང་ཚངས་ཡན་ལག་དྲུག་ཅུ་ཟེར་གྱི་འོ་ཆི་མོ་ཟིག་ན་དེ་མོ་ནི་འགྲུབ་བྱེད་ཀྱི་ས་བོན་ཁྱད་པར་ཅན་བཞག་ནི་ཡིན་བསམ། དེ་ལྟ་གི་ཐལ་མོ་སྙིང་གར་སྦྱར་ཏེ་ནོར་བུ་ལས་འོད་ཟེར་མཐིང་ག་འཕྲོས། ད་བཤད་ཚོད་མེད་ཀི་རེད། དེ་མཆོད་རྫས་ཤ་ཁ་ཞིག་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་ལ་མཆོད་པ་འབུལ་རེད། ཐུགས་ལས་འོད་ཟེར་མཐིང་ག་འཕྲོས་པས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཡིད་ལ་ཕོག། རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་ཚེ་ཐོག་མེད་ནས་བཟུང་ད་ཐུག་སེ། ཡིད་ཀྱི་སྒོ་ནས་བསགས་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པའི་སྡིག་སྒྲིབ་དག། མ་འོངས་པ་ན་ངར་ཤ་གི་ཡིད་འདི་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཆི་མོ་ཟིག་ན་དེ་མོ་ཟིག་འགྲུབ་བྱེད་ཀྱི་ས་བོན་ཁྱད་པར་ཅན་བཞག་ནི་ཡིན་བསམ་རེད། དེ་ནས་དེ་གི་དེ་ད་ཉིན་འདིའི་དཔལ་སྤྲུལ་སང་གི་ཕྱག་གཅིག་འདྲ་འདྲ་ཉོ་ཤིང་མཁན་པོ་ལུང་རྟོགས་སང་ད་ཨ་བོ་བླ་མ་རིན་ཆེན་དར་རྒྱས་སང་འཛིན་འདྲ་འདྲ་ད་དེ་མོ་ཤ་གི་ཕྱག་གཅིག་དར་མོ་དེ་ཁ་ཟིག་ཡ་ར་བྱེད་ཀྱི་དེ་མོ་ཡོད་འདྲ་གྲྭ་ཚང་ཟིག་སྡིག་བཤགས་ད་དེ་མོ་གི་ནང་ཡོད་མ་ཁོ་ཡིན་ད། ད་ལྟ་དར་མོ་ཡ་ར་ཁ་ཟིག་བྱས་ན་ཆོག་མ་བྱས་ན་ཆོག་བྱེད་ཀྱི་དབང་དུ་བཏང་ན་ནོར་བུ་དེ་ཡ་ར་འབུལ་ནི་ཡིན་བསམ། དེ་ནས་མར་ར་སྒུར་དུས་དེ་མར་ང་ས་ཕབ་ཟིན་གྱི། མར་ང་དེ་ལག་པ་གཉིས་ཀ་གཉིས་རེད། བིང་མགོ་གཉིས་ཀ་གཉིས་རེད། ཐོད་པ་དེ་ལྔ་རེད། མར་ང་ས་ཕབ་དུས་ཉོན་མོངས་པ་དུག་ལྔའི་སྒྲིབ་པ་དག་སྐུ་ལྔ་ཡེ་ཤེས་ལྔ་ཐོབ་ནི་ཡིན་དེ་བསམ་དགོས་ནི་ཡིན་ཟིན་གྱི། དེ་མི་བསམ་ན་ཆི་ཟིག་གི་ཕན་ཡོན་ཡོད་ནི་ཡིན་ཟེར་ན། འདི་ལྟ་བུའི་སྒོ་ནས་ཕྱག་རྡོག་ཞིག་འཚལ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་ནི་ཟེར། སྔན་ཆད་དག་དེ་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་ཡོད་དུས་སྐབས། དགེ་སློང་ཟིག་གི་རེད། དེ་དག་རང་སངས་རྒྱས་ཟིག་གི་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན་ཟིག་འདི་ལྟ་བུའི་སྒོ་ནས་ཕྱག་འཚལ་དགོས་ནི་ཡིན་ཟེར། རང་སངས་རྒྱས་ཀྱི་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན་དེ་ན་རང་རྒྱལ་དགྲ་བཅོམ་པ་ཟིག་གྲོངས་སོང་དུས་དེ། དེའི་སྐུ་གདུང་གི་ངོ་ནས་བབས་ནས་རིང་བསྲེལ་ཟིག་གི་མཆོད་རྟེན་གྱི་གཟུངས་ཤིག་ཡོད་ནི་དེའི་མཆོད་རྟེན་ཟིག་ག་འདི་མོའི་ཕྱག་འཚལ་དགོས་ནོ། ཀུན་དགའ་བོས་སངས་རྒྱས་བཅོམ་ལྡན་འདས་ཡར་ཞུས། དགེ་སློང་འདིས་ཕྱག་འཚལ་ནོ་འདི་ཕན་ཡོན་ཆི་མོ་ཡོད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། དགེ་སློང་འདིའི་ལུས་ཀྱི་ས་ཆི་མོ་ཁེབས་ཡོད་ན། ས་འདིར་རྡུལ་ར་ཕབ། དབང་ཆེན་གསེར་གྱི་ས་གཞི་ཐུག་སེ་བར་དེ་ས་འདི་རྡུལ་ར་ཕབ། དེ་ཆུ་འདྲ་འདྲའི་རྡུལ་ཟིག་མེད། རྡུལ་ཟེར་ན་གོ་ག་ཨ་ཆ་གི་ཉི་ཐིག་གི་ནང་སོ་གཟུ་མགྱོགས་གི་འདུག་གོ་རྒྱུ་དེ་མྱུར་དུ་བྲིས་རེད། དེའི་ཐང་ས་གཞི་དེ་དེ་རྡུལ་དུ་ཕབ་ནས་རང་གི་ལུས་ཀྱི་ཁེབས་ཚོགས་ཀྱི་ས་གཞི་དེ་དབང་ཆེན་གསེར་གྱི་ས་གཞི་ཐུག་སེ་བར། དེ་ལྟ་གི་རྡུལ་ཆི་མོ་ཟིག་ཡོད་ན་དེ་རྡུལ་གྱི་གྲངས་དང་མཉམ་པའི་འཁོར་ལོ་གནས་སྐབས་སུ་འཁོར་ལོས་སྒྱུར་བའི་རྒྱལ་པོའི་གོ་འཕང་ཐོབ། མཐར་ཐུག་བླ་ན་མེད་པ་རྫོགས་པའི་སངས་རྒྱས། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ན་ཀྲུང་གོའི་རྒྱལ་ཁབ་ཀྱི་རྒྱལ་པོ་ཟིག་ཅི་འདྲ་འདྲ་ད་གོ་ནི་མ་རེད་རེད། དེ་ལྟ་གི་ཤ་གི་འཇིག་རྟེན་ཁམས་ཟེར་གི་འདུག་ཀྱང་འཛམ་བུ་གླིང་ཟེར་གོ་ཁ་རེད། གོ་ནི་ཕལ་ཆེར་དེ་ལྟ་གི་དེ་འདི་ནས་ཚན་རིག་གི་སྟེང་གི་བཤད་གོ་དེ་དེ། འཛམ་བུ་གླིང་ཁེར་ཡ་ཚ་ནི་མ་རེད། འཇིག་རྟེན་གྱི་ཁམས་ཟེར་ན་རེད། ཨོ་ཡ། དེ་འཇིག་རྟེན་ཁམས་མངའ་དབང་བསྒྱུར་རིན་འཁོར་ལོ་བསྒྱུར་རྒྱལ་པོ་ཟེར་གྱི་ང་ཚོ་ཡོད་ནི་རེད། ད་དེང་སང་ཡོད་ནི་མ་རེད། མ་རེད། ཀ་ར་བཟང་བོ་དུས་ན་ཡོད་ནི་རེད། གནས་སྐབས་སུ་དེ་ཨོ་འཁོར་ལོ་བསྒྱུར་རྒྱལ་སྲིད་ལ་མངའ་དབང་བསྒྱུར། འཁོར་ལོ་རྡུལ་གྱི་གྲངས་དང་མཉམ་པའི་འཁོར་ལོ་བསྒྱུར་བའི་རྒྱལ་པོ་མཐར་ཐུག་བླ་ན་མེད་པ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ནི་ཡིན་ཟེར་འདི་དེ་ཕྱག་ཁེར་མ་དུ་ཚ་ན་རེད། ཕྱི་བསམ་འདི་བསམ་མེད་མགོ་ང་ཐོག་ཐུག་ནི་ཅང་ཕན་ཡོན་དེ་མི་རེད། ལུང་མ་བསྟན་སྒོ་ནས་ཕྱག་འཚལ་ན་ཕན་ཡོན་དེ་མི་རེད་མི། ད་འདི་ལྟ་བུ་སྒོ་ནས་ཕྱག་འཚལ་ན་ཕན་ཡོན། ད་ཕྱག་མང་འཚལ་དགོས་ན་འདི་ཏག་ཏག་བསམ་ཐུབ་རྒྱུ་མ་རེད། ད་རེད། ད་ཚེ་རབས་འདི་བཞག་ན་ཆོག་ནི་རེད། རང་གི་ཐལ་མོ་གནས་གསུམ་མ་སྦྱར་ཏེ་ནོར་བུ་ལས་འོད་ཟེར་དཀར་དམར་མཐིང་གསུམ་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་འམ་མཆོད་པ་འབུལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ལས་འོད་ཟེར་དཀར་དམར་མཐིང་གསུམ་འཕྲོས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དང་། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དུ་སངས་རྒྱས་ཀྱི་སྐུ་གསུང་ཐུགས་འགྲུབ་བྱེད་ཀྱི་ས་བོན་ཁྱད་པར་ཅན་བཞག་ནས་བསམ་ན། འདི་ལྟ་མོ་རེད་ན་དེ་ད་རེས་ཀྱི་དུས་སྟོན་འདི་ཤ་ཀ་དེ་ནང་འདི་བ་ནི་རེད། ད་འདི་ལྟ་བུ་སྒོ་ནས་ཕྱག་འཚལ་རྒྱུ་དེ་དག་གི་ཕྱག་འཚལ་རྒྱུ་དམིགས་རིམ་རེ་རེད། འོ་ཡ། ད་རང་ཉིད་ཁེར་མ་བུ་ཕྱག་འཚལ་སྒོ་ནས་བསམ་ན་ཕན་ཡོན་དེ་ཙམ་ཙམ་ཡོད་ནི་མ་རེད། རང་ཉིད་གཅིག་པོ་མ་ཡིན་པར་ནམ་མཁའི་མཐའ་མཉམ་གྱི་སེམས་ཅན་ཐམས་ཅད་ཀྱི་སྒོ་གསུམ་གུས་པའི་སྒོ་ནས་ལན་གཅིག་ཙམ་ཕྱག་འཚལ་སྒོ་ནས་བསམ་ན། དེ་སེམས་ཅན་ཐམས་ཅད་ད་ཕན་ཐོགས་ནི་རེད། དགེ་བ་དེ་འགྱུར་སྟོབས་ཆེ་ནི་རེད། ཁེར་མ་ཙམ་འཚལ་ན། འོ་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་གྱི་གྲངས་དང་མཉམ་པའི་ཕན་ཡོན་ཐོབ་རེད། འོ་ཕྱག་འཚལ་ནི་དེ་ར། ནམ་ཞིག་གནས་སུ་ནམ་མཁའ་གང་བ་ཡི་བླ་མ་ཡི་དམ་སངས་རྒྱས་ཀྱི་དུས། ནམ་མཁའ་མ་ཟད་བར་དུ་རེད། ནམ་མཁའི་གནས་སུ་ནམ་མཁའ་མ་ཟད་བར་དུ་ཟད་པ་མེད་པའི་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། ཞིག་འོད་བསམ་རེད། ད་ཞིབ་མོ་ཡིན་ན། འོ་སྐྱབས་འགྲོ་ཚོགས་ཞིང་ལྟར་གསལ་འདེབས་རྒྱུ་རེད། ད་ང་ཅག་གི་རྒད་པོ་རྒད་མོ་ཤ་གི་དེ་མ་ཤེས་རུང་རེད། རྒད་པོ་ཤ་གི་བཟང་པོ་ཡེ་སྲིད་ན་འདྲ་ཡིན་རེད། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་མདུན་གྱི་ནམ་མཁར་ཁྲ་ཀྱི་ལེ་ཡོད་གི་རེད། ནམ་མཁའ་མ་ཟད་བར་དུ་ཟད་པ་མེད་པ་ཟིག་བཞུགས་ཡོད་བསམ་ན། དེ་སངས་རྒྱས་ཀྱི་གྲངས་དང་མཉམ་པའི་ཕན་ཡོན་ཐོབ། རང་གཞན་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གྱི་གྲངས་དང་མཉམ་པའི་ཕན་ཡོན་ཐོབ། དེ་ཡིན་ན་དགེ་བ་ལ་འགྱུར་སྟོབས་ཆེ་སྐྱེ་བོ་དེ་རེད། སེམས་ཅན་ཐམས་ཅད་ད་ཕན་ཐོགས་སྐྱེ་བོ་དེ་རེད། ཆོད་ཆེ་སྐྱེ་བོ་དེ་རེད། ད་དེ་མིན་ན་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་གུས་པའི་ཕྱག་འཚལ། ངག་གུས་པའི་གསོལ་བ་བཏབ། ཡིད་གུས་པའི་སྒོ་ནས་དད་པ་དང་མོས་གུས་ཀྱིས་དཔག་ཏུ་མེད་ཀྱི་ཡོན་ཏན་དྲན་ད་དེ་ལས་ཕྱག་འཚལ་རྒྱུ་བོ་དེ་རེད། ད་དེ་ཡིན་དུས་དེ་མི་གུས་ཕྱག་ལ་ཉན་རང་ཁྱད་མེད་ཕྱིར། བདག་གི་སྒོ་གསུམ་གུས་པའི་ཕྱག་འཚལ་ལོ་གསུངས་ནི་རེད། འོ་ཡ། མི་གུས་ཕྱག་དེ་ཉེ་ས་ནས་ཕྱག་འཚལ་ནི་ད་ཐག་རིང་ས་གང་ཡིན་རུང་ཁྱད་པར་ཡོད་ནི་མིན་ཟེར། འོ་ཡ། བདག་གི་ལུས་ངག་གསུམ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ལོ་ཟེར། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་ཕྱག་རྒྱ། ཕྱག་གཡོན་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་ཕྲག་བརྒྱ་འགྱེད། ཐུགས་རྗེའི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་ཕྲག་བརྒྱ་འགྱེད་ཟེར་རྒྱུ། འདི་སྐུ་རྫུ་འཕྲུལ་གྱི་ཡོན་ཏན་རྣམས་མཚོན་ནས་ཕྱག་འཚལ་དགོས་ནོ་དེ་ཡིན་ཟེར་དགོས་འདྲེ་རེད། ད་འདི་ཕྱག་འཚལ་ཞིག་དེ་འདི་ན་ཕྱག་འཚལ་གྱི་ཡན་ལག་སྟེ། མགོན་པོ་འོད་དཔག་མེད་ཀྱི་སྐུ་རྫུ་འཕྲུལ་གྱི་ཡོན་ཏན་དྲན་ནས་ཕྱག་འཚལ་གྱི་རེད། སྟོབས་ནུས་པའི་ཡོན་ཏན་དྲན་ད་དུ་ཕྱག་འཚལ་གྱི། དེ་ནས་བཟུང་སྟེ་སེམས་ཅན་གཞན་གྱི་ཚེ་སྲོག་སྐྱོབ་པའི་ཡོན་ཏན་ལྡན་ནོ་དེ་མཚོན་ད་དུ་ཕྱག་འཚལ་གྱི་རེད། ཕྱག་འཚལ་བའི་ཕན་ཡོན་ལ་འདང་རྒྱབ་ད་དུ་ཕྱག་འཚལ་གྱི། ད་དེ་མི་གི་སྣ་ཁ་ཆ་ཚིག་ཡོད་འདྲེ། ད་དེའི་ནང་གི་ད་རེས་སྐུ་རྫུ་འཕྲུལ་གྱི་ཡོན་ཏན་ལ་མཚོན་ནས་ཕྱག་འཚལ། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་ཕྱག་རྒྱ། དེ་འདི་ཤ་ཀ་མགོན་པོ་འོད་དཔག་མེད་ཀྱི་སྐུ་རྫུ་འཕྲུལ་གྱི་ཡོན་ཏན་རེད། ཕྱག་གཡས་པ་ལས་འོད་ཟེར་འཕྲོས། འོད་དཔག་མེད་ཀྱི་ཕྱག་གཡས་པའི་འོད་ཟེར་ལས་སྤྲུལ་ནོ་དེ་གི་འཕགས་མཆོག་སྤྱན་རས་གཟིགས་ཡིན་ཟེར། འཕགས་མཆོག་སྤྱན་རས་གཟིགས་ཟེར་རྒྱུ་དེ་དེ་གི་དེ་སྤྱིར་མགོན་པོ་འོད་དཔག་མེད་ཀྱི་ཕྱག་གཡས་པའི་འོད་ཟེར་ལས་སྤྲུལ་ནི། སྤྱིར་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་ཡིན། ཁྱད་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ང་ཅག་གི་ལྷག་པའི་ལྷ་ཡིན་ནི་ཐུན་མོང་མ་ཡིན་པའི་རེད། བོད་ཀྱི་ལྷག་ལྷ་རྣམ་གསུམ་ཟེར་རྒྱུ་སྤྱན་རས་གཟིགས་དང་ནི་རྗེ་བཙུན་འཕགས་མ་སྒྲོལ་མ་དང་ནི། འདི་ཁྱད་པར་གངས་ཅན་མགོན་པོ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ་གུ་རུ་པདྨ་འབྱུང་ཟེར། གུ་རུ་པདྨ་འབྱུང་ནི་དེ་གསུམ་པོ་དེ་གངས་ཅན་གྱི་ལྷག་ལྷ་རྣམ་གསུམ་རེད། དེ་ཡིན་ན་ཕྱག་གཡས་འོད་ཟེར་ལས་སྤྲུལ་པའི་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་རེད། ཡང་སྤྲུལ་སྤྱན་རས་གཟིགས་དབང་ཕྱག་རྒྱ། འཛམ་གླིང་བྱེ་ཕྲག་བརྒྱ། སྤྱན་རས་གཟིགས་བྱེ་ཕྲག། སྤྱན་རས་གཟིགས་བྱེ་ཕྲག་བརྒྱ་མ་མེད་ཟེར་གྱི་མ་རེད། ད་འདི་རང་གི་འོ་ཡ་ད་ལྟ་གི་ཚིག་གི་བརྗོད་ཚུལ་གི་དེ་མི་བརྫིས་ནི་ར་ད་ཅིག་མང་བོ་ཡོད་ཟེར་སྐད་འདྲ་འདྲ་ཟིག་གི་མཚོན་དོན་འདྲེ་མི། དེ་སྤྱན་རས་གཟིགས་གི་དགག་བྱ་ཡོད་ཀྱི་མ་རེད། སྤྱན་རས་གཟིགས་མེད་ས་ཟིག་ཡོད་ཀྱི་མ་རེད། དེ་དེ་གི་དེ། འོ་ཡ་དེ་མགོན་པོ་འོད་དཔག་མེད་ཀྱི་ཕྱག་གཡས་ཀྱི་སྤྲུལ་པ་ཡིན་ཟེར། ཕྱག་གཡོན་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་ཕྲག་བརྒྱ་འགྱེད། འོ་ཡ་མགོན་པོ་འོད་དཔག་མེད་ཀྱི་ཕྱག་གཡོན་གྱི་སྤྲུལ་པ་དེ་རྗེ་བཙུན་འཕགས་མ་སྒྲོལ་མ་ཡིན། འོ་ཡ་མྱི་དེ་དེ་གི་དེ་ཡང་འཛམ་གླིང་བྱེ་ཕྲག་བརྒྱ། ཡང་སྤྲུལ་སྒྲོལ་མ་བྱེ་ཕྲག་བརྒྱ་ཡོད་དེ། སྒྲོལ་མ་བྱེ་ཕྲག་བརྒྱ་མ་མེད་ཟེར་མཁན་མ་རེད་རེད། ཐམས་ཅད་ཀྱི་ན་རོ། ཐུགས་རྗེའི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་ཕྲག་བརྒྱ་འགྱེད། མགོན་པོ་འོད་དཔག་མེད་ཀྱི་ ཐུགས་ཀ་ནས་ཧྲཱིཿ་ཡིག་ཟིག་འཕྲོས་ཡི་ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོའི་ནང་ཕོག་དུས་དེ། ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོའི་ནང་ནས་ཕའི་རྒྱུ་ལ་མ་བརྟེན་མའི་རྐྱེན་ལ་མ་བརྟེན་ན་བསྡད། རང་བྱུང་སྤྲུལ་སྐུ་པདྨ་འབྱུང་གནས་རྫུས་སྐྱེས་ཐོལ་བྱུང་གི་ཚུལ་དུ་བྱུང་ནི་ཡིན་ནི་དག་དེ་ཐུགས་རྗེའི་འོད་ཟེར་ལས་སྤྲུལ་ནི་ཡིན་ཟེར་འདྲེ་དེ་པདྨ་འབྱུང་། དེ་ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་དེ་འཛམ་གླིང་བྱེ་བ་ཕྲག་བརྒྱ་ཨོ་རྒྱན་པདྨ་བྱེ་བ་ཕྲག་བརྒྱ་ད་འདི་གི་ཨོ་རྒྱན་པདྨ་བྱེ་བ་ཕྲག་བརྒྱ་ཟིག་མི་མེད་ཟེར་རྒྱུ་མ་རེད། འོ་ཡ་ད་འདི་མང་བའི་ཚིག་འདྲ་འདྲ་ཟིག་བྱེ་བ་ཕྲག་བརྒྱ་ཟེར་ནི་རེད་མི་གི་དེ་ལྟ་གི་དེ་ད་མི་རེའི་མདུན་ན་པད་འབྱུང་རེ་ཟེར་དེ་དད་པ་ཅན་གི་གང་ཟག་ཡིན་ན་མི་རེ་རེ་གི་མདུན་ན་པད་འབྱུང་རེ་རེ་ཡོད་ན་བྱེ་བ་ཕྲག་བརྒྱ་གི་ག་ལ་ཚད་ནི་རེད། དེ་ལྟ་གི་དེ་དེ་ཆ་གར་སྐུ་རྫུ་འཕྲུལ་གི་ཆོ་འཕྲུལ་འདྲ་མགོན་པོ་འོད་དཔག་མེད་གི་ཕྱག་ཡིག་ཡོན་ཏན་ཐུགས་གི་རྫུ་འཕྲུལ་ལས་བྱུང་ནི། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་ཀྱི་སྤྲུལ་གཞི་དེ་གང་ཡིན་ན་གང་ནས་སྤྲུལ་ནི་རེད་ཟེར་ན་ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར། ཐམས་ཅད་ཀྱི་སྤྲུལ་གཞི་ཆོས་སྐུ་འོད་དཔག་མེད་དེ་ལ་དེ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། དེ་ནས་དེ་གི་དེ་ཐུགས་མཁྱེན་བརྩེའི་ཡོན་ཏན་ལ་མཚོན་ནས་ཕྱག་འཚལ་བ་དེ་རེད། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས་ཟེར། སངས་རྒྱས་ཀྱི་མགོན་པོ་འོད་དཔག་མེད་ཀྱི་ཐུགས་བརྩེ་བ་ཆེན་པོའི་འོད་ཐུགས་རྣམ་མཁྱེན་གྱིས་དུས་ཀུན་ཏུ་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དག་གཟིགས་ཡོད་ནི་ཡིན་ཟེར། འོ་ཡ་སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ་ཉིན་ལན་གསུམ་མཚན་ལན་གསུམ་དུས་དྲུག་མ་མི་གཟིགས་ཟེར་རྐྱེན་མིན་དེ་ཡང་དེ་ཀློག་ལ་ཆུ་འགྲུབ་གི། དེ་མི་གསུང་བོ་བཀའ་དང་ནི་རེད། དུས་དྲུག་ཟེར་རྒྱུ་ངོ་ཆ་གི་ཚིག་གི་བཟོ་ཤོག་གི་དེ་མོ་ཡིན་དེ་མོ་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་གཟིགས་མེད་ནི་དུས་ཟིག་མེད་དེ་རེད། ཐུགས་བརྩེའི་སྤྱན་གྱིས་འགྲོ་བ་སེམས་ཅན་ཐམས་ཅད་དང་ཉིན་མཚན་ཀུན་ཏུ་སུ་དར་སུ་ནི་རྒུད་སུ་ནི་མཐོ་རིས་ནས་ངན་འགྲོའི་ལམ་མ་འགྱོ་གོ་སུ་ནི་ངན་འགྲོ་ནས་མཐོ་རིས་ཀྱི་ལམ་མ་འགྱོ་གོ་དེའི་ཚུལ་དུ་མ་འདྲིས་ཡབ་ད་དེ་ཐུགས་བརྩེ་བ་ཆེན་པོས་དུས་རྟག་ཏུ་གཟིགས། འདི་བརྩེ་བའི་ཡོན་ཏན་ཐུགས་བྱམས་བརྩེ་གི་ཡོན་ཏན་ཡིན་ནི་རེད་དེ། ཉིན་མཚན་དུས་དྲུག་ཏུ་སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས་ཟེར། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི་རྣམ་རྟོག་གང་འགྱུ་རྟག་ཏུ་ཐུགས་རྗེས་མཁྱེན་ཟེར། ད་འགྲོ་བ་སེམས་ཅན་ཀུན་གྱི་ཡིད་ལ་གང་དྲན་ཚད་གི་རེད། རྣམ་རྟོག་ཕྲ་རགས་ཐམས་ཅད་པོ་དེ་སངས་རྒྱས་མགོན་པོ་འོད་དཔག་མེད་ཀྱི་ཐུགས་མངོན་ཤེས་ཀྱིས་དེ་གཟིགས་འདུག་གོ་ནི་ཡིན་ཟེར། སེམས་ཅན་ཀུན་གྱི་ངག་ཏུ་གང་སྨྲས་ཚིག་རྟག་ཏུ་མ་འདྲེས་སོ་སོར་ཉན་ལ་གསན་ཟེར། ད་སེམས་ཅན་ཀུན་གྱི་ང་ཅག་གི་ངག་ནས་གང་སྨྲས་ཚད་ཀྱི་སྒྲ་སྐད་བཟང་ངན་རབ་འབྲིང་ཐམས་ཅད་དེ་སངས་རྒྱས་མགོན་པོ་འོད་དཔག་མེད་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་འདུག་གོ། གང་སྨྲས་ཚིག་རྟག་ཏུ་མ་འདྲེས་སོ་སོར་ཉན་ལ་གསན། གང་སྨྲས་ཚད་ཐམས་ཅད་སོ་སོར་མ་འདྲེས་ཡ་ལྷའི་སྙན་ཟེར་རྒྱུ་ཐོབ་འདུག་གོ། འདི་མགོན་པོ་འོད་དཔག་མེད་ད་ལྟ་ཡིན་ན་མཁྱེན་བརྩེའི་ཡོན་ཏན་ཚད་མེད་པ་མངའ་བའི་བདག་ཉིད་ཅན་གྱི་ཀུན་མཁྱེན་འོད་དཔག་མེད་དེ་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར་ནས་འདི་ཐུགས་མཁྱེན་བརྩེའི་ཡོན་ཏན་ལ་མཚོན་ནས་ཕྱག་འཚལ་བ་དེ་ཟེར། དེ་ནས་སྟོབས་ནུས་པའི་ཡོན་ཏན་ལ་མཚོན་ནས་ཕྱག་འཚལ་བ་དེ་རེད། ད་ལྟ་ནི་ཆོས་སྲུང་མཚམས་མེད་བྱས་མ་གཏོགས་པ། ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚད་ཀུན། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ། བར་དོར་བྱོན་ནས་ཞིང་དེར་འདྲེན་པར་གསུངས་ཏེ། ད་ཁ་སང་གི་བཤད་ནི་འདི་འདྲ་ཆོས་སྲུང་གི་ལས་དང་མཚམས་མེད་པའི་ལས་བསགས་ཡོད་ན་གཅིག་ནས་སྐབས་བདེ་བ་ཅན་ཞིང་ཁམས་མ་མི་སྐྱེ་ནི། བདེ་བ་ཅན་དུ་སྐྱེ་བའི་རྒྱུ་རྣམ་པ་བཞི་གེགས་རྣམ་པ་གཉིས་ཟེར་གྱི་ཡོད་འདྲ། དེ་གེགས་རྣམ་པ་གཉིས་དེ་ད་ཆོས་སྲུང་གི་ལས་བསགས་ནི་དང་མཚམས་མེད་པའི་ལས་བསགས་ན་བདེ་བ་ཅན་གྱི་ཞིང་ཁམས་མ་མི་སྐྱེ་ནི་རེད། དེ་གི་གནས་སྐབས་ད་ཆོས་སྲུང་དང་མཚམས་མེད་པའི་ལས་ཡ་ར་བཤགས་རྒྱུ་ཡོད་ནི་རེད། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་ན་འདག་པ་སྡིག་པའི་ཡོན་ཏན་རེད་ཡིན་ན། འོ་ཡ་ད་མི་དགེ་བ་བཅུ། མཚམས་མེད་པ་ལྔ། དེ་དང་ཉེ་བ་ལྔ། ཞི་བ་བཞི། ལོག་པ་བརྒྱད། ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་ན། ནང་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་ན། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་། ན་ཟུག་ནི་ལྟོ་ཟུག་ནི་ཁྲེལ་དང་ངོ་ཚ་ལ་ཉམས་པ་ལ་སོགས། སྡིག་པ་གང་དང་གང་ཟིག་ཡིན་ན་བཤགས་ན་མི་འདག་གི་སྡིག་པ་ཟིག་ཡོད་ནི་མ་རེད། དེ་ལྟ་གི་རེད། འོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བླ་མ་རྡོ་རྗེ་སེམས་དཔའི་སྒོམ་ལ་བརྟེན་ནས་དེ་བཤགས་རྒྱུ་ཟིག་ཡིན་ན་མི་འདག་གི་ཡོད་ནི་མ་རེད། མཚམས་མེད་པ་དེ་ཆོས་སྲུང་གི་ལས་བསགས་ཡོད་ན་བཤགས་ཐུབ་པ་དེ་ལྟ་གི་དེས་ན་བཤགས་མ་ཐུབ་པར་དུ་སྐྱེ་བ་ནུབ་བདེ་བ་ཅན་གྱི་ཞིང་ཁམས་མ་སྐྱེ་མི་ཐུབ་འདི་རང་བཞིན་གྱི་ང་ཅག་གི་ཉོན་མོངས་པ་དུག་ལྔ་དུག་འདི་སྒོ་ནས་བསགས་ནས་ཐོག་མེད་ནས་བསགས་ནས་ལས་དང་ཉོན་མོངས་པའི་སྡིག་སྒྲིབ་ཡོད་བཞིན་དུ་ཡང་སྐྱེ་ཐུབ་ནི་རེད། བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་བསྒྲུབ་ན་རེད། ཆོས་སྲུང་མཚམས་མེད་བྱས་པ་མ་གཏོགས་པ་དེ་ད་ཆོས་སྲུང་གི་ལས་དེ་དེ་རིང་གི་ནས་བཟུང་སྟེ་དམ་པའི་ཆོས་དེ་སྤངས་ནས་སྙིང་ཐག་པ་ནས་ད་ནི་མི་དགོས་བསམ་ན་ད་ཆོས་སྲུང་གི་ལས་ངོ་མ་བོ་རེད། ད་བྱེ་བྲག་གི་ད་མང་ནི་རེད། གཅིག་རེད་ད་རེད། ཆོས་སྲུང་མཚམས་མེད་བྱས་པ་མ་གཏོགས་པ་དེ་ཕ་མ་དང་དགྲ་བཅོམ་པ་བསད་པ་ལ་སོགས་པའི་མཚམས་མེད་པའི་ལས་ངན་བསགས་པ་དེ་གཉིས་ཀ་མ་གཏོགས་པའི། དེ་འོད་དཔག་མེད་ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚད་ཀུན། ཁྱེད་ལ་དད་དེ་ཁྱེད་ཀྱི་ཞིང་དུ་སྐྱེ་བའི་སྨོན་ལམ་བཏབ་ཚད་ཀྱི་སེམས་ཅན་ཐམས་ཅད་ནི་ཕྱི་མ་ནུབ་ཕྱོགས་བདེ་བ་ཅན་ནི་སྐྱེ་ངེས་པ་ཅན་ཡིན། དེ་སྐྱེ་ངེས་པ་ཅན་ཡིན་སྐྱ་བོ་ངི་ཆ་ག་བཟང་བཟང་གི་མ་རེད་ད་རེད། འོ་ཡ་ཕྱི་མ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དེ་སྔར་ཁྱེད་དགེ་སློང་ཆོས་ཀྱི་འབྱུང་གནས་ཡིན་པའི་སྐབས་ན་ས་བརྒྱད་པ་བ་གི་སྐབས་ན་སྐུ་ར་ འོ་ཡ་ཆུ་བོ་གངྒཱ་ཀླུང་གི་བྱེ་མ་སྙེད་གཉིས་ཀྱི་བར་དུ་ཚོགས་བསགས་སྒྲིབ་པ་སྦྱངས་སྨོན་ལམ་ཆེན་པོ་500་བཏབ། ད་ལྟ་སྨོན་ལམ་ཆེན་པོ་500་དེ་མངོན་སུམ་དུ་འགྲུབ། ནུབ་ཕྱོགས་བདེ་ཆེན་གྱི་ཞིང་ཁམས་མངོན་སུམ་དུ་འགྲུབ་འདུག་འོ་ཡ་ཉིན་དེའི་མགོ་ལོག་པར་རྒད་པོ་ཆ་ག་ཟ་བའི་ལེན་འཐུང་བའི་ལེན་ཡོད་འདྲེ་ཟིན་འདྲ་ངར་ཆ་ག་སྐྱེ་འཇོག་རྒྱུ་དུ་མ། འོ་ཡ་དེ་དག་སྐྱེ་ཐུབ་སོང་རྒྱབ་ཀི་ནི་ཟ་བའི་ལེན་འཐུང་བའི་ལེན་ཡིན། འོ་ཡ་དགེ་སློང་ཆོས་ཀྱི་འབྱུང་གནས་ཀྱི་བཀའ་དྲིན་ལ་བརྟེན་ནས་བདེ་ཆེན་གྱི་ཞིང་ཁམས་སྣོད་བཅུད་རྟེན་དང་བརྟེན་པར་བཅས་པ་ཐམས་ཅད་མངོན་སུམ་དུ་འགྲུབ་འདུག་བ་ནི་རེད་ནི། དེ་ལྟ་ཡིན་ན་ཁྱེད་ལ་ད་ཅང་སྨོན་ལམ་བཏབ་ས་ཀུན་བདེ་ཆེན་འདིར་སྐྱེ་བའི་སྨོན་ལམ་འགྲུབ་སོང་། འོ་ཡ་ཁྱེད་ཉིད་བར་དོའི་བསྐལ་པ་བྱོན་ད་དུ་ནུབ་ཕྱོགས་བདེ་ཆེན་དུ་འདྲེན་པའི་སྟོབས་དང་ནུས་པའི་ཡོན་ཏན་དང་ལྡན་ནོ་རེད། འོ་འདུག་ནང་སེམས་ཅན་གང་དག་ང་ཡི་མིང་ཐོས་པ། ང་ཡི་ཞིང་དུ་རྟག་ཏུ་འོང་བར་ཤོག་ང་ཡི་སྨོན་ལམ་བཟང་པོ་དེ་རྫོགས་པའི་འཇིག་རྟེན་ཁམས་མང་དག་ནས་སེམས་ཅན་ཡོངས་ཟེར་གྱི་སྨོན་ལམ་དུ་ཁྱེད་ཀྱི་འགྲུབ་འདུག་གོ་ནི་རེད་ནི། སྨོན་ལམ་འགྲུབ་འདུག་གོ་ནི། འགྲོ་བ་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་ཆེན་གྱི་ཞིང་ཁམས་མ་འདྲེན་པའི་དེ་འདྲེན་པ་དཔག་མེད་དེ་ལ་དེའི་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ། དེ་བདེ་ཆེན་འདིར་སྐྱེ་བའི་སྨོན་ལམ་འགྲུབ་པ་དང་བྱོན་ནས་ཞིང་དེར་འདྲེན་པར་གསུངས། འདྲེན་པ་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ་མྱ་ངན་མི་འདའ་ད་ལྟ་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་རབས་པའང་ལོ་བརྒྱ་ཐུབ་པ་དང་། དུས་མིན་འཆི་བ་མ་ལུས་ལོག་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། འདི་སེམས་ཅན་གཞན་གྱི་ཚེ་སྲོག་སྐྱོབ་པའི་ནུས་པ་དང་ཡོན་ཏན་ལྡན་ནོ་དེ་མཚོན་ནི་ད་ཕྱག་འཚལ་ནི། འོ་ཡ་ད་ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ་མྱ་ངན་མི་འདའ་ད་ལྟ་མངོན་སུམ་བཞུགས་ཟེར། མགོན་པོ་དཔག་མེད་ཀྱི་ཁྱེད་ཀྱི་སྐུ་ཚེ་ནི་བསྐལ་པ་གྲངས་མེད་པ་མང་བོ་ཟིག་བཞུགས་ཀྱི་སྨོན་ལམ་འགྲུབ་འདུག་གོ་འདི། སྐུ་ཚེ་དཔག་ཏུ་མེད་པ་ཐུབ་ན་གི་ཁྱེད་ཀྱི་མཚན་ནི་ཚེ་དཔག་མེད་པ་དང་། ཚེ་དཔག་མེད་དང་འོད་དཔག་མེད་གཉིས་ཀ་སྐུ་གཅིག་རེད། སྤྲུལ་སྐུ་ཆགས་བྲལ་གྱི་དེའི་ཆ་བྱད་ཅན། དགེ་སློང་གི་ཆ་བྱད་ཅན་ཡིན་ནི་ཆ་ནས་མགོན་པོ་འོད་དཔག་མེད། ལོངས་སྐུ་ཆགས་བཅས་ཀྱི་རྣམ་པ་ལོངས་སྤྱོད་རྫོགས་པའི་ཆོས་རྒྱན་13་གྱི་རྒྱན་ནོ་ནི་ཆ་ནས་ཚེ་དཔག་མེད་པ་ཟེར་གོ་ནི་རེད། མིན་གི་ཚེ་དཔག་མེད་དང་འོད་དཔག་མེད་གཉིས་ཀ་སྐུ་གཅིག་རེད། ད་འུ་ཅག་གི་ཀླུ་བྱ་ཡིན་ན་ན་བཟའ་མ་འདྲ་ཆ་ལུགས་མ་འདྲ་ནི་རེད། མིན་གི་དུ་མ་གཅིག་རེད། དེ་ཡིན་ན་ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ་མྱ་ངན་མི་འདའ་ད་ལྟ་མངོན་སུམ། ཁྱེད་ཀ་མགོན་པོ་ཚེ་དཔག་མེད་དེ་ཁྱེད་ཀྱི་སྐུ་ཚེ་གྲངས་མེད་པ་ཟིག་བཞུགས་ཀྱི་སྨོན་ལམ་དུ་ངན་ཆོད་ནས་འགྲུབ་འདུག་གོ། ད་ལྟ་མངོན་སུམ་དུ་བཞུགས་ནས་མི་ཚད། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ་མྱ་ངན་མི་འདའ་ད་ལྟ་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ་དེ་ཁྱེད་ལ། འོ་ཡ་བདག་སོགས་སེམས་ཅན་ཐམས་ཅད་ཀྱི་སེམས་རྩེ་གཅིག་གི་སྒོ་ནས་ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་ནས་ད་འདིར་སྨོན་ལམ་བཏབ་རྒྱུ་ཟེར་ན་སྨོན་ལམ་བཏབ་ཚད་ཀྱི་སེམས་ཅན་ཐམས་ཅད་དེ་རེད། དེ་ལས་ཀྱི་རྣམ་པར་སྨིན་པ་ཟེར་ན་ལོག་རྒྱུ་ནི་མ་རེད། ལས་ཀྱི་རྣམ་པར་སྨིན་པ་གི་དཔེར་ན་ཚེ་ཟད་འདུག་གོ་རྒྱུ་ཟེར་ན། འོ་ཡ་སངས་རྒྱས་སྨན་བླའི་ལྷུང་བཟེད་ཀྱི་ནང་བཟུང་རུང་བ་ལས་ཀྱི་མེད་དེ་མི་ཟེར་ཁོ་ཡ། ལས་ཀྱི་རྣམ་པར་སྨིན་པ་ཡིན་ན་ལོག་མེད་ཡིན་གྱི་རེད། སྔོན་གྱི་ལས་ནི་ཆུ་བོ་གཞུང་དང་འདྲ། ལས་དབང་ཆུ་ཀླུང་འཕྲལ་དུ་ག་ལ་ལོག་ཟེར་རྒྱུ་དེ་མི་རེད་མིན་གི། ལས་ཀྱི་རྣམ་པར་སྨིན་པ་མ་ཡིན་ན་གློ་བུར་གྱི་བར་ཆད་ཀྱི་དབང་གིས་ཚེ་ཟད་ནི་འདྲ་འདྲ་རེད། འོ་ཡ་དེ་དེ་གི་དེ་དུས་མ་ཡིན་པར་འཆི་བ་18་ཟེར་ནི་འདྲ་འདྲ། དེ་མི་ཤ་ཀ་ཁྱེད་ཀྱི་ཐུགས་རྗེ་བྱིན་རླབས་པ་སྟོབས་མདའ་དང་དེ་ཚེ་སྲོག་མཐུད་ནུས་པའི་དེ་ཡོན་ཏན་དང་ལྡན་ནས་དེ་མགོན་པོ་ཚེ་དཔག་མེད་ཁྱེད་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ། དེ་ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་ཟད་པའང་ལོ་བརྒྱ་ཐུབ་པ་དང་། དུས་མིན་འཆི་བ་མ་ལུས་ལོག་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། དེའི་དེ་འཕྲོ་ཁྱེད་ལ་ཕྱག་འཚལ་བའི་ཕན་ཡོན་ཨམ་མཚོན་ད་དུ་དེ་གི་ཕྱག་འཚལ་བ་དེ་ཉིད་དེ། ད་སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གྱིས་གང་སྦྱིན་པ་བྱིན་པ་བས། འོད་དཔག་མེད་པའི་མཚན་དང་བདེ་བ་ཅན། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ན། དེ་ནི་དེ་ཡི་བསོད་ནམས་ཆེ་བར་གསུངས་ཏེ། ད་སྟོང་གསུམ་འཇིག་རྟེན་རབ་འབྱམས་ཐམས་ཅད་དུ་རིན་པོ་ཆེ་སྣ་བདུན་གྱིས་གང་སྟེ་ཟེར་རྒྱུ་ཁ་ནས་ཟེར་ཁ་ཙམ་མོ་དེ་འདིར་སྟོང་གསུམ་འཇིག་རྟེན་ཁམས་ཟེར་ན་ཤིན་ཏུ་ནས་ཀྱང་ཆེ་ནི་རེད། འོ་ཡ་ད་དེ་གི་དེ་ཤ་གི་འཇིག་རྟེན་གྱི་ཁམས་འཇིག་རྟེན་གྱི་ཁམས་འདི་སང་གི་དེ་ཅིག་སྲིད་གཞུང་གི་ཟེར་གི་འདུག་རྒྱུ་གོ་ནས་ལྷོ་འཛམ་བུ་གླིང་ཁེ་རུ་དེ་ཡིན་ནི་རེད་དེ་རེད་མ་རེད། འཇིག་རྟེན་ཁམས་ཟེར་རྒྱུ་དེ་ཆེ་ནི་རེད། དཔེར་ན་དག་སོང་ནི་རེད། གླིང་བཞི་དང་ནི་ཉི་ཟླ་དང་། རབ་དང་ནི་འདོད་ལྷ་དང་། ཚངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་ཕྱེད་ཕྱེད་ཡིན་པར་འདོད། དེ་སྟོང་ལ་ནི་སྟོང་གཉིས་པ། བར་མའི་འཇིག་རྟེན་ཡིན་པར་འདོད། དེ་སྟོང་ལ་ནི་སྟོང་གསུམ་མོ་དེ། སྟོང་གསུམ་འཇིག་རྟེན་ཁམས་ཟེར་ན་ཆེ་བོ་ཟིག་རེད། གླིང་བཞི་རིའི་རྒྱལ་པོ་རབ་ཉི་ཟླ་ནང་བཅས་པ་དེ་རྩི་བཞག་ཞིག་ག་བརྩིས་ད། དེ་མ་ཞིག་དེ་མ་གཉིས་ཟེར་རྩིས་བརྒྱ་ཧ་སྟོང་ཧ་ན་དེ་མྱི་ང་དེ་སྟོང་དང་པོ་ཕྱི་ཕུད་ཀྱི་འཇིག་རྟེན་ཟེར། ད་ལྟ་ངས་རྩི་རྩི་དེ་རྩིས་རྩིས་འོ་ཡ་རྩི་བཞག་ཞིག་ག་བརྩིས་ད། སྟོང་དང་པོ་ཕྱི་ཕུད་ཀྱི་འཇིག་རྟེན་གཅིག་སྟོང་དང་པོ་ཕྱི་ཕུད་ཀྱི་འཇིག་རྟེན་གཉིས། སྟོང་དང་པོ་ཕྱི་ཕུད་ཀྱི་འཇིག་རྟེན་གསུམ་ཟེར་རྩིས་སོང་ནི་ཟིག་སྟོང་བ་ལོག་སོང་ནི་དེ་སྟོང་གཉིས་པ་བར་མའི་འཇིག་རྟེན་ཟེར་ཏེ། དེ་སྟོང་ལ་ནི་སྟོང་གཉིས་པ་བར་མའི་འཇིག་རྟེན་ཡིན་པར་འདོད། དེ་སྟོང་ལ་ནི་སྟོང་གསུམ། ད་ཡང་རྩིས་རྩིས་འོ་རྩི་བཞག་ཞིག་ག་བཞག་རེད། སྟོང་གཉིས་པ་བར་མའི་འཇིག་རྟེན་གཅིག་སྟོང་གཉིས་པ་བར་མའི་འཇིག་རྟེན་གཉིས་ཟེར་རྩིས་སོང་ནི། འདི་སྟོང་བ་ཧྲ་ནི་བཞག་ནི་དེ་སྟོང་གསུམ་གི་སྟོང་ཆེན་པོ་འཇིག་རྟེན་གི་ཁམས་ཟེར་འདི་རེད། ད་ལྟ་ཅི་ན་བློ་ཡི་ལས་འདས་པ་ཟིག་རང་རེད། ད་ལྟ་གི་ཆི་ཟེར་དགོས་ནི་རེད་ན་སྟོང་གསུམ་འཇིག་རྟེན་གི་ཁམས་དེ་ཡང་གྲངས་མེད་པ་ཡོད་རེད། འཇིག་རྟེན་ཁམས་ཁེར་མ་ཟིག་ཡིན་ནི་མ་རེད། འདི་རིན་པོ་ཆེ་སྣ་བདུན་གི་གང་ད་དེ་ཡར་དཀོན་མཆོག་ག་མཆོད་པ་མར་དབུལ་ཕོངས་པ་སྦྱིན་པ་བྱས་ནི་དེའི་བསོད་ནམས་དེ་བློ་ཡི་ལས་འདས་པ་ཡིན་ནི་ར། ད་དེའི་ར་ག་རེད། སངས་རྒྱས་འོད་དཔག་མེད་ད་ནུབ་ཕྱོགས་བདེ་བ་ཅན་གི་ཞིང་ཁམས་གི་ཡོན་ཏན་ཐོས་ད་ཐལ་མོ་སྦྱར་ད་དུ་ཕྱག་རྡོག་ཤིང་ཚ་ན་རེད། དམ་སྟོང་གསུམ་གི་སྟོང་ཆེན་པོ་འཇིག་རྟེན་གི་ཁམས་གྲངས་མེད་པ་རིན་པོ་ཆེ་སྣ་བདུན་གི་གང་ཡར་མཆོད་མར་བཞེས་ནི་ར་ག་ཕན་ཡོན་འདི་ཆེ་དེ་དེ་རིམ་ཟིག་ཨ་ཙི་ཡ་བསམ་གི་ར་རེད། དེ་དེ་གི་དེ་ཨ་ཙི་ཡ་ཨ་ཙི་ཡ་ཟེར་གི་ཡོད་ད་ན་ཟིག་ག་ང་ཅག་ག་མི་ཡིན་ནང་རེ་དྲུག་ཅུ་རེ་གཅིག་ཡིན་ན་རེ་གཉིས་ཡིན་ན་ཅིག་ག་དེ་ལྟ་གི་དེ་ང་ཁ་ཅིག་ན་འདྲ་ཁ་ཟིག་ཡིན། དེ་ལྟ་གི་དེ་ཡིན་མི་མུ་ན་དོ་ཞག་པྲ་མ་བར་མི་འདི་མ་ར་དེ་ལྟ་གི་ཡོད། ཞང་ལི་ཡོད་དེ་དེ་ང་ཅག་གི་ཆ་ག་ཞོར་ལི་ཡ་སོང་། ཞང་ལི་ཡ་སོང་། ཞང་བྲག་ནས་སོང་། དེ་ལྟ་གི་དེ་བར་ཚིག་འདི་འདི་ཆ་ག་ཐོ་ནི་མོ་ཁོང་ཆ་ག་སྐམ་ཧོད་མི་གེ་རིག་དུ་རིག་གི་དེ། དེ་གྲངས་ཟིག་གི་རྫི་ཨ་ཙི་ཡ། དེ་མི་ཟིག་ཨ་ཙི་ཡ་རྫི་འདྲི། དེ་ལབ་དེ་སོང་ཡིན། ད་ག་ནི་ང་ཆ་ག་དེ་གྲངས་ཁ་ཅིག་ཆ་ག་བདའ་ཡི་ཞང་བྲག་ནས་མི་ག་བདའ་བཞག་ཐ་ཡ། དེ་ད་རི་ཨ་ཙི་ཡ་ཟེར་གི་འདུག་ནོ་འདུག་ག་བིང་གོ་སོ། གང་རྣམས་སོ་ཐེ་སོ། ཨོ་སྡུག་ཟིག་རིག་སྡུག་ཟིག་རིག་དེ་ང་ཆ་གི་དེ་ཨ་ཙི་ཡ་དེ་རིམ་ཟིག་སོ་ཨ་ཙི་ཡ་དེ་ད་ཨ་ཙི་ཡ་དེ། དེ་མ་ཡི་ཕན་ཡོན་ཟིག་སོ་ཡོད་ད་ཨ་ཙི་ཡ་རེད། སྟོང་གསུམ་འཇིག་རྟེན་ཁམས་རིན་པོ་ཆེ་སྣ་བདུན་གི་གང་ཡར་དཀོན་མཆོག་མཆོད་པ་མར་ངན་སློང་སྦྱིན་པ་ཡིན་ནི་ར། འོད་དཔག་མེད་དེ་བདེ་ཅན་གི་ཡོན་ཏན་ཐོས་ད་ཐལ་མོ་སྦྱར་ཕྱག་རྡོག་ཤིང་ཚ་ན་དེ་ཕན་ཡོན་གི་ཆེ། དེ་མི་ཟིག་སོ་བདེ་ན་དེ་དེ་མི་ཟིག་ག་ཆགས་མེད་སེང་གེ་དེ་ནི་ཟེ་ཤི་སོང་ནི་ཨ་རེ་གོ་བསམ་ན། ཆགས་མེད་སེང་གེ་རྒྱལ་རབས་བྲག་ཡིན་འདྲེ་སེ་མོ་མདོང་ཡིན་འདྲེ། ཆགས་མེད་སེང་གེ་དེ་ཕུག་ཟིག་གཏུག་ས་ཡོད་ནི་རེད། གངས་རི་ལས་བྱུང་བའི་ཆུ་དེ་ཕུག་དེ་གངས་རི་གཏུག་ནི་ར་འདྲ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་འོད་མདོ་གཏུག་གོ་ནི་རེད། ཆགས་མེད་སེང་གེ་ཁ་སྟོང་མང་གི་ཚིག་སྟོང་བརྩིས་ནི་མ་རེད། ང་ཟིག་མི་ཕམ་གི་ཁོང་གི་བསམ་པ་གནས་ལུགས་གང་མེད་ན་ལོང་གསུམ་གི་འདི་མདོག་མེད་མི་རྒྱུ་མ་རེད། གངས་དཀར་སེམས་མ་ལྟ་ཟིག་མེད་ན་ཕུ་རུང་ནང་ཧྲབ་ཟིག་འཛིན་རྒྱུ་མ་རེད་ཟིན་འདི་ཟེར་གྱི་ཡོད་ད། དེ་དག་ནི་ཞ་ཞི་ཆུང་ཆུང་ཀི་ལི་ཀི་ལི་ཟིན་འདི། ཨ་མདོ་དགེ་བཤེས་དེ་ཁྱེད་གཉིས་རྩོད་པ་བྱེད་ཟིག་དཔའ་ཁྲིར་ཀི་རེད། རྩོད་པ་བྱེད་ཟིག་དེ་ཨ་མདོ་དགེ་བཤེས་ཀྱི་ད་དཔའ་ཁྲིར་བཟང་དུ་ཁོང་རིག་གི་བླ་མ་ཡིན་ཟིག་གི་རེད། དེ་བླ་མ་འདི་གུས་པ་བ་རྒྱུ་འདི་ཞ་ཞི་ཀི་ལི་ཟིག་ཁག་ཅན་འདི་གི་ཆི་ཟིག་ཡིན་ཟིག་བསམ་རེད། མི་ཕམ་སངས་རྒྱས་ཁོང་གི་གཅིག་ཟིག་དེ་ཁྱོད་འདོད་ཚུལ་གཅིག་ཟིག་དེ་ཁྱོད་རྟགས་མ་གྲུབ་ཚུལ་དེ་ཞ་ཞི་ཆུང་ཆུང་ཡིན་དེ་མི་ཕམ་སངས་རྒྱས། ཁོང་བསམ་པ་གནས་ལུགས་གང་མེད་ན་ལོང་གསུམ་གྱི་འདི་མདོ་མི་རྒྱུ་མ་རེད། ཀྱང་གར་སེམས་མ་ལྟ་ཟིག་མེད་ན་ཕུ་རུང་ནང་ཧྲབ་ཁྱེར་ང་རྩབ་གི་འདུག་པར་དགོས་ཟེར། ཕྱི་མི་ལྷོ་ཁ་བ་ཆ་ག་ལབ་ཟིག་བྱེད་དགོས་བསམ། དེ་རྩོད་པ་ཡི་དེ་མ་གཏོགས་འདྲི་ཟེར་ཁོ་ཡ་དེ་ཐང་ང་རེད། དེ་ཆགས་མེད་སེང་གེ་འདི་མི་ལབ་ཟིག་བྱེད་རྒྱབ་ནས་ན་བསམ་ན་ལབ་ཡིན་ནི་མ་རེད། ཨོ་ཡ་སངས་རྒྱས་གསུང་འོད་མདོ་གཏུག་ས་ཡོད་འདི་འོད་མདོའི་ནང་ང་གཏུབ་ཟིག་ཡོད། གང་གི་ཕྲ་རབ་རྡུལ་སྙེད་འཇིག་རྟེན་ཁམས། བྱས་ཤིང་བཏགས་ཏེ་རྡུལ་དུ་བྱས་གྱུར་པ། དེ་བས་ཡང་ནི་འཇིག་རྟེན་རྣམས་ཀྱི་ཁམས། རིན་ཆེན་གང་དེ་སྦྱིན་པ་བྱིན་པ་བས། གང་གི་འོད་དཔག་མེད་པའི་འོད་མཚན་དང་བདེ་བ་ཅན་གྱི་ཡོན་ཏན་ཁྱད་པར་རྣམས་ཐོས་ནས་དགའ་སྟེ་ཐལ་མོ་སྦྱར། བསོད་ནམས་དེ་ཡི་ཆར་ཡང་གྱུར་མ་ཡིན། དེ་ལྟར་ཕན་ཡོན་ཐོས་ནས་ཡིད་གཉིས་སེལ་ཟེར། འོ་དེ་འོད་མདོའི་ནང་གསུངས་པ་དེ་ཆགས་མེད་སེང་གེ་འདིའི་ཐད་དེ་འདི་ཐུགས་ལ་བཟུང་ད་དེ་འདི་ལྟ་དེ་གསུངས་ནི་ཡིན་ནོ་གི། འདི་ཕུག་གཏུག་ས་བོ་འདི་ཡིན་ནོ་གི། འོད་མདོ་འདི་རེད། ཚིག་འདི་བཤད། དེ་ལྟ་བུའི་ཡོན་ཏན་དང་ལྡན་པའི་མགོན་པོ་འོད་དཔག་མེད་དེ་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། ད་དེ་ཡིན་ན་རྩ་གི་ན་ད་འདི་གི་དེ། འོ་ཡ་ངར་ཤ་གི་ལྟ་བུ་ཟིག་ན་དེ་ཅན་ན་སྐྱེ་བའི་སྐྱེ་བཞི་དེ་རྩ་མོ་ཟིག་འདི་འགྲུབ་པ་འགྲུབ་ངེས་པ་ཅན་ཡིན་འདི། སྐྱེ་ཡ་སྐྱེ་ངེས་པ་ཅན་ཡིན་འདི། སྐྱེས་སོང་ན་ཆུ་འདྲ་ང་འགྲོ་བ་དང་འཁོར་བ་ཐོག་མེད་ནས་ད་ཐུག་ཟེར་ཤ་གི་སྐྱེ་མ་ཐུབ་འདི། དེ་ཕྱིར་རང་འཁོར་བའི་གནས་ནི་ཡོང་དགོས་ནི་མ་རེད། དེ་ནི་ས་དང་ལམ་གྱི་བགྲོད་པ་རིམ་གྱིས་བགྲོད་དུ་བླ་ན་མེད་པ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྱོ་རྒྱུ་དེ་མ་རེད། དེ་རེད། འོད་དཔག་མེད་ལ་སྙིང་ནས་སེམས་དད་པའི་སྒོ་ནས་ཕྱག་འཚལ་ན་དེ་དད་པ་ལང་ཞིག་ཡིན་ན་ར་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ནོ་དེ་གསུངས་ནས། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལང་ཞིག་ཙམ་ཡང་དད་པ་སྐྱེས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ནས། འོ་ཡ་གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་ཟེར། སེམས་ཅན་གང་ཟིག་གི་མགོན་པོ་འོད་དཔག་མེད་ཀྱི་མཚན་ཐོས་ད་དེ། འོ་ཡ་ད་ཁ་ཞེ་གཏིང་མེད་ཞེ་ཡང་གཏིང་མེད་ཟེར་གྱི་འདུག་ད་དེ་འདྲ་ནི་ཟིག་གི་ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་ནས་དེ། ལན་མང་ང་དད་པ་སྐྱེས་ན་ད་ཕན་ཡོན་ཡོད་ནོ་བཤད་ཕྱིར་དགོས། ད་ལང་ཞིག་ཙམ་ཟིག་ག་དད་པ་སྐྱེ་གི་ཟིག་ཡིན་ན་དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག་ཟེར། དེ་ནས་བཟུང་སྟེ་བྱང་ཆུབ་སྙིང་པོའི་ས་བོན་ཐོབ། རིམ་གྱིས་བྱང་ཆུབ་ཀྱི་ལམ་ལས་ཕྱིར་མི་ལྡོག་གི་གོ་འཕང་ཐོབ། འདི་བླ་མ་ཆ་གི་ཅིག་འོ་ཡ་ལུང་དོན་ལེན་གི་འདུག་ཁོ་ཡི་རེད་དེ། འོད་དཔག་མེད་ད་ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་ལང་ཞིག་བཏབ་ན་ ཕྱིར་མི་ལྡོག་གི་གོ་འཕང་ཐོབ་འགྱོ་ཟེར་གྱི་ཆགས་མེད་ཀྱི་ཚིག་རྐྱང་རྐྱང་བོ་དེ་མི་ཟིག་ག་གོ་འགྱོ་བ། དེ་ནི་གི་ནི་འཁོར་བ་ཕྱིར་མི་ལྡོག་པ་ཕྱིར་མི་ལྡོག་གི་གོ་འཕང་ཐོབ་འགྱོ་ནི་འདི་ཡོད་ཀ་ད། འདི་བླ་མ་ཆ་གི་ལུང་དོན་འདྲ་འདྲ་ལང་། བྱང་ཆུབ་སྙིང་པོ་ཕྱིར་མི་ལྡོག་གི་གོ་འཕང་ཐོབ་བྱེད་ཀྱི་ས་བོན་ཁྱད་པར་ཅན་འཇོག་ནི་ཡིན་ཟེར། རིམ་གྱིས་བྱང་ཆུབ་ཆེན་པོའི་ལམ་ནས་ཕྱིར་མི་ལྡོག་ཟེར། ད་ལྟའང་འོ་འདུག་ན་ང་རེ་ཆགས་མེད་སང་གི་འདིའི་ཕུགས་གཏུགས་ས་བོ། སེམས་ཅན་གང་དག་ཁ་ཅིག་གིས་བཅོམ་ལྡན་འདས་འོད་དཔག་མེད་ཀྱི་མཚན་ཐོས་ལ་ཐོས་ནས་ཐ་ན་སེམས་བསྐྱེད་པ་ཞིག་ཙམ་ཞིག་གི་བསམ་པ་ཐག་པ་ནས་དད་པ་དང་དགའ་བ་སྐྱེས་པ་དེ་དག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པའི་ཕྱིར་རོ་ཟེར། འོ་ཡ་ད་འོ་འདུག་ད་ནི་འཆི་མེད་རྔ་སྒྲ་སོགས་ཀྱི་ནང་ང་གསུང་བོ་ནི་ཆ་ག་ཁོང་གི་ཐུགས་ཀ་གསུང་ད་ནི་འདི་ནི་ཐུགས་ཀྱི་དེ་ཚིགས་བཅད་གཉིས་གསུང་ནི་ཡིན་མོད། འོ་ཡ་ཁོང་གི་རང་བཟོ་ཡིས་གསུང་ནི་མིན་ཟེར་ཡོད་མོ་ན་མོ་འདི་མོ་གི་ཡིག་ཆུང་གི་ནང་ང་ར། འོ་དེ་རེད། ད་དེའི་ཕུགས་གཏུགས་ས་བོ་དེ་ནོ། ཡིན་ན་གང་གི་སྟོབས་ཀྱིས་ཕྱིར་མི་ལྡོག་པར་འགྱུར་བའི་སྟོབས་མངའ་བའི་མགོན་པོ་འོད་དཔག་མེད་དེ་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། དེ་ནས་མཚན་ཐོས་པའི་ཕན་ཡོན་ལ་མཚོན་ན། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས་དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་པར་བུད་མེད་མིར་སྐྱེས་རིགས་ནི་བཟང་པོར་སྐྱེས། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེར་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར། ཡང་དེ་གང་ཟག་གང་ཞིག་གིས་སངས་རྒྱས་འོད་དཔག་མེད་ཀྱི་མཚན་ཐོས་ད་དེ། འོ་དེ་ནས་དད་པའི་སྒོ་ནས་གསོལ་བ་འདེབས་རྒྱུ་དེ་ཡིན་ན་བུད་མེད་ཀྱི་དངོས་པོར་མི་སྐྱེ་ནི་ཡིན་ཟེར། བུད་མེད་ཀྱི་སྐྱེ་བ་བླངས་བཞག་ན་ཆི་ཟིག་ངན་ནི་རེད་ཟེར་ན། བུད་མེད་དེ་ཁེ་དམན་པ་དབང་ཆུང་བ་རེད། ཁྱད་པར་དུ་སངས་རྒྱས་ཀྱི་བསྟན་པ་ལ་གནོད་པ། དགེ་ཚུལ་སློང་གི་སྡོམ་དང་དམ་ཚིག་ལ་གནོད་པ་དེ་དེ་མོ་ཟིག་ཡིན་ནི་ཡིན་ཟེར། བུད་མེད་དེ་རིགས་ངན་པ། འོ་ཡ་ད་དེ་གི་དེ་སྐྱེ་དགུའི་བདག་མོ་རབ་ཏུ་བྱུང་སྐབས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རིགས་ཀྱི་མ་ཡུམ་སྒྱུ་མ་ལྷུན་མཛེས་མ་གྲོངས་སོང་ཟིག་ག་སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་གི་ལས། དེ་དེ་གི་སྐྱེ་དགུའི་བདག་མོ་དེ་མ་ཡར་ཞིག་ད་དེ་སྐྱེ་དགུའི་བདག་མོ་སྨྱོར་ཡོང་། མཐར་སྐྱེ་དགུའི་བདག་མོ་རབ་ཏུ་བྱུང་དགོས་གི་ཟེར་དུས་དེ། དེ་སངས་རྒྱས་བཅོམ་ལྡན་འདས་སྐྱེ་དགུའི་བདག་མོ་དེ་དྲིན་ཆེ་ནི་རེད། རབ་ཏུ་བྱུང་སྐབས་ཅིག་གི་རེད། དེ་དེ་གི་དགེ་སློང་བ་འདི་ཁྲིམས་250་ཡོད་རེད། དེ་རི་ག་སྲུང་བྱ་དགེ་སློང་མ་སྲུང་བྱ་མང་ཅིག་རབ་ཏུ་བྱུང་ནོ་དེ་བུད་མེད་དེ་ལུས་དམན་པ་ཁེ་ཞན་པ་དབང་ཆུང་བ་རེད། བསོད་ནམས་དམན་པ་ཡིན་ནི། སངས་རྒྱས་བསྟན་པ་ལོ་500་ནུབ་སོང་ནས་འདི་ཅེ་ཐོང་བ་བུད་སོང་། འུ་ཅག་གིས་རྟགས་ཙམ་འཛིན་པའི་བསྟན་པ་ལོ་500་དེ། དེ་རྟགས་ཙམ་ཟིག་མི་ཡོད་ནི་མ་རེད། དེ་དག་དེ་ཡིན་ནི་གི་བུད་མེད་དེ་ཁེ་དམན་པ་ཁེ་ཞན་པ་དབང་ཆུང་བ་ད་ངི་ཆ་ག་ས་ནི་དེ་མི་རེད། ཡང་ས་རྒྱལ་ཁབ་ལ་ལ་སོ་འདྲ་འདྲ་རྒྱག་དང་ཤ་ག་སོ་ཧོ་མོ་གཉིས་ཀ་ཨ་ཡི་ཤ་གི་དབང་ཤེད་སྐལ་བ་ཆེ་ནི་རེད། དེ་དག་དེ་རྒྱལ་པོ་ཤ་གི་ཨ་ཡི་ཤ་གི་ཙི་ཁུ་ཆི་ཟིག་ཡིན་ན་དེ་དག་དེ་ཁར་གྱི་གི་དེ་མོ་དེ་མོ་ཡོད་ནི་རེད། ད་ངི་ཆ་གི་ས་ནི་དེ་མི་འདྲ་འདྲ་ནི་མ་རེད། གནའ་ཟིག་ག་དེ་ལོ་སར་མུ་ཆ་གི་ནི་བསང་ཟེར། རྒྱ་རྒན་ཆ་གི་ཁོང་ཆ་བསང་ཟེར་གྲོགས་ཡིན་ཟེར། ད་ང་ཆ་ས་སྟོང་ཟེར་སོང་། རྒྱ་མོ་གཉིས་ཀྱི་ཁོང་གཉིས་ཀྱི་ཁྱེད་གཉིས་བསང་ཉན་མ་ཆེ་མི་ཉན་དེ་ཟེར་དེ་ད་ག་རེད། ད་ལ་ས་སོ་ནི་ཨ་མ་ལ་ཡིན་ནའང་ཆེ་ཟེར་གི་གོ་དེ་ཆ་གི་བསང་ག་དེ་ཟ་རྒྱ་པོ་ཆ་གི་ལིས་ཀ་ལི་གི་གོ་འདི་ཟེར། ཨོ་ཡ་དེ་དེ་གི་ང་ཆ་ག་ས་དེ་མི་ཡིན་ནི་མ་རེད། བུད་མེད་ཅིག་ཁེ་ཞན་པ་དབང་ཆུང་བ་དེ་མི། ད་ལྟ་འོད་དཔག་མེད་ཀྱི་མཚན་ཐོས་ནས་བུད་མེད་ཐམས་ཅད་ཀྱིས་འོད་དཔག་མེད་ད་རྩེ་གཅིག་ཏུ་གསོལ་བ་བཏབ་ན་བུད་མེད་ཀྱི་ལུས་རྟེན་གྱི་ཐ་མ་ཡིན་ནི་རེད། ད་ཕྱིན་ཆད་བུད་མེད་ཀྱི་དངོས་པོར་སྐྱེ་མི་དགོས། འདི་ན་ཆེར་བུད་མེད་མེད་ཀྱང་རིགས་ནི་བཟང་བོར་སྐྱེ་སྟེ་རིགས་བཟང་བོ་རྒྱལ་རིགས་དང་རྗེ་རིགས་ཀྱི་སྐྱེ་བ་ལེན་ནི་རེད། དམ་པའི་ཆོས་འདུལ་བ་རིན་པོ་ཆེ་ཚུལ་ཁྲིམས་རྣམ་པར་དག་པ་སྲུང་ནས་དགེ་ཚུལ་སློང་གི་སྐྱེ་བ་ལེན། ཚངས་སྤྱོད་ཀྱི་སྡོམ་པའི་མི་མཐུན་ཕྱོགས་ཀྱི་ཀུ་ལི་དང་མི་གོས་ནས་མེ་ཏོག་པདྨ་ལྟ་བུའི་ལུས་རྟེན་དངོས་པོར་གྱུར་ཐུབ་ནས་འདི་འདྲ་འདི་བདེ་གཤེགས་འོད་དཔག་མེད་ལ་དེ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་གསུངས། དེ་གི་ཕྱག་འཚལ་བའི་ཡན་ལག་གསུངས་ནི། འོ་ཡ་ད་དེ་གི་ཐམ་གི་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ་དེ། ད་ཅི་ཟེར་ནི་རེད། མཆོད་པ་འབུལ་བའི་ཡན་ལག་དེ། སེར་སྣ་དང་ཆགས་པའི་གཉེན་པོ་མཆོད་པ་འབུལ་བའི་ཡན་ལག་ཟེར། སེར་སྣ་དང་ཆགས་པའི་གཉེན་པོ་མཆོད་པ་འབུལ་བའི་ཡན་ལག་ཆི་ཟེར་ནི་རེད། ངར་ཆ་གི་ཡན་ཆོད་མ་རབས་བཞིན་ཆ་ག་མི་བར་རྒྱུ་སེར་སྣ་དེ་རེད། ངར་ཆ་ག་སེར་སྣ་དེ་ཀྱག་ཀྱེ་ཆེ་འདྲེ་ཡིན། ད་ཉོན་མོངས་པ་ཆ་ག་ཡིན་ན་མི་དགོས་ཟེར་ངར་ཆ་གི་སྐྱེ་ད་ཡོད་ནི། ཨོ་ཡ་ད་ཆང་གོ་བ་ཀ་འཇིག་མི་བར་ཆང་ང་ཟག་ག་འཇིག་མི་བར་ཟེར་གྱི་ཡོད། ད་ངོ་མི་དེ་མི་ཡིན་ར་ད་སེར་སྣ་འཇིར་ག་གང་གི། མཆོད་པ་ཡེ་རྒྱུ་མི་དགའ་ནི་མ་རེད་དམ། མཆོད་པ་ཅང་ར་ནི་མ་རེད། དེ་དབུལ་ཕོངས་ཀྱི་སེམས་ཅན་ལ་སྦྱིན་པ་ཡེ་རྒྱུ་མི་དགའ་ནི་མ་རེད། ར་ནི་མ་རེད། དེ་མི་ར་སྐྱ་པོ་སེར་སྣ་དང་ཆགས་པ་གི་སྦྱང་འདུག་དེའི་གཉེན་པོ་དེ་གང་རེད་ཟེར་ན་མཆོད་པ་འབུལ་བའི་ཡན་ལག་ད་དེ་ཟེར། ཕྱག་འཚལ་བ་དང་མཆོད་ཀྱང་ཟེར། མཆོད་པ་འབུལ་བའི་ཡན། མཆོད་པ་འབུལ་བའི་ཡན་ལག་དེ་མང་ནི་རེད། ད་མཆོད་པ་འབུལ་བའི་མཆོད་པ་དེ་ལ། འོ་ཡ་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་བའི་མཆོད་པ། བླ་ན་མེད་པའི་མཆོད་པ། བསྟོད་པ་དབྱངས་ཀྱི་མཆོད་པ། སྨོན་ལམ་རྒྱ་མཚོའི་མཆོད་པ། ཏིང་ངེ་འཛིན་གྱི་མཆོད་པ། ད་དེ་མོ་ཟེར། མཆོད་པའི་རྣམ་གྲངས་མང་བོ་ཟིག་སྤྱོད་འཇུག་གི་ལེའུ་གཉིས་པའི་ནང་ང་རེད། དེ་གཅིག་རེ་ཡོད་ནི་རེད། ད་ནི་ད་ལྟ་ཆ་ག་ཨུ་ཆ་གི་མི་ཤེས་གི། ཚེ་རབས་འདི་ཡོང་ན་དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་གཉིས་ཀྱི་ནང་ང་མ་འདུས་པ་ཟིག་ཡོད་ནི་མ་རེད། ད་ཆགས་མེད་སངས་རྒྱས་འདས་ནས་དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་གཉིས་ཀྱི་ནང་ང་བསྡུས་གསུངས་ཡོད་ནི་རེད། ད་དེའི་ནང་ང་འདུ་ནི་རེད། ངར་ཆ་གི་དེ་གོ་རྒྱུ་ཟིག་ཡིན་ནི་རེད། འདི་རེད། དེའི་ནང་གི་དངོས་སུ་འབྱོར་བའི་མཆོད་པ་རེད། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས་པ་ཟེར། བདག་གི་གཅེས་པར་བསྐྱངས་པའི་ལུས་འདི་དང་གཅིག་དཀའ་བས་བསགས་པའི་ལོངས་སྤྱོད་འདི་དང་གཉིས། ད་ལོངས་སྤྱོད་ཟེར་ན་དེ་མགོ་སྐར་ཅན་གྱི་ཞྭ་ཡིས། རྐང་བ་མོ་གི་ལྷམ་ཡིས། རྐང་ཤ་ལག་ལྕགས་ཡིས། ཀ་ལག་བཞུ་སྡུག་ཐག་ལག་ཡོང་ནི་ཟིག་མིན། རང་རང་ང་གནམ་ནས་བབས་ས་ནས་སྐྱེས་ཡོང་རྒྱུ་ཡོད་ནི་མ་རེད་ན། ད་དེ་གཅེས་པར་བསྐྱངས་པའི་ལུས་འདི་དང་། དཀའ་བས་སྤྱད་པའི་ལོངས་སྤྱོད་འདི་དང་། དུས་གསུམ་དུ་བསགས་པའི་དགེ་རྩ། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་འདི་ཆ་ག་གསུམ་འདི་བདག་འཛིན་གྱི་གཞི་གསུམ་ཟེར། ངར་ཆ་ག་རྩིས་ཆེ་ནི་རེད། འོ་ཡ། ལུས་སྒོག་འདི་ངར་ཆ་ག་འདྲ་ནི་སྒར་གྱི་ཆ་ག་རེད། ཁྱེད་ཅག་གིས་ང་ཡར་ར་བལྟས་དུས་མགོ་སོགས་སེར་ལེབ་ལར་གན་ད་རན་འདུག་གོ་བསམ་ཁྱེད་དེ་རེད། ངས་ཁྱེད་ཅག་ག་མར་ར་བལྟས་དུས་ཁྱེད་ཀ་ན་ཚོ་ལོ་ཉུང་འདི་ད་ངེད་རོ་དེབ་དེ་རེད་ཀྱི་ཟིག་པད་མ་ན་ཡོད་འདྲི། ཨ་ཡི་བཙོག་པ་བཙོག་པ་ཟིག་ག་རེད། དེ་ཅི་ག་བ་ག་འགྱོ་ས་མ་ཕྱིན་ནི་དེ་མི་ཟིན་འདྲི། དེ་ཁིར་ཁིར་ཁིར་ཁེ་ཡག་པ་ཟིག་བསམ་ནས་སོ་གི་རེད། དེ་ད་གི་ཡི་ཅིག་ཟིག་བག་མ་ཟིག་འགྱོ་བོ་ཀི་ཙིན་དེ་དེབ་དེ་རེད། དེ་ད་གི་དེབ་དེབ་དེ་བག་མ་ཆི་མི་ཟིག་རེད་དེ། ཁྲ་ཐག་དམར་ཐག་ཆེ། ཉ་ཐག་གྱི་ཐག་ཆེ། ལོ་ཉུང་ངི་ཆེ་འདྲ་འདྲ་ཟིག་རེད་དེ་འདྲ་རེད། ད་གི་ཆ་གིན་ཆ་དཔེ་བརྒྱ་ཐག་དེ་དང་ངི་ཆ་གི་ཡ་ཆུང་དེ་ཡག་པ་དེ་བསམ། ད་ནི་ཧྲིའུ་འདྲ་འདྲ་བག་གོ། འདུག་ཏུ་ད་ཤ་གི་དུ་གི་དེ། ད་འདི་མི་གི་ཚ་ད་ཐོན་འདུག་བ་འདི་ད་དེ་ད་རུང་འཇིག་རྟེན་འཁོར་བ་བོ་ཆག་འཁྲུལ་སྣང་གི་སྣང་བ་དག་འདུག་ཆག་འདུག་ཆག་ཡིས་ད་རུང་ལོ་ཆ་རེ་ཆག་གི་འཕེན་དགོས་འདི། ངས་དུས་མཚམས་ཁྱེད་ཅག་གི་མར་ར་བལྟས་ན་ཁྱེད་ཅག་ང་ཡར་ར་བལྟས་དེ། ད་བང་ག་ཚར་འདུག་བ་འདི་ད་ད་རུང་ཅིག་སེམས་ངོ་མི་ཤེས་བསམ་འདུག་ཀྱི། དེ་མ་རེད། ད་ལྟ་གི་ད་ནི་ཡིན་རུང་ང་ངར་ཆ་གི་ལུས་འདི་རྩིས་ཆེ་འདྲི། བདག་གི་ལུས་དང་ཟེར། འཇིག་རྟེན་འདི་ན་སྐྱེས་པ་རང་སྲོག་ཡིན་ཟེར་འདྲི། འདི་ན་དགའ་འདི་འདི་ན་ཀི་ར་འདྲ་སེ་འདྲ་ན་ཏིམ་ཟེར་འདྲོང་རེད། ད་ལྟ་གི་དེ་སྐྱེ་རྩིས་ཆེ་ན་དམར་མོ་མང་བཞག་རེད། སྒོར་མོ་ཁྲི་ཚོ་སྟོང་ཚོ་འདི་ད་ཁྱོད་སྲོག་གཉིས་ཀ་གང་གི་དགའ་དེ་འདི་ཚོ་ཆི་ཟེར། ང་ཁྱོད་སྲོག་གི་མི་དགའ་ན་དུ་བསམ། རང་གི་སྐྱེས་པའི་ལུས་ལས་རྒྱུ་རེད། འཇིག་རྟེན་འདི་ན་སྐྱེས་པ་རང་སྲོག་ཡིན་འདི་རྩིས་ཆེ་ནི་རེད། དེ་དེ་འཕྲོ་ལྟར་སྒེར་རྩིས་ཟིག་སོགས་བཞག་ག་ཚོད་ཟིག་ཡོད་རེད། འོ་ཡ། ཁྱི་ཕག་མི་གཙང་བ་ལ་ཆགས་པ་ལྟ་བུ་ཡིན་ཟེར་ཡོད། ད་དཔལ་སྤྲུལ་ཚང་གི་ངར་ཆ་གི་རྒྱུ་རྫས་ལོངས་སྤྱོད་གང་གི་ལབ་ཆེ་མ་ཚོ་སྒོ་གི་ཁྱོ་ཤར་བ་འཐམ་འདུག་འགྲིམ་གཅིག་ཅི་ག་ཟ་ཡོད་ནི་མ་རེད་ན། དེ་དག་གི་དེ་མོ་རྒྱ་ཆེ་གོ་ཆ་ག་སོ་རེ་འདང་རྒྱབ་འདི་ཚོ་ཆི་ཟིག་ཡིན་ནི་ན་བསམ་འདུག་ད་འདི་མི་ཟིག་གི་ཆི་ལས་རྒྱུ་ཡོད་ནི་ན་རེད་སུ་ཐུབ་བསམ་གི། ད་འདི་གི་ཆི་མི་ཡོད་རུང་ད་རུང་སོགས་སྒོར་ནང་སྐྱེ་གི་འདུག་གི་དེ་མ་རེད། དེ་ངར་ཆ་ག་དུ་བཞིན་མཚུངས་ས་རེད་གོ། མྱི་ཡོད་ཉོ་ལོག་རྩ་བོ་ཉོ་ཅང་པོ། གནམ་གཤིས་སྐོར་ཟིག་ག་འབྲུ་90སྐོར་གི་ཡོད་འདྲི་ཟེར་ཁོ་ཡ། དཔང་བོ་ཟིག་ག་འབྲུ་ཁེ་རེ་མ་ཟིག་ཡོད། ཨ་བོ་ཁེ་རེ་ཁོ་ཁྱོད་འབྲུ་དང་ང་བྱིན་བཞག་ན་500ཐམ་པ་རེད་ཟེར་འདྲི་ཟེར། ཁྱོད་གང་ནང་ག་ལས་རྒྱོབ་ཡིན་ན། དེ་ལྟ་གི་དེ་ད་ཐུབ་བསམ་ཁོས་སོག་གི་སྲིད་འདུག་རྒད་པོ་ཁ་ཁོག་དེ་མེད་ནི་ཟིན་སོག་ཁ་ཁོག་མ་བོད་པས་ད་ལྟ་གི་དེ་ཁ་ནས་དེ་ཤོར་སོང་། ཁྱོད་ཁེ་རེ་མ་བོ་ཁོ་བྱིན་བཞག་དེ་ད་ལྟ་མ་ཡིན་འགྲོ་བ་ད་ཁོག་ཞིག་འོན་ན་100ཐམ་པ་རེད། 100ཐམ་པ་ཡོད་ནི་དགའ་གི་ད་ཐུབ་བསམ་གྱི་རེད་གོ། དེ་ངར་ཆ་ག་ཡིན་འགྲོ་ས། ད་ནི་དེ་ཁྱོད་ཁེ་རེ་མ་བོ་ཁོ་བྱིན་བཞག་ན་ཁོ་100ཐམ་པ་རེད་ཟེར། ཟེར་ཁོ་ཡ་ད་འདྲ་འདྲ་རེད། ད་ལོངས་སྤྱོད་འདི་གནོད་བྱེད་ཟིག་གི་ནི་རེད། ཆི་མི་ཡོད་རུང་བ་ད་ངར་ཆ་ག་ཅི་ག་ཡོད་ནི་མ་རེད་གོ། ད་དེ་ཨོ་ཡ་ཅིག་དེ་དེང་སང་ཕྱི་རྒྱལ་ཆ་ག་རྒྱ་ཡིག་ཆ་ག་དེ་ཕྱི་གོ་ཆ་ག་རེ་ཤེབ་སོང་དེ་ངོ་མི་ཅིག་ཅི་ག་ད་ད་དེ་ག་མེད་ནང་སྐྱེ་ནས་ཁ་གོ་ས་མེད་གི། དེ་ཟི་ཟོག་སེམས་ཅན་འདི་ཆ་ག་སྒོར་མོ་ཧབ་སོང་ན་ན། ཅང་ག་ཟིག་ཏུ་གི་མེད་གི། ད་དེ་མི་ཆ་ག་སོགས་བསམ་འོང་གི་སུ་ཡ་ར་རེད། ལུས་འདི་དང་དཀའ་བས་སྤྱད་པའི་བསགས་པའི་ལོངས་སྤྱོད་འདི་དང་ད་དུས་གསུམ་དུ་བསགས་པའི་དགེ་རྩ་འདི་གསུམ་པོ། དེ་ལྟ་གི་དེ་བདག་འཛིན་གྱི་གཞི་གསུམ་ཡིན་ནོ། དེ་མཆོད་དགོས་ནི་ཡིན་ཟེར་ཏེ། དེ་མཆོད་ན་ཨ་ཙི་ཕན་ཡོན་ཡོད་ནི། འདི་མཆོད་པ་འབུལ་བའི་ཡན་ལག་བྱ་དགོས་འདྲི་བྱ་གི་རེད། དངོས་འབྱོར་གྱི་མཆོད་པ་བྱ་དགོས། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས་པ། དངོས་སུ་འབྱོར་བའི་མཆོད་པ་ཡོད་པོ་ཡོད་ཚོད་དང་བསྟུན། མེད་པོ་མེད་ཚོད་དང་བསྟུན་རེད། ཡང་དག་པ་རྣམ་པར་དག་པ་སངས་རྒྱས་འོད་དཔག་མེད་དང་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ད་རེད། དག་པ་རྣམ་པ་གསུམ་ཟེར་གྱི་འདུག་གཅིག་ཞིང་དག་པ་རེད། གཅིག་བསམ་པ་དག་པ་རེད། གཅིག་དངོས་པོ་དག་པ་རེད། འདི་གསུམ་པོ་ཚང་དགོས་ནི་ཡིན་ཟེར་ཏེ། ཞིང་དག་པ་གཅིག་ག་ཚང་ཚང་ཡོང་དུས་འོད་དཔག་མེད་དང་འཁོར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཞིང་དག་པ་རེད། བསམ་པ་དག་པ་དང་ངར་ཆ་གི་ཚང་དགོས་ནི། སེར་སྣ་དང་ང་རྒྱལ་ངོམ་ཆོས་ལ་སོགས་པའི་མ་བསླད་ད་རེད། གཏོང་སེམས་ཁྱད་པར་ཅན་ནི་རེད། ང་ན་ཟིག་ག་ཅིག་ལྷ་བ་ཟིག་ཨོའི། མ་ནི་བླ་མ་པདྨ་ཚུལ་ཁྲིམས་འདི་ནི་ང་འདི་མི་འབུལ་རྒྱུ་ཡོད་ག། ཁྱེད་ཅག་ག་འདི་མི་འབུལ་རྒྱུ་མེད་ག་ཅིག་འདི་དུས་དང་དེ་ཡི་དུས་ངོམ་ཆོས་ལོག་འགྱོ་གོ་ནི་རེད། ཨོ་ཡ་དེ་གི་སེར་སྣ་མེད། ང་རྒྱལ་མེད། ངོམ་ཆོས་མེད། ཆ་ག་གི་མ་བསླད་ནི་གཏོང་སེམས་ཁྱད་པར་ཅན་སྒོ་ནས་འབུལ་རྒྱུ་ཟེར་ན་དེ་མྱིང་བསམ་པ་རྣམ་པར་དག་པ་ཟེར་ནི་རེད། དེ་དངོས་པོ་རྣམ་པར་དག་པ་ད་ཐུག་གི་ངོ་ས་ལོ་མའི་སེར་ས་མར་གི་ཁ་ས་དེ་མི་ཆ་ག་ཡན་ཆོད་མ་བཞིན་མ་བཞིན་ཡིན་རུང་མི་རུང་ནི་ཡིན་ཟེར་ནི། དཀོན་མཆོག་མཆོད་པའི་ཡོ་བྱད་རབ་ན་དེ་གི་དེ་འབྱོར་བ་ཡོད་ན། ཨོ་ཡ་གསེར་དངུལ་རང་ལ་ཡོད་ན་མིན་ན་རང་ད་མར་མེ་རྐང་བོ་གང་ད་ཁྱིམ་མཆོད་བདུན་ཚར་དུ་མ་བྱིན། རང་གྲོང་འདི་སྤ་ར་གང་ཡན་ཆད་དུ་རང་གི་ཁྱིམ་འབྱོར་ཆུང་འབྱོར་ཐམས་ཅད་དུ་མཆོད་པའི་རྫས་ཅང་མེད་ན་ས་རྡོ་ཡན་ཆད་ཀྱི་བསམ་པ་རྣམ་པར་དག་ན་ཆོག་ནི་ཡིན་ཟེར། ཡང་དེ་ཁ་ཁང་བཞག་ས་རྡོ་གི་ཆོག་ནི་རེད། དུ་བསམ་ན་ཡང་མི་རུང་ནི་ཡིན། དེ་ཡུལ་ཁྱད་པར་ཅན་ལ་བརྟེན་ནས་ཚོགས་ངན་བསགས་ནི་ཡིན་ནི་རེད། ངོ་མའི་མེད་ཀྱི་དབང་དུ་བཏང་ན། ངོ་བསམ་པ་རྣམ་པར་དག་སོང་ན་དེ་ས་རྡོ་ཚུན་ཆོད་ཀྱི་མཆོད་པ་ཡིན་ན་ཆོག་ནི་ཡིན་ཟེར། ང་ཚོ་ཞ་ཞི་གཉིས་ཀྱི་འོ་ཡ་ད་ས་འདི་སོང་ས། འོ་འདི་རིན་པོ་ཆེ་ཡིན་ཟེར། འདི་གཙུག་ལག་ཁང་ཡིན་ཟེར། ད་དེ་མི་རྩེད་མོ་རྩེ་གོ་ནོ། སངས་རྒྱས་འཁོར་གྱིས་བྱོན་བཞག་བྱོན་བཞག་འདི་དེ་ཞ་ཞི་གཉིས་ཤིག་དེ་དེ་དེ་སངས་རྒྱས་བྱོན་ནོ། འོ་དགའ་ཡི། འདི་དག་རིན་པོ་ཆེ་ཡིན་ཟེར་གྱི་ནང་དེ་ནས་ས་སྤ་ར་གང་སོང་ད་དེ་དེ་རྒྱུག་སོང་། སངས་རྒྱས་ལྷུང་བཟེད་ནང་བླུགས་དེ་དེ་བླུགས་ཀྱི་དེ་དེ་སངས་རྒྱས་སྐག་ཟིག་མཐོང་ནི་རེད། ཞ་ཞི་གཉིས་ཀ་འོང་མཐོང་ནི་རེད། མ་ལྟོས་ཤི་ཀོ་ཁྱོར་གིར་དེ་ང་ཁོ་ཁྱོད་ཐོག་བ་དེ་སངས་རྒྱས་ཡར་འབུད་དགོ་གི་དེ་ཤི་ཀོ་མ་ར་གིར་དེ་ཤི་ཀོ་དེ་དེ་གི་ས་སྤ་ར་གང་རེད་གོ་ས་རྡུལ་སྤ་ར་གང་། སངས་རྒྱས་ཡར་འབུད་ཀྱི་དེ་སངས་རྒྱས་གི་སྐག་ཟིག་མང་མ་ཡི་ལྷུང་བཟེད་ཟེར་ཞིག་ལྷུང་བཟེད་ནང་བ་འབུད་བཞག་དེ་སངས་རྒྱས་ཀུན་དགའ་བོ་འདི་དེ་གི་དེ་མཆོད་རྟེན་གི་གོས་ཁ་བསལ་སྐྱེད་ཆེ་དེ་དེ་དེ་གི་འདམ་བག་ཡིན། མཆོད་རྟེན་གི་གོས་ཁ་བསལ་བཞག་ནོ། དེ་དེ་གི་ད་ཁིར་གཉིས་ཀྱི་བསམ་པ་རྣམ་པར་དག་ནི་རེད། འུ་སོ་ཡིན་ན་སངས་རྒྱས་ཀྱི་ལྷུང་བཟེད་ཀྱི་ནང་ས་སྤ་ར་གང་བླུགས་ན་ཚོགས་ངན་བསགས་བཞག་བསམ་གྱི་འདྲ། རིན་པོ་ཆེ་རེད་ཟེར་རྒྱུ་དེའི་ནང་གི་བླུགས་ནི་རེད། དེ་སངས་རྒྱས་ཀྱི་སྨོན་ལམ་ལྟ་བུ། ཕྱིས་ཏུ་དེ་དེ་ཆོས་རྒྱལ་མྱ་ངན་མེད་ཟེར་རྒྱུ་སྐྱེ་བ་བླངས་ནས་དེ་དེ་ཕྱིས་ཏུ་དེ་བློན་པོ་གི་སྐྱེ་བ་བླངས་ད། ནུབ་ཞིག་ག་དེ་འཛམ་བུ་གླིང་མཆོད་རྟེན་84000་ཉིན་ཞག་ཞིག་ག་འགྲུབ་སོང་ནས་ཟེར་ག་དེ་དེ་དེ་གི་རང་བྱུང་གི་མཆོད་རྟེན་དེ་རང་ཁར་སང་མུ་པ་མ་ཤང་གི་སྒོ་མང་གི་མཆོད་རྟེན་རེད། འུ་ཤ་གི་དམར་ཁོག་ཟེར་ཧུ་ན་ཤུག་ལུང་མཆོད་རྟེན་ཟེར་གི་ག་ནི་སྒོ་དུ་ལོག་ཟེར་ག་རྫོང་ཀུན་བཟང་ཉིན་ཕྱི་ཡོད་འདྲི་ཟེར་གི་འདྲ། ད་དེ་མ་ད་དེ་མཆོད་རྟེན་84000་ཡོད་དཔེ་ནི་རེད། དེ་འཛམ་བུ་གླིང་དེ་གཉིས་ཀ་ར་ཆོས་རྒྱལ་མྱ་ངན་མེད་དང་དེའི་བློན་པོ་གཉིས་སྨོན་ལམ་གི་སྟོབས། ད་དེ་ར་དེ་དེ་གི་ཞིང་དག་པ་དང་ཕྲད་ན་དེ་ས་རྡུལ་ཡིན་རུང་བ་རང་དེ་ད་ཧ་ན་རྒྱུ་རྫས་མེད་ཀྱི་དབང་དུ་བཏང་ན། དེ་དེ་མོ་གི་ཚོགས་རྫོགས་འགྱོ་རྒྱུ་ཡོད་ནི་ར། ད་དེ་གི་དེ་ད་དེ་འདི་དེ་ད་དངོས་འབྱོར་གི་མཆོད་པ་དང་ངར་ཆ་གམ་ཉེར་སྐྱ་ཕོ་མོ་ཡིན་རུང་བ་འགྲུབ་སླ་བ་རེད། འོ་ཡ། ད་ཅིག་མཆོད་ཆུ་བཤམས་རྒྱུ་འདྲ་འདྲ། མར་མེའི་མཆོད་པ་འདྲ་འདྲ། དར་ཧྲུག་གྱོན་རྒྱུ་འདྲ་འདྲ། བླ་མ་དགེ་བཤེས་གཉེན་ན་མཎྜལ་འབུལ་རྒྱུ་འདྲ་འདྲ། སྐུ་གསུང་ཐུགས་རྟེན་བཞེངས་དགོས་ན་དེའི་ནང་ང་ཁྱིམ་འབྱོར་ཆུང་འབྱོར་གི་སེར་སྣ་མེད་ནི་འདྲེན་འཇོག་རེ་ཡེད་རྒྱུ་འདྲ་འདྲ། འདི་མོ་ཆ་ག་དངོས་འབྱོར་གི་མཆོད་པ་རེད། འདི་ཆ་ག་དངོས་གསང་བ་ཟེར་རྒྱུ་གལ་ཆེ་ནི་རེད། ད་ལྟ་ཟེར་རྒྱུ་ཐུག་གི་ངོ་ས་ལོ་མའི་སེར་ས་མར་གི་ཁ་ས་འདི་ཆ་ག་དངོས་པོ་མི་གཙང་བ་ཡིན་ནི། ང་ཆ་ག་བདུད་ཀྱི་ཤ་ཁྲག་ལས་གྲུབ་པའི་སྒྱུ་ལུས་མི་གཙང་བའི་རང་བཞིན་ཅན་འདི་ཡ་ལོངས་སྤྱོད་མི་ལོང་མ་རེད། མར་གི་ཁ་ས་ཐུག་གི་ངོ་ས་ལོ་མའི་སེར་ས་ཆ་ག་ཟ་མ་ལོམ་ན་རེད། དེ་རྒྱལ་བ་སྤྱི་དང་སྤྱི་བམ་ཚང་དཔེ་གཟིགས་ཀིར་ཁར་བ་རེད། འདི་ཆ་ག་མཆོད་ག་ལ་རུང་ཡིན་ན་ཡུལ་ཁྱད་པར་ཅན་ལ་བརྟེན་ད་དུ་རང་གི་ཚོགས་ངན་བསགས་རྒྱག་གི་རྒྱུ་རེད། གང་ངན་ནོ་མཆོད་པ་ཡི་མཆོག་ནི་མིན། གང་བཟང་འོག་གི་མཆོད་པ་དགོས། འོ་ཡ། ད་མཆོད་པའི་སྐོང་སྣོད་གོང་བུ་འདྲ་འདྲ་བདུན་ཚར་འདྲ་འདྲ་དེ་མི་སོགས་ཡིན་ན་བྱི་དོར་ཡག་པ་ཡི་རེད། ད་ངར་ཆ་གི་ཨ་བསེ་ཟེར་གི་དེ་དེ་ར་ནག་གི་མ་མོག་ཟེར་གི་ད་ཡི་སྐད་ཡིན་ན་རི་བར་ཟེར་ནས་མགོ་ཀ་དེ་དེ་ཨ་བསེ་དེ་དེ་ད་མར་ཁུ་ད་དེ་ཆུ་གཙང་སོགས་ནག་ནོག་མེད་ནི་ཟེར། དངོས་གཙང་བ་གཙང་ཞིང་གཙང་མར་སྦྱར་བ་ཟེར་རྒྱུ་མིང་དང་དོན་མཐུན་པ་ཟིག་གལ་ཆེ་ནི། རྒྱལ་བ་སྲས་དང་བཅས་པ་གཙང་མའི་གཉིས་འཛིན་གྱི་རྟོག་པ་ཡོད་ནི་མ་རེད། ད་མ་བོ་ནི་ཚང་མ་གི་བ་གཙང་མ་ཡིན་པའི་གི་ཟེར་ན་རང་གི་ཚེ་རབས་ཀུན་ཏུ་གཟུགས་བཟང་བ་དང་ལོངས་སྤྱོད་འབྱོར་བ་ཕུན་སུམ་ཚོགས་པ་དང་ལྡན་པའི་དགོས་པ་ཡོད་ནི། ཐ་ན་དེ་གི་དེ་མཆོད་མེ་ཟིག་གི་གདུང་ཞིག་གིས་རུང་ད་རང་ཁར་སང་ཤ་གི་ཁྲིམས་མཆོད་འདྲ་འདྲ་དེ་མི་མང་མཆོད་ན། དེ་དེ་གི་དེ་གདུང་ཞིག་ངོ་ཨ་ཕྱི་སྐྱིད་འོག་ཤི་གོ་གི་རོང་པོ་ཟིག་གིས་བཞུགས་ཀྱི་དེ་མི་འདྲ་འདྲ་ཡིན་གོ་འདྲི་དེ་མི་ཆ་ག་མི་ཉན་འདྲ་བརྫིས་ཡོང་གོ་ཡིན་ན། དཔལ་སྤྲུལ་གསང་དང་དེ་མི་ཆ་ག་སུ་བཞར་གྱི་ན་དེ་ཨ་ཕྱི་དེ་རིམ་པ་གསུམ་འདྲ་འདྲ་ཟིག་གིས་ཕྱི་ནང་གསང་གསུམ་མཚོན་དོན་ཟེར་གོ་འདྲ་འདྲ་སྐུ་གསུམ་མཚོན་དོན་ཟེར་གོ་འདྲ་འདྲ་དེ་དེ་གི་མང་བོ་བླ་མ་རྣམས་ཀྱིས་བཞར་གྱི་ན་ཡོད་ནི། གདུང་ཞིག་གི་ཤིང་དེ་ལྷ་ཤིང་ཤུག་པ་སྤེན་དཀར་ཨ་དཀར་སྒྲོན་ཤིང་ལ་སོགས་པ་དེ་མི་གཙང་གཙང་ཞིང་གཙང་མར་བཞར་ན་དེ། འོ་ཡ། མར་མེ་འབུལ་སྐབས་ཡང་རང་ལ་སྐུ་གཟུགས་ཆི་ཟིག་ཡོད་ན་རེད། ད་ཨང་དང་པོ་ཡིན་ན་སྐུ་གསུང་ཐུགས་རྟེན་ཆི་མི་མང་ན་དེའི་མདུན་ན་མར་མེ་དེ་མཆོད་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་ཡོད་གི། ཆི་མི་མང་ན་ཆི་མི། ད་ལྟ་ཡིན་ན་ཅིག་ལྷག་དགོན་པ་སུ་ནང་ན་ངར་ཆ་གི་ད་ར་ལི་ནང་འཁོར་ལི་ཚིག་ཚང་འདྲ་འདྲ་འདི་ནང་ཚོད་ཟིག་ཡོད་དེ་རེད། སྐུ་གསུང་ཐུགས་རྟེན་མང་ས་དེ་མི་གི་ནང་ང་བཤམས་ན་ཨ་ཙི་ཕན་ཡོན་ཡོད་འདྲེ། ད་དེ་རིང་ཁ་སང་དགོན་པ་ཆ་ག་ནང་བ་མཐོ་ནི་རེད། ལྷ་གཉེར་ཆ་ག་ནང་བ་མཐོ་ནི་རེད། སྒོ་ཕྱེ་ཁ་ཉན་ནི་མ་རེད། དཀོན་མཆོག་མི་ཆ་ཚིག་ཆོག་པོ། འོ་ཡ། དེ་དེ་གི་དེ་མ་ལ་ལེན་དགོས་གི་ཟེར་ན་ལེན་ཐབས་མ་རེད། ད་གི་དཀའ་མོ་རེད་ཡ། མང་ད་ཅི་ག་མ་བ་ན་རང་རང་ང་ད་སྐུ་གསུང་ཐུགས་རྟེན་ཆེ་བོ་ན་ཐ་ན་འདྲ་དཔར་ཟིག་མ་བོ་ན། འོ་ཡ། དེ་བཤམས་དེའུ་འདི་ན་རེད། དེ་དེ་གི་དེ་དེ་མཆོད་མེ་འབུལ་ན་ཆུ་གཙང་བཤམས་ན། ད་མཆོད་མེ་དེ་སོང་བི་དེ་དེ་སྐོང་མཆོད་མེ་སྐོང་ཆུང་གང་འདི་མི་མེད་དེ་མི་བསམ་ཉན་ནི་མ་རེད་རེད། འབྲོག་མི་ལོ་ཙཱ་བ་འཁོར་བཅས་ལྷ་ལྡན་ཇོ་བོའི་མདུན་ན་མར་མེ་འབུལ་སྐབས་འབྲོག་མི་ལོ་ཙཱ་བས་གསུངས་ནི་ཟིག་ཡོད་གི། ད་ངས་བློ་མི་འཇོག་གོ། ཨོ་མ་ཧོ། མར་མེ་འདོད་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དང་མཉམ་པར་གྱུར་ཅིག། མར་ཁུ་ནི་མཐའི་རྒྱ་མཚོ་ཆེན་པོའི་ཚད་དང་མཉམ་པར་གྱུར། སྡོང་བོ་ནི་རིའི་རྒྱལ་པོ་རི་རབ་ཙམ་དུ་གྱུར་ཅིག། གྲངས་ནི་སངས་རྒྱས་རེ་རེའི་མདུན་དུ་དུང་ཕྱུར་རེ་རེ་གསལ་བར་གྱུར་ཅིག། འོད་ཀྱིས་ནི་སྲིད་པའི་རྩེ་མོ་མན་ཆད་ན་རོ་དམྱལ་ཁམས་ཡན་ཆད་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མ་རིག་པའི་མུན་པ་བསལ་ནས་སངས་རྒྱས་ཀྱི་ཞིང་ཁམས་རྒྱ་མཚོ་ལྟ་བུ་མཐོང་བར་ཤོག་ཅིག། དེ་ནི་ཡང་ག་ཡིན་ནི་རེད། ད་ད་རུང་ཨེ་མ་ཧོ་ངོ་མཚར་རྨད་བྱུང་གསལ་བའི་སྒྲོན་མེ་འདི། སྐལ་བཟང་སངས་རྒྱས་སྟོང་རྩ་ལ་སོགས་ཟེར་གྱི་ཚིག་བཞི་ས་ཡོད་གི། དེ་ནི་འབྲོག་མི་ལོ་ཙཱ་བ་འཁོར་བཅས་ཏིག་ཏིག་ལྷ་ལྡན་ཇོ་བོའི་མདུན་དུ་མར་མེ་འབུལ་སྐབས་གསུངས། ད་དེ་མི་འདྲ་འདྲ་རྒྱ་ཆེ་བ་ཁྱོད་ཡིན་འོང་ཨ་རེད། བསམ་གྱིས་མི་ཁྱབ་པ་ཡོད་བསམ། མར་མེ་སྐོང་ཆུང་ཞིག་ཡིན་ཟིག་ཡིན་མི་བསམ། མར་མེའི་སྨོན་ལམ་སོགས་རང་གི་ཆེ་ཁའི་ཆུང་ཤེས་ཆ་ཐམས་ཅད་འདོད། ལུས་དང་ལོངས་སྤྱོད་དགེ་རྩར་བཅས་གསུངས་ནི་རེད། ད་ལྟ་གི་ལ་ལ་གི་དེ་མེད་ཟེར་ཏེ། ད་ངའི་ལུས་འདི་སོགས་གདོས་བཅས་ཤ་ཁྲག་ལས་གྲུབ་པའི་ལུས་རེད། སྡུག་བདེན་མི་གཙང་བ་རེད། འདི་སོགས་མགོན་པོ་འོད་དཔག་མེད་དང་འབུས་སོགས་ཨེ་རུང་བ་རེད། ངའི་ལུས་འདི་གི་སོགས་རོ་ལྐོག་འདི་གི་སོགས་མགོན་པོ་འོད་དཔག་མེད་དང་བརྐུས་བ་ཨེ་ཡོད། ད་དེ་མི་ཟེར་ནས་ཡོད་གི། ད་རེད། བདེན་བདེན་གི་དེ་མི་རེད། མགོན་པོ་འོད་དཔག་མེད་ནི་ཟག་མེད་འོད་ལུས་གི་མཚན་དཔེ་གསལ་རྫོགས་གི་སྐུ་ཅན་རེད། དེ་བརྐུས་ཡོད་ནི་ཁྱོད་ལུས་འདི་མི་དགོས་ནི་མ་རེད། ད་འདི་ན་ཆེ་རེད། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས་ཟེར་རྒྱུ་རེད། རང་གི་ལུས་འདི་མགོན་པོ་འོད་དཔག་མེད་དང་འབུས་ནི་ཡིན་བསམ་མ་རེད། ཨོ་ཡ། དེ་དེ་ངས་དེ་འབུས་རུང་བ་ར་མགོན་པོ་འོད་དཔག་མེད་དང་འདི་མི་དགོས་གི། འདི་བདག་གིར་བཞེས་པ་མེད་གི་རེད་བསམ་ན། ད་དེ་མེད་གི། ད་མེད་རུང་ངར་ཤ་གིས་བདག་གི་ལུས་དང་ལོངས་སྤྱོད་དགེ་རྩ་ཆ་ག་བདག་འཛིན་གི་གཞི་གསུམ་རེད། འདི་དེ་གི་དེ་རང་གི་བདག་ཏུ་བཟུང་མ་ད་ད་མགོན་པོ་འོད་དཔག་མེད་ཀྱི་ཟེར་ན་ཚོགས་རྫོགས་སྒྲིབ་པ་དག་པའི་དགོས་པ་ཡོད་ནི་རེད། སྤྱོད་འཇུག་གི་ནང་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་ནི། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས་གསུངས་ནི་རེད། ལུས་དེ་ཡང་དེ་མི་རེད། ཨོ་ཡ། ད་བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས་ཟེར་རེད། དེ་དག་ལོངས་སྤྱོད་དེ་གི་ཅང་ལུས་ཀྱི་དབུས་དེ་མི་བསམ་ན་རེད། དེ་ཡ་ཅན་ན་ནམ་མཁའ་མཛོད་ཀྱི་ཡོ་བྱད་ཀུན་ཏུ་བཟང་པོ་མཆོད་སྤྲིན་ལྟ་བུ་ལོངས་སྤྱོད་ཀྱི་འཛད་པ་མེད་པའི་གཏེར་མཛོད་རྡོལ་འདུག་པ་འདི། ཤ་ཀ་ལོངས་སྤྱོད་ཟིག་ཚོད་ཟིག་ཡོད་དེ། མར་ཁུ་ཡིན་ན་ཆུ་སྐྱེས་བཞིན་པ་དང་དེ་ནས་དང་། ད་འདི་གི་དགོས་མེད་ཀ་བསམ་ན་རེད། འདི་མིན་ན། ད་དེ་མ་མིན་ནི་རེད། འོད་དཔག་མེད་དེ་ལོངས་སྤྱོད་ཀྱི་ཕོངས་པ་ཡོད་ནི་མ་རེད། ཟག་མེད་ཀྱི་ལོངས་སྤྱོད་དང་ལྡན་རེད། ཁྱོའི་ལོངས་སྤྱོད་དེ་གི་དགོས་པ་ཡོད་ནི་མ་རེད། ད་རེད། བདག་གི་ལོངས་སྤྱོད་ཐམས་ཅད་བདག་གིས་བདག་གིར་བཟུང་བསྡད་ན་རྣམ་སྨིན་སྐྱེད་བྱེད་མ་གཏོགས་ཕན་པ་ཡོད་ནི་མ་རེད། འོད་དཔག་མེད་དེ་འབུས་བཞག་ཐུབ་ན་རང་གི་ཚོགས་རྫོགས་སྒྲིབ་པ་དག་དེ་ཚེ་ཕྱི་མ་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་སྐྱེ་གི་དགོས་པ་ཡོད་ནི་རེད། བདག་གི་ལུས་དང་ལོངས་སྤྱོད་དེ་མི་རེད་རེད། དགེ་རྩར་བཅས་ཏེ་ད་དུས་གསུམ་དུ་བསགས་པའི་དགེ་རྩ་ར། ཨོ་ཡ། བདག་གི་ཉར་ཚགས་ཡིས་བཤད་ན། ཨོ་ཡ། བཟུང་བསྡད་ན། ཨོ་ཡ། དགེ་རྩ་ཟད་པའི་རྒྱུ་བཞི་དང་ཕྲད་བྱུང་ན་དེ་མྱུར་དུ་འཇིག་པའི་ཆོས་ཅན་ཡིན། མགོན་པོ་འོད་དཔག་མེད་དང་འབུས་བཞག་ན། ཤ་གི་ཡི་ཁང་ནང་སྒོར་མོ་མང་ང་ཡོད་ན་བཅུག་བཞག་ན་འདྲ་འདྲ་བོ་རེད་རེད། ཨོ་ཡ། བཅུག་བཞག་ན་དེ་ཏོ་ཏོ་ཏན་ཏན་ཡིན་ད་དང་བཟོ་ནམ་ཟིག་ག་སྒོ་ན་སྒོ་ནས་ཉི་མ་ཟིག་ལས་རུང་གི་ཡོད་རེད། ད་རུང་ཕི་ཁ་ཟིག་ག་ཡོད་རེད། དེ་འདྲ་འདྲ་རེད། ངོ་མི་དེ་དེ་གི་དེ། ཡི་ཁང་ནང་བཞག་ནི་འདྲ་འདྲ། མྱི་བློ་ཅན་ན་རྒྱུ་ཟིག་བཅུག་ནི་འདྲ་འདྲ་ཡིན། དུས་གསུམ་དུ་བསགས་པའི་དགེ་རྩ་དང་མགོན་པོ་འོད་དཔག་མེད་དང་འབུས་ནས་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོས་ནས་དེ་མི་བསམ་ན་རེད། རང་རང་གི་མི་བསྔོ་བ་བཟུང་འདུག་ཉན་ནི་མ་རེད། འུ་ཅག་གི་རྒྱུད་ཀྱི་ཉོན་མོངས་པ་འདོད་ཆགས་ཆུ་ཁོལ་ཁོལ་ཞེ་སྡང་མེ་འབར་འབར་གཏི་མུག་རླུང་འཚུབ་འཚུབ་ཉོན་མོངས་པ་དུག་ལྔ་དུག་གསུམ་ཆ་ག་ད་ལྟ་མེད་ན་ད་ལྟ་ཐོན། ད་ལྟ་མེད་ན་ད་ལྟ་ཐོན། དེ་བཅོམ་འགྱོ་ནི་རེད། དེ་དུག་དེ། མཆོད་མེ་ཟིག་ན་རླུང་སོགས་ཤིག་གིས་བཅོམ་འགྱོ་ནི་ཐང་ང་རེད། འུ་ཅག་གིས་ཉར་ར་ཡི་ཐུབ་རློམ་ནི་མ་རེད། དེ་དུག་ནམ་གྱི་མཐའ་རྒྱབ་ཀྱི་སེམས་ཅན་ཐམས་ཅད་དུ་བསྔོ་དེ་མིན་ན། མྱི་བློ་ཅན་ཟིག་ག་རྒྱུ་ཟིག་བཅུག་བཞག་ན་ཁོའི་བདག་ཉིད་བཟང་བོ་ཡིན་འདུག་ནམ་ཞིག་རང་ངམ་འཕྲོ་ངེས་ཅན་ཡིན་ནོ། དེ་འདྲ་ནི་ཟིག་དུས་གསུམ་བསགས་པའི་དགེ་རྩ་མགོན་པོ་འོད་དཔག་མེད་དང་འབུལ་ཐུབ་རྒྱུ་ཟིག་ཡིན་ན། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དགེ་རྩ་དེ་གོང་ནས་གོང་ནས་མེད། ནམ་ཞིག་ཚེ་ཕྱི་མའི་ལམ་པོ་ཆེ་འགྱོ་ཡི། འཇིགས་པའི་མུན་ནག་གི་མདུན་ནས་སུ་ལས་ཀྱི་རླུང་དམར་གྱི་རྒྱབ་ནས་དེ་གཤིན་རྗེའི་སྐྱེ་བོ་རྣམས་ཀྱི་སོ་སོ་དང་རྒྱོབ་རྒྱོབ་ཀྱི་སྒྲ་གྲག་གི་རེད། གང་གི་ཐད་ཐུག་འོང་ནས་ཉི་མ་དེ་ད་རང་གི་དེ་དགེ་རྩ་ཏོ་ཏོ་ཏན་ཏན་ཡིན་མི་ཡོང་ནི་རེད། ད་དེ་ཡི་དེ་དེ་ཨོ་ཡ་དེ་ལུས་དང་ལོངས་སྤྱོད་དགེ་རྩར་བཅས་ཟེར་སྐད་དོ་ད་གི་རེད། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས་པ། དེ་ནི་ཡིད་ཀྱིས་སྤྲུལ་བའི་མཆོད་པ་རེད། ཡིད་སྤྲུལ་བཀྲ་ཤིས་རྫས་རྟགས་བརྒྱད་ཁྲི་བདུན་དུ་གསུངས། ད་ཚིག་ཁ་ཞིག་ཏུ་མེད་ཀི། ཡིད་ཀྱིས་སྤྲུལ་བའི་མཆོད་པ་དང་མེ་ལོང་ལ་སོགས་པའི་བཀྲ་ཤིས་པའི་རྫས་ཀྱིས་སུ་བྱིན་གྱིས་བརླབས་པའི་རྫས་བརྒྱད། གདུགས་དཀར་པོ་གསེར་གྱི་ཡུ་བ་ཅན་ལ་སོགས་པའི་བཀྲ་ཤིས་པའི་རྟགས་བརྒྱད། ད་དེ་མི་ཟེར། འདི་མ་ཡིན་སོང་ན་མང་གི། དེ་ལྟ་གི་དེ་གློག་ལ་ཆོས་འབྲུག་གི་སྡེར་མོ་འགྲེལ་བཤད་ཀྱི་ནང་འདི་ཆ་ག་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་ཆ་ག་དེ་ཁེར་ཁེར་རེ་གཏོར་དེ་ཨ་ཙི་ཡག་པ་ཡིག་སོང་ཧོ་ད་ད་ང་ཆ་ག་ ད་ཁོག་གཅིག་མ་འདྲ་རེད། མི་ཅང་ཁོམ་པོ་ཡོད་ཁོ་ནི་མ་ད་ཉི་མ་མང་ང་ཁོམ་པོ་མེད་གི། ད་དེ་དེ་བཀྲ་ཤིས་རྫས་རྟགས་བརྒྱད་དེ་རེད། དེ་ནས་ཁོང་གི་སྣ་འདྲེན་པའི་འཁོར་ལོ་རིན་པོ་ཆེ་ལ་སོགས་པའི་རྒྱལ་སྲིད་སྣ་བདུན་རེད། དེ་ནས་ད་ལྟ་གི་དེ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པའི་དངོས་པོ་བསམ་གྱིས་མི་ཁྱབ། འོ་རང་ལ་དངོས་སུ་ཡོད་ནི་མ་རེད། རྒྱལ་སྲིད་སྣ་བདུན་ད་འདི་མི་ཤ་ཀ་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་རྫུ་འཕྲུལ་ལ་དབང་ཐོབ། དེ་མི་གང་ཟག་མ་ཡིན་དུས་དེ་འདི་དེ་རྒྱལ་སྲིད་སྣ་བདུན་འདི་ཤ་ཀ་འཁོར་ལོ་རིན་པོ་ཆེ་ཟེར་གོ་འདྲ་འདྲ། དམག་དཔོན་རིན་པོ་ཆེ། རྟ་མཆོག་རིན་པོ་ཆེ་ཟེར། གླང་པོ་རིན་པོ་ཆེ་ཆ་ག་འོ་ཡ་ད་བུམ་པ། གཏེར་ཆེན་པོའི་བུམ་པ་བཀག་པ་མ་དྲང་བ་མ་ཆ་ག་ཨུ་ཤ་གི་འབུལ་གྱི་ཆེན་དུ་མ་རེད། ཁ་མ་རེད། དེ་གཅིག་རེད། རིས་རེ་ངོ་བྲིས་ཡོད། ཤོག་རེ་ངོ་བྲིས་ཡོད་འདྲ་དེ་མི་རེད་མི། འོ་ཡ་དེ་དེ་གི་དེ་དམག་དཔོན་རིན་པོ་ཆེ་བརྩིས་ན་ར་རེད། དེ་རྒྱལ་བོ་འཕགས་སྐྱེས་པོ་འདྲ། གཞུ་བརྡུང་བ་ཙམ་གྱིས་ཕ་རོལ་གང་ཡོད་ངོ་ཐམས་ཅད་ལོག་འཇོག་ཐུབ་འདི་འདྲ་འདྲ་ཟེར་གོ་འདྲ་འདྲ། བློན་པོ་རིན་པོ་ཆེ་བརྩིས་ན་རྒྱལ་བོའི་ཅི་འདོད་ཐམས་ཅད་དོ་དེ་ད་ལྟ་ཉིད་དུ་སྒྲུབ་ཐུབ་ནི་བརྩིས་ནི་འདྲ་འདྲ། རྟ་མཆོག་རིན་པོ་ཆེ་རྟ་མཆོག་འབའ་ལ་ཅང་ཤེས་བརྩིས་ན། འོ་ཡ་དེ་དེ་གི་དེ་རྒྱལ་བོའི་ཐུགས་ཀྱི་དགོངས་པ་ཐམས་ཅད་ཤེས་ཐུབ་ནི་ཅང་ཤེས་ནི་ཅང་ཤེས་ཟེར་རྒྱུ་རེད། གླང་ཆེན་20ག་སྐོར་དགོས་རུང་སྐོར་ཐུབ་ནི། འབྲུ་བ་ལྟར་ལྡན་ནི་ད་དེ་མི་ཆ་ག་དག་ཤ་གི་དངོས་སུ་འབུལ་གྱི་ཆེད་དུ་མ་རེད། ད་དེ་ཁ་མ་བསམ་དུ་དུ་མི་འགྲོ་སེམས་གི་བླང་ད་ཡིད་གི་སྤྲུལ་རེ་ཡར་འབུལ་དགོས་ནི་འདི་ཆ་ག་གང་ཡིན་རུང་དངོས་སུ་བྱིན་གྱི་ཆེད་དུ་མ་རེད། འོ་ཡ་ད་ཡིད་གི་སྤྲུལ་རེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་སྤྲིན་གྱི་རྣམ་རོལ་ཅན་དུ་འབུལ་ནི་ཡིན་བསམ། རང་གི་ཚོགས་རྫོགས་སྒྲུབ་པ། དངོས་འབྱོར་གྱི་མཆོད་པ་སོང་རེད། དེ་གི་ཡིད་སྤྲུལ་གྱི་མཆོད་པ་སོང་རེད། དེ་ནས་གདོད་ནས་གྲུབ་པའི་མཆོད་པ་ཟེར་ནས། གདོད་ནས་གྲུབ་པའི་མཆོད་པ་ཟེར་རྒྱུ་ཡིད་ཀྱི་སྤྲུལ་བ་ཙམ་ཟིག་མ་ལྟོས་པ་ད་སེམས་ཅན་གྱི་ཕྱི་མཐུན་གྱི་ལས་ཀྱི་ན་སྤྲུལ་པའི་ཐོང་ཚོགས་ས་ཚིག་བ་སོ་དཀར་པོ་དཀར་གྱི་ནས་གི་ད་ཐུག་ཟེར་བ་གདོད་ནས་གྲུབ་འདུག་གོ་ནི། སྟོང་གསུམ་འཇིག་རྟེན་ཁམས་དག་ན་ནས་གི་ཡོད་ནི་དེ་མྱང་གདོད་ནས་གྲུབ་པའི་དེ་ལོངས་སྤྱོད་ཟེར་ནི་དེ་ཆ་ག་མི་དགོས་ནི་ཡིན་ཟིན། གདོད་ནས་གྲུབ་པའི་སྟོང་གསུམ་འཇིག་རྟེན་གྱི། གླིང་བཞི་རི་རབ་ཉི་ཟླ་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ནས་འོད་དཔག་མེད་ལ་འབུལ་ར་ཟེར། འདི་རེད། ད་ལྟ་ཆ་ག་གདོད་ནས་གྲུབ་པའི་མཆོད་པ་ཟེར་རྒྱུ། འོ་ཡ་ད་དངོས་སུ་འབྱོར་བ་ཡིད་ཀྱིས་སྤྲུལ་བ་ལའང་མ་ལྟོས་ནས་སེམས་ཅན་ཕྱི་མཐུན་གྱི་ལས་ལས་གདོད་ནས་གྲུབ་པའི་སྟོང་གསུམ་འཇིག་རྟེན་གྱི་ཁམས་གླིང་བཞི་བྱེ་བ་ཕྲག་བརྒྱ། གླིང་བཞི་བྱེ་བ་ཕྲག་བརྒྱ་ན་རི་རབ་བྱེ་བ་ཕྲག་བརྒྱ། ཉི་ཟླ་བྱེ་བ་ཕྲག་བརྒྱ། འདི་མི་གི་ཞིང་གི་བཀོད་པ་ཕུན་སུམ་ཚོགས་པ་དང་། ད་འདི་མི་ཆ་ག་སྟོང་གསུམ་འཇིག་རྟེན་གླིང་བཞི་རི་རབ་ཉི་ཟླ་བྱེ་བ་ཕྲག་བརྒྱ་ཆ་ག་ཡར་འབུལ་དུས་དེ་སངས་རྒྱས་ཀྱི་ནི་འདྲ་འདྲ་ཡི་ཁྲེ་ལོག་ཁི་ལོག་ཡི་ཁུ་ལོག་ཡི་རེ་ཕུང་གཙོ་ལོངས་གཙོ་ཡི་དེ་མི་འབུལ་གོ་ནས་ན་མི་བསམ། འོ་ཡ་ད་རྣམ་ལྔ་རེ་མིག་ད་དེ་ཡག་པ་རེ། དཔལ་སྤྲུལ་ཚང་གི་དེ་མི་གསུང་འདྲ། མ་བཀོད་རང་བྱུང་གི་རྣམ་ལྔ་ཟེར་རྒྱུ། ཁར་ཉི་ཟླ་གསལ་བའི་སྒྲོན་མེ། ལྷོ་ཙན་དན་ནག་པོ་བདུག་སྤོས། ནུབ་གངྒཱ་མར་ཁུ་ལྷ་བཤོས། བྱང་རྫ་ཆུ་སྔོན་མོ་དྲི་ཆབ། འོག་ས་གཞི་མཛེས་པའི་མེ་ཏོག་སྟེང་གཡུ་འབྲུག་སྙན་པའི་རོལ་མོ། དེ་མི་གི་དེ་རྣམ་ལྔ་རེ་མིག་ད་དེ་རེ། དེ་མི་ཡར་འབུལ་གོ་ནས་བསམ། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ནས་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས་ཟེར། ད་དེའི་ཁ་དང་སྟེང་ལྷ་ཡུལ་གྱི་ལོངས་སྤྱོད། འོག་ཀླུ་ཡུལ་གྱི་ལོངས་སྤྱོད། བར་མི་ཡུལ་གྱི་ལོངས་སྤྱོད་ཇི་སྙེད་ཡོད་པ་ཡོད་པ་ཐམས་ཅད། དེ་དག་གི་དེ་བློ་ཡིས་བླངས་ད་དེ་སེམས་ཀྱིས་བླངས་ད་དེ་དངོས་སུ་མཆོད་རྒྱུ་ཆ་ག་མེད་འགྲོ། སེམས་ཀྱིས་བླངས་ད་དེ་འོད་དཔག་མེད་ད། འོ་ཡ་ཞིག་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་སྡེ་ཐམས་ཅད་ནི་འབུལ་ནི་ཡིན་བསམ། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས་ཟེར། ད་ཁྱེད་རྣམ་པར་དགོས་པ་ནི་མ་རེད། ད་ངས་འབུལ་གྱི་འདི་ཆ་ག་ད་རེད། ཁྱེད་རྣམས་ལ་དགོས་མེད་ནི་ཐ་མ་གི། བདག་ལ་ཕན་པའི་ཕྱིར་བདག་གི་ཚོགས་རྫོགས་སྒྲུབ་པ་བཞེངས་རེ། འདི་མོ་ཅག་སེམས་ཅན་ཐམས་ཅད་མ་འོངས་པ་ན་ནུབ་ཕྱོགས་བདེ་ཆེན་གྱི་ཞིང་ཁམས་སྐྱེ་བའི་ཆེད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བཞེས་ཤིག་ཟེར། བདག་ལ་ཕན་ཕྱིར་ཐུགས་རྗེས་འདི་དག་བཞེས་ཟེར། རེ་གོ་རང་གཞན་སེམས་ཅན་ཐམས་ཅད་ཀྱི་ཚོགས་རྫོགས་སྒྲུབ་པ་བཞེངས། མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ། རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་ན་སྐྱེ་བའི་བྱིན་གྱིས་རློབས་ཤིག་བསམ་མ་རེད། དེ་ད་དུ་འུ་དེ་དེ་གི་དེ་ཕྱག་འཚལ་བའི་ཡན་ལག་དེ་དེ་གི་མཆོད་པ་འབུལ་བའི་ཡན་ལག་གཉིས་ཀ་སོང་ནི་རེད། དེ་མི་རེད། ད་དེ་གི་དེ་རང་སོ་དེ་བས་བཞག་ན་ཆོག་ད་དེ་དུས་ཀྱི་ཚོགས་བསགས་སྒྲིབ་སྦྱང་ཡེད་རྒྱུ་འདི་རེད། ཚོགས་བསགས་སྒྲིབ་སྦྱང་ཡེད་རྒྱུ་དེ་ཚོགས་བསགས་ཡན་ལག་བདུན་པ་དེ་གི་སོང་ནི། དེ་གི་དེ་ད་ཨི་ཤ་གི་དཀར་སང་འདི་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བའི་ཡན་ལག་ཟེར་ཏེ། དེ་ནས་སེར་སྣའི་གཉེན་པོ་མཆོད་པ་འབུལ་བའི་ཡན་ལག་ཟེར་དེ་གཉིས་ཀ་བུད་སོང་སྟེ། དེ་གི་ད་སྡིག་པ་བཤགས་པའི་ཡན་ལག་རེད། སྡིག་པ་བཤགས་པའི་ཡན་ལག་དེ་གཏི་མུག་གི་གཉེན་པོ་སྡིག་པ་བཤགས་པའི་ཡན་ལག་ཟེར་ནི་རེད། གཏི་མུག་གི་གཉེན་པོ་སྡིག་པ་བཤགས་པའི་ཡན་ལག་ཆི་ཟེར་གི་ཟེར་ན། སྡིག་པ་ངར་ཆ་གི་འཁོར་བ་ཐོག་མེད་ནས་ད་ཐུག་ཟེར། སྡིག་པ་ཟེར་རྒྱུ་བསགས་གྲངས་མང་འདྲ་བསགས་ཚབས་ཆེ་འདྲ་བསགས་རྒྱ། འོ་ཡ་དེ་དེ་གི་ཧ་བསགས་གྲངས་མང་བསགས་ཚབས་ཆེ་བསགས་རྒྱ་ཆེ་ན། འདི་སྡིག་པ་འདི་ཆ་ག་འབྱུང་བའི་རྩ་བ་དེ་གང་རེད་ཟེར་ན། དེ་སྡིག་པ་སྡིག་པ་ཡིན་མིན་མ་ཤེས་ནི་རེད། མ་ཤེས་ཡ། མི་ཤེས་པ་གཏི་མུག་གི་དབང་གིས་སྡིག་པ་དེ་བསགས་དགོས་ཐུག་འོང་དུས། དེ་ནི་གི་གཏི་མུག་གི་གཉེན་པོ་སྡིག་པ་བཤགས་པའི་ཡན་ལག་རེད་ནི་རེད། དེ་རིང་ཁ་སང་ང་ཅག་གིས་སྡིག་པ་བཤགས་དགོས་ན་ར་བཤགས་མི་ཤེས་རྒྱུ་རྩ་བ་གང་ང་ཐུག་ནི་རེད་ཟེར་ན། མི་ཤེས་པ་གཏི་མུག་ག་ཐུག་ནི་རེད་ན། རྨོངས་པ་གཏི་མུག་ག་ཐུག་ནི་རེད། ཡིན་ན་འཁོར་བའི་སེམས་ཅན་ཐམས་ཅད་མ་རིག་གཏི་མུག་གི་དབང་གིས་སྡིག་པ་མི་དགེ་བའི་ལས་སྣ་ཚོགས་ཟིག་བསགས། དེ་ལྟ་བུའི་ཁམས་གསུམ་གནས་སུ་ཁ་འཁོར། རིགས་དྲུག་གི་གནས་སུ་ལུས་བླངས། འཁོར་བ་ཐོག་མེད་ནས་བཟུང་ཐ་མ་ད་ཐུག་སའི་བར་དུ་འཁོར་བ་ལས་མི་ཐར་རྒྱུ་གི་གཞི་རྩ་དེ། དེ་སྡིག་པ་མི་དགེ་བའི་ལས་ལས་བྱུང་ནི་ར། ད་ལྟ་ཡིན་ནི་གི་གཏི་མུག་གི་གཉེན་པོ་སྡིག་པ་བཤགས་པའི་ཡན་ལག་ཟེར་དགོས་རྒྱུ་པོ་དེ་གི་རེད། འཁོར་བ་ཐོག་མེད་ནས་བཟུང་སྡིག་པ་མི་དགེ་བའི་ལས་བསགས་ནི་རིང་ནི་རེད། བསགས་རྒྱ་ཆེ་ནི་རེད། བསགས་གྲངས་མང་ནི་རེད། དེ་ལྟ་ཡིན་ན་ད་ལྟ་ལུས་རྟེན་འདིའི་སྟེང་ནས་སྡིག་པ་དེ་ཆ་ག་ཞིག་བཤགས། ད་དུ་ཐོབ་པ་བོར་ཆོག་མ་ཟིག་མ་ཡིན་ན་རེད། ཕྱིན་ཆད་ནི་འདི་ལྟ་བུ་ལུས་རྟེན་ཟིག་མི་རྙེད་ནི་ར། ད་དེ་མིའི་ལུས་རྟེན་འདིའི་སྟེང་དེ་ནས་ད་གི་དེ་སྡིག་པ་བཤགས་ན་ར་བཤགས་སའི་ཤེས་ཀྱི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས། འོ་ཡ། སྐལ་བ་མང་པོ་བསགས་ནས་སྡིག་སྒྲིབ་ཡིན་རུང་བ་ར་དེ་དེ་གི་ཡུན་ཐུང་ཐུང་རེ་གི་ཚེ། འོ་ཡ། ད་ཐུན་རེ་གི་ཚེ་བཏང་རྒྱུ་ཐུབ་ཀྱི་ན་ནི། གཉེན་པོ་སྟོབས་བཞི་ཚང་ན། དེ་མི་ཡིན་ནི་ད་གི་ལུས་རྟེན་འདིའི་སྟེང་ནས་བཤགས་ཐབས་ཟིག་དགོས་ནི་མི། ལུས་རྟེན་འདིའི་སྟེང་ནས་བཤགས་ཐབས་ཟིག་མ་ཡིན་ན་ནི། འོ་ཡ། དེ་ཕྱིན་ཆད་ནི་འདི་ལྟ་བུའི་ལུས་རྟེན་ཟིག་རྙེད་དཀའ་ནི་རེད། རྒྱལ་སྲས་ཞི་བ་ལྷས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར་གསུངས་ནི་རེད། ལུས་རྟེན་འདིའི་སྟེང་ནས་སྡིག་པ་མི་དགེ་བའི་ལས་ཐམས་ཅད་བཤགས། དགེ་ཚོགས་རླབས་པོ་ཆེ་བསྒྲུབས། དེ་བཟོ་གི་ཤི་ན་ཤི་ཆོག་ཐོབ་པ་བོར་ཆོག་ཟིག་མ་ཡིན་ན། ད་ཆོས་སང་སྒྲུབ་དང་གནངས་སྒྲུབ་གི་དབང་དུ་གྱུར་རེད། ཆོས་ཙིག་དེ་མི་དགོས་སོང་ཤ་གི་བསམ་དགོས་ནི་མ་རེད། དགོས་རུང་བ་སང་སྒྲུབ་དང་གནངས་སྒྲུབ་ཡིན་ད་དུ་ནམ་ཡང་ལེ་ལོའི་ངང་ནས་དུས་འགྲོ་ནི་རེད། དེ་འཆི་བ་ཟེར་རྒྱུ་ཤར་ཡོང་ནི་ར། དེ་ཚེ་ནི་ཉི་མ་བཞིན་དུ་ཕར་ཕར་འགྲོ། འཆི་བདག་གྲིབ་སོ་བཞིན་དུ་ཚུར་ཚུར་འོང་གསུངས་པ་ལྟར། ཚེ་འདི་ཡིད་བརྟན་མེད་པ། ཁ་གནོན་རྒྱུ་མེད་པ་རེད། དེ་ལྟ་གི་དེ་ཟད་ཅིང་འབྲི་བའི་བདག་ཉིད་ཅན་དེ་མིན་ཡིན་ནི་གི། དེ་སྤྱོད་འཇུག་གི་ནང་ནོམ་པ་ཀུན་ནས་ཡོང་མིན་ན། རྟག་བརྟན་འཆི་བར་ཅིས་མི་འགྱུར་ཏེ། ཁ་གནོན་འོང་རྒྱུ་མེད་ནི་རེད། མ་ར་ཟ་ནི་ཡོད་རྒྱུ་དེ་མེད་ན་ད་ལྟ་གི་བདག་ལྟ་བུ་དེ་ཅིའི་ཕྱིར་ན་འཆི་བར་མི་འགྱུར་ཏེ་འཆི་ནི་ཡིན་ཟེར་ཏེ། འོ་ཡ། དེ་ཡིན་ནི་གི་དེ། འོ་ཡ། སྤྱོད་འཇུག་གི་ནང་རྒྱལ་སྲས་ཞི་བ་ལྷས་སང་ཙམ་འཆི་ཡང་སུ་ཞིག་ཡིད་དེ་རིང་ཉིད་ནས་འབད་དེ་བསླབ། འཆི་བདག་སྡིག་ཅན་དེ་དང་ནི། ཁྱོད་ཉིད་བཤེས་པ་མ་ཡིན་ནམ་ཟེར། སང་ཉིན་ཤི་རྒྱུ་ཡིན་ན་ར་སུ་ཟིག་གིས་ཤེས་རེད། འུ་ཅག་གི་དབུགས་རླངས་པ་ཙམ་པོ་ནི་ཡལ་གའི་རྩ་མེད། སྲོག་རྟ་རྔ་ཙམ་པོ་ནི་ཆག་གི་རྩ་མེད། དྲོད་མེ་སྟག་ཙམ་པོ་ནི་ལྡོག་གི་རྩ་མེད་དེ་རེད། ཨོ་ཡ། རྗེ་མི་ལ་རས་པས་དུས་ད་ནངས་སྟོང་སྡེའི་བདག་པོ་ཡང་། དུས་དོ་དགོང་ཞིག་གི་འགྲོ་ལ་ལྟོས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་ཆ་མ་མཆིས་གསུངས་ནི་རེད། ད་ལྟ་གི་དེ། ཨོ་ཡ། དེ་གི་དེ་ནི་གི་རྒྱལ་སྲས་ཞི་བ་ལྷས་སང་ཙམ་འཆི་ཡང་སུས་ཤེས་ཀྱི། སང་ཉིན་ཤི་རྒྱུ་ཡིན་ན་ར་སུ་ཟིག་གིས་ཤེས་རེད། དེ་ད་རུང་ད་དེ་རིང་གི་ནི་འཆི་བདག་གི་ཞགས་པ་སྐེ་ཐེབས་འདུག་གོ་ན་ར་ཤེས་ནི་མ་རེད། དེ་རིང་ཉིད་ནས་འབད་དེ་བསླབ་སྟེ། དེ་རིང་ཉིད་ནས་འབད་པ་ཡིན་ད་དེ་ནི་ཉིན་ཚིག་མི་མ་ཁོམ་ནས་ཚང་མ་གི་དམ་པའི་ཆོས་ཡ་གི་ཧུར་བརྩོན་ཡེད་དགོས་ནི་རེད་མི་གི། ཁྱོད་དགྲ་འདུལ་སའི་གཉེན་སྐྱོང་སའི་འཇིག་རྟེན་གི་བྱ་བ་སྐྱོང་སའི་ཆ་གར་བལྟས་ན་ཁྱོད་ད་རུང་ཡུན་རིང་བོ་ཟིག་མི་ཤི་རྒྱུ། འཆི་བདག་གི་གཤིན་རྗེ་དེ་ཁྱེད་གཉིས་ཀ་མཛའ་བཤེས་ལོག་གྲོགས་པོ་ལོག་དེ་དུས་ཁྱོད་མི་ཤི་རྒྱུ། ཁྱོད་འོ་ཡ་སྐྱུར་ཆ་ཡི་ཡོད་ནི་མ་ར་དག་སོང་ནི་ར། འཆི་བདག་སྡིག་ཅན་དེ་དང་ནི། ཁྱོད་ཉིད་བཤེས་པ་མ་ཡིན་ནམ་གསུངས་ནི་རེད། ད་དེ་ན་ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། འཆི་ཚེ་དམ་པའི་ཆོས་མ་གཏོགས་གང་གི་ཡང་ཕན་པ་མེད་ནི་རེད། མེད་ན་རང་རང་འོ་ཡ་རང་ཆོས་མེད་དུ་ཤི་ཡི། འོ་ཡ་དེ་མིན་ཡ་གྱི་དབང་དུ་བཏང་ན་ནི་ངན་འགྲོ་གནས་མ་གཏོགས་འགྲོ་ས་གཞན་མེད་ནི་རེད། འདི་ཆ་ཀ་ངར་ཆ་ཀ་ཉ་དང་ལག་པ་བྲང་ཐོག་གླང་དང་ལག་པ་མགོ་ཐོག་ཟེར་གྱི་འདུག་ད་འདང་རེ་བརྒྱབ་ན་རེད། འོ་ཡ་ད་ལྟ་ཉིད་དུ་མྱུར་བ་ཉིད་དུ་སྡིག་པ་མི་དགེ་བ་འདི་བཤགས་ཐབས་ཟིག་དགོས་ནི་རེད། འོ་ཡ་སྒང་མོ་མགོ་མེ་ཤོར་ནི་འདྲ་འདྲ། སྡར་མའི་བང་དུ་སྦྲུལ་འཁྱུག་པ་བཞིན་དུ་འཆི་བ་མི་རྟག་པ་ཡང་དག་པ་ཟིག་རྒྱུད་ལ་སྐྱེས་ན། འོ་ཡ་ཆོས་འདི་མ་བསྒྲུབ་པར་སྡོད་མི་ཚུགས་ཀྱི་འདུག་མི་ཚུགས་ཀྱི་ཡོང་རྒྱུ་ཡོད་ནི་རེད། སྒང་མོ་ཟེར་ན་བུད་མེད་མཛེས་མ་ཟེར་འདྲ། མཛེས་མ་ཟིག་གི་མགོ་མེ་ཤོར་གྱི་དབང་དུ་བཏང་ན་ཁོའི་གཟུགས་འདི་ཡག་བསམ། ཁྱོད་སྡོད་སྡོད་ལག་པ་ཁྱོད་མ་གི་ཟེར་རུང་བ་རང་ས་ནས་བསྙབ་ནི་རེད། ད་སྒང་མོ་མཛེས་མ་སོ་མ་ཡིན་རུང་ངར་ཆ་གར་གི་ཆ་གི་མགོ་ནང་མེ་ཤོར་རུང་བ། འོ་ད་དེ་སྐྱེ་ར་ཞུ་ཕ་མེ་ཁི་ཟེར་རུང་ཁྱོད་དེ་མ་ཐག་ཏུ་བསྙབ་རྒྱུ་རེད། སྒང་མོ་མགོ་མེ་ཤོར་ནི་འདྲ་འདྲ། སྡར་མ་སྙིང་ཆུང་ཟིག་གི་བང་ནང་སྦྲུལ་འཁྱུག་ན་མ། འོ་ཡ་དེ་མང་གི་ཟེར་རུང་ཧུ་ཟིག་བཏབ་ལངས་འཇོག་རྒྱུ་དེ་འདྲ་འདྲ་ཟིག་གི་རེད། ཁྱོད་ཆོས་སྒྲུབ་མི་དགོས་དུས་ན་ད་ལྟ་ཉིད་དུ་ཆོས་ཟིག་མ་བསྒྲུབ་ན་འདུག་མི་ཚུགས་ཀྱི་ཟིག་འཆི་བ་མི་རྟག་པ་དེ་རྒྱུད་ལ་སྐྱེས་ན་དེ་མོ་ཟིག་ཡོང་ནི་ཡིན་ཟེར་ནི་ར། ད་ལྟ་ཡིན་ན་སྡིག་པ་བཤགས་པའི་དེ་རིང་བྱ་རྒྱུ་སྡིག་པ་བཤགས་པའི་ཡན་ལག་རེད། སྡིག་པ་བཤགས་སའི་དེ་དེའི་རྣམ་པ་སྣ་ཚོགས་ཡོད་ནི་རེད། སྤྱིར་ན་མདོ་རྒྱུད་རབ་འབྱམས་ཐམས་ཅད་ན་སྡིག་པ་བཤགས་པའི་ཐབས་མང་བོ་ཡོད་ནི་རེད། འོ་དེ་དག་ཐམས་ཅད་ཀྱང་ཚུར་བསྡུ་ན་གླང་ཆེན་རྭ་འབོག་གི་རྒྱུད་དང་དེ་བཞིན་གཤེགས་པའི་མདོ་སྡེ་རྣམས་སུ། འོ་དེ་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཡེད་ཀྱི་ཟེར་ན་འདིའི་ནང་དུ་མ་འདུས་པ་ཟེར་མེད། དེ་མི་གསུང་ནི་རེད་རེད། འདི་གི་མི་དག་རྒྱུ་ཟིག་ག་མེད་ནི་ད། ད་དེ་ཡིན་ན་འདི་ནི་ཆགས་མེད་རིན་པོ་ཆེ་ཡ་ར། འདི་སྡིག་པ་བཤགས་པའི་ཡན་ལག་དེ་གཉེན་པོ་སྟོབས་བཞི་ཟིག་གི་སྒོ་ནས་སྡིག་པ་བཤགས་སྲོལ་ཞིག་གསུང་བ་རེད། ཆོས་བཞི་དང་ལྡན་པའི་མདོ་ནང་ཆོས་བཞི་དང་ལྡན་ན་ཤེས་ཤིང་བསགས་པའི་སྒྲིབ་པ་མ་ལུས་པ་དག་པར་འགྱུར་རོ། དེ་འདི་ཆོས་བཞི་བོ་གང་རེད་ཟེར་ན་གཉེན་པོ་སྟོབས་བཞི། ཨོ་གཉེན་པོ་སྟོབས་བཞི། གཅིག་ག་རྟེན་གྱི་སྟོབས་དང་གཅིག་ཉེས་བྱས་སུན་འབྱིན་པའི་སྟོབས་དང་གཉིས། དེ་གི་དེ་སྡོམ་པའི་སྟོབས་དང་གསུམ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་བཞི་དེ་རེད། སྟོབས་བཞི་ཚང་བའི་སྒོ་ནས་ཆོས་བཞི་དང་ལྡན་ན་ཤེས་ཤིང་བསགས་པའི་སྒྲིབ་པ་མ་ལུས་པ་དག་པར་འགྱུར་རོ། འོ་ང་ཚོས་བསགས་ནས་སྡིག་པ་མི་དགེ་བའི་ལས་ཆི་མོ་རི་མགོ་འདྲ་ན་ཟེར་བ་འགྲོ་བ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཡིན་ན་མི་དག་རྒྱུ་མེད་ནི་ར། ད་ལྟ་ཡིན་དུས་དེ་སྤྱིར་སྟོབས་བཞིའི་གྲངས་འདྲེན་གྱི་ད་རེས་སོང་ན་དང་པོ་དེ་གི་དེ་རྟེན་གྱི་སྟོབས་དེ་ནས་ཉེས་བྱས་སུན་འབྱིན་པའི་སྟོབས་དེ་ནས་སྡོམ་པའི་སྟོབས་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡིག་ཆ་གི་ཟིན་ཟུར་ད་རེས། འོ་ཡ་དེ་གྲངས་འདྲེན་ད་རེས་ན་དེ་རེད། ད་ནི་ད་ཡིན་ན་ར། ཆགས་མེད་རིན་པོ་ཆེ་འདི་ནས་གསུངས་དུས། གཉེན་པོ་སྟོབས་བཞིའི་ནང་གི་ཐོག་མ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་བཤད་དོན་འདི་རེད་རེད། དེ་དག་གི་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ན་ཐབས་སྣ་ཚོགས་པ་བསྟེན་ནི་རེད། འོ་བཤགས་སྐོར་སྒྲིབ་སྦྱང་ཡིས་བཤགས་ཚ་ཡིས་སྡིག་པ་ཨ་དག་ལྟ། སྐོར་ར་ཡིས་སྡིག་པ་ཨ་དག་ལྟ་ཡིན་ན། འོ་ད་དག་གི་དེ་སེམས་བསྐྱེད་དུ་སྡིག་པ་ཨ་དག་ལྟ། ཁ་འདོན་ལུས་བརྗོད་ཡིས་སྡིག་པ་ཨ་དག་ལྟ། ཐབས་རྣམ་པ་སྣ་ཚོགས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ཀུན་ཟེར་རྒྱུ་མང་ང་ཟེར་ཅིག་འདྲེ་དེ་དག་ཕུ་ཁུ་མོ་གང་དྲག་ཡིན་ད་དེ་སྡིག་པ་དེ་དག་གི་ཐབས་ལ་བརྩོན་རྒྱུ་འདི་མྱང་ང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་འདི། སྤྱིར་ན་བསྡུ་མ་ཡིས་བཤད་སོང་ན་མགོན་པོ་འོད་དཔག་མེད་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་མདུན་གྱི་ནམ་མཁར་བཞུགས་གོ་བསམ་ད་དེ་དཔང་པོར་བཞག་དེའི་མདུན་ནས་ཕྱག་འཚལ་འདི་སྡིག་པ་བཤགས་ན་དེའི་མྱང་ང་རྟེན་གྱི་སྟོབས་ཟེར་འདི་དེ་གོ་ག་ད་དེ་སྟོབས་བཞི་ཤེས་དགོས་འདི་མི་སྟོབས་བཞི་མ་ཤེས་སྡིག་པ་བཤགས་པའི་ཐབས་འོ་འདི་མ་རེད། འོ་ཡ་རྟེན་གྱི་སྟོབས་ཟེར་འདི་དེ་འཕྲོ་རང་གི་ངན་སྤྱོད་སྡིག་པ་མི་དགེ་བའི་ལས་བསགས་ནོ་འོ་འདི་མྱི་ནད་མེད་ཀྱི་ཁོང་དུ་དུག་སོང་བ་ལྟ་བུ་འགྱོད་པ་དྲག་པོའི་སྒོ་ནས་བཤགས་རྒྱུ་བོ་ཉེས་བྱས་སུན་འབྱིན་པའི་སྟོབས་ཟེར་འདི། དེ་ནས་སྡོམ་པའི་སྟོབས་ཟེར་རྒྱུ། ད་ཕྱིན་ཆད་གྲོག་མ་རོ་དེ་བ་རུང་བ་དེ་འདྲ་ནས་སྡིག་པ་མི་དགེ་བའི་ལས་མི་བསགས་བསམ་སྐྱབས་པོ། འོ་དེའི་སྒོ་ནས་བཤགས་པ་ཡིན་ན་དེ་སྡོམ་པའི་སྟོབས་ཟེར་འདི། དེ་དག་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ད་ལྟ་བྱ་རྒྱལ་གོ་རྒྱུ་དེ་རེད། ཕུ་ཁུ་མོ་གང་དྲག་ཡིན་ད་དེ་ཐབས་སྣ་ཚོགས་པ་བསྟེན་ན་གཉེན་པོ་ཀུན་ལ་བསྟེན་ད་དེ་སྡིག་པ་དེ་དག་པའི་ཐབས་ལ་བརྩོན་རྒྱུ་དེ་རེད། ད་ལྟ་ནི་ཕ་མའི་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། དཀྲོག་རྐྱེན་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར། ད་ལྟ་ལུས་ཐོག་འདིའི་ཕ་མ་གཉིས་ཀྱི་ཐོག་དྲངས་ནི་ཟིག་གི་ཕ་མའི་ཐོག་དྲངས། བདག་སོགས་འགྲོ་བ་རིགས་དྲུག་གི་སེམས་ཅན་ཡོད་ན་ཡོད་ཚད་པོ་ཀུན་གྱིས། དེ་འཁོར་བ་ཐོག་མ་མེད་པ་ནས་བཟུང་ཐ་མ་ད་ཐུག་སའི་གི་བར་དེ་ཐོག་མ་མེད་པའི་དུས་ནས་ད་ལྟའི་བར་ཟེར་ཏེ། འོ་ཐ་མ་ད་ཐུག་སའི་གི་བར་དེ། དཀྲོག་རྐྱེན་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར། ད་ལུས་ཀྱི་སྒོ་ནས་འོ་ཡ་སེམས་ཅན་གཞན་གྱི་སྲོག་བཅད་པ་དང་ད་འདི་ཐད་ནས་འོ་ཡ་སྲོག་བཅད་པའི་ཉེས་དམིགས་བཤད་བསམ་ད་ད་ཁ་སང་ཤ་གི་སྔུན་ནས་བཤད་བཞག་འདི་ཆོག་གི་ད། སྲོག་བཅད་མ་བྱིན་ལེན་དང་དེ་གཞན་གྱི་རྒྱུ་ནོར་བརྐུས་ད་དེ་མ་བྱིན་པ་ལེན་པ་ད་ནི་རེད། མི་ཚངས་སྤྱོད་དེ་ཉེ་དུ་དང་གཞན་གྱི་ཆུང་མ་ལ་སོགས་པ་ཁྱིམ་པ་ཕོ་མོ་ཡིན་ན་འདི་ན་མི་ཚངས་སྤྱོད་དེ་མི་ཚངས་སྤྱོད་དེ་དགེ་ཚུལ་སློང་ཟིག་ཚངས་སྤྱོད་ཀྱི་སྡོམ་པ་ལྡན་མི་ལྡན་གྱི་དེའི་ཚིག་ཟིག་རེད། ད་ནི་ད་ཡིན་རུང་བ་ན་ཁྱིམ་པ་ཕོ་མོ་ཡིན་ན་འདོད་པའི་ལོག་པར་གཡེམ་པ་ཟིག་ཟེར་ནི་རེད། ད་ལྟ་གི་དེ་ད་ནི་འདི་ནི་མི་ཚངས་སྤྱོད་དེ་ཡོད་འདི། དཀྲོག་རྐྱེན་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར། འཁོར་བ་ཐོག་མེད་ནས་བཟུང་ད་ཐུག་སའི་ལུས་ཀྱི་སྒོ་ནས་བསགས་ནས་མི་དགེ་བ་གསུམ་པོ་ཅི་བསགས་པ་ཐམས་ཅད་ཚོགས་ཞིང་མགོན་པོ་འོད་དཔག་ཏུ་མེད་པ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། འོ་ད་འདི་མི་དགེ་བ་བཅུ་བཤགས་ཚུལ་དུ་བྱ་དགོས། དེ་ནས་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། རྫུན་ཟེར་རྒྱུ་བོ་རེད། དེ་དག་དེ་ངག་གི་སྒོ་ནས་མི་བདེན་པའི་རྫུན་སྨྲ་བ་དང་ད་ནི་ཕྲ་མ་ཟེར་རྒྱུ་ཁ་རྒྱབ་ནོ་རེད། མི་ཕན་ཚུན་ན་དེ་མཐུན་པ་ཡིན་ན་དེའི་བར་མི་མཐུན་པར་དབྱེན་སྐྱེལ་དབྱེན་གྱི་སྒོ་ནས་ཕྲ་མ་བཤད་ནོ་དེ་མྱིང་ང་འོ་དེ་རྫུན་དང་ཕྲ་མ་ཟེར་བ། ཚིག་རྩུབ་ཟེར་རྒྱུ་གཞན་ལ་མི་སྙན་པའི་ཚིག་རྩུབ་སྨྲ་ནོ་རེད། ཕྲ་མ་ཚིག་རྩུབ། ངག་འཁྱལ་ཟེར་རྒྱུ་དོན་མེད་ཀྱི་ངག་འཁྱལ། ཕུབ་དང་ཤོག་གསུམ་གྱི་ལོ་རྒྱུས་མང་ང་བཤད། དེ་དགེ་སྦྱོར་ཅན་ཡིན་ན་དེའི་ཚོགས་བཅག་གི་རེད། ཁ་ནོར་ལུས་སྦྱོར་རེད་ཀྱི་བཤགས་སྐོར་སྒྲུབ་སྦྱོང་ཡ་གི་དེ་མི་ཆ་ག་འབུ་སྐབས་ཤིག་བཞག་དེ་ཁ་ཉན་ད་ནི་ངག་འཁྱལ་སྣ་ཚོགས་པར་སྨྲ་བ། འདི་བཞི་བོ་ངག་གི་སྒོ་ནས་བསགས་པའི་སྡིག་པ་བཞི་ཟེར་ནི་རེད། བ་ངག་གི་སྒོ་ནས་མི་དགེ་བ་བཞི་ཡིན་ནི་དག་གི་དེའི་སྐོར་ལ་ཐོག་མེད་ནས་བཟུང་ད་ཐུག་སའི་ངག་གི་སྒོ་ནས་མི་དགེ་བ་བཞི་གང་བསགས་པ་ཐམས་ཅད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྤྱན་སྔར་བ་དེ་མཐོལ་ལོ་བཤགས་སོ་ཟེར། དེ་ནས་ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་མི་དགེ་བ་གསུམ། འདི་མི་དགེ་བ་10་ཟེར་གོ་ནི་ར། དེ་ནས་དེ་གི་དེ་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་གསུངས་པ་དང་། ཡང་རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་བ་ཐོག་མ་མེད་པ་ནས་བཟུང་ད་ཐུག་སའི་གི་བར་དེ། འོ་དེ་དེ་གི་དེ་ཡིད་ཀྱི་སྒོ་ནས་བཤགས་ནས་ནི། གཞན་གྱི་ནོར་རྫས་ལ་བརྣབ་སེམས་བརྩིས། འོ་ད་དེ་གི་དེ་ངར་ཆ་གི་དེ་གི་དེ་རློམ་སེམས་ཟེར་འདྲ། ངར་ཆ་གི་བརྣབ་སེམས་ཟེར་རྒྱུ་མྱིང་རློམ་སེམས་ཟེར། འོ་འཇིག་རྟེན་གྱི་ཕ་སྐད་དེ་སོང་དུས་དེ་རེད། ད་དེ་གི་འཁོར་བ་ཐོག་མ་མེད་པ་ནས་ད་ཐུག་སའི་རློམ་སེམས་ཆེ་འདྲ་འདྲ་སྐྱེས་མེད་དེ་དེ་རེད། ད་རྒྱུ་རྫས་ལོངས་སྤྱོད་བཟང་ང་ཟིག་རིག་ན་དེ་དེ་དང་རློམ་སེམས་སྐྱེས། ཁར་སང་ཟིག་ག་ཆ་གི་ཁྱིམ་ཚང་ཕྱུག་པོ་ཟིག་ག་ཅི་དགུ་ཆེ་སྐོར་གོ་ནོ་མེད་པོ་ཟིག་ཁེར་བཟོ་ནོ་ཧ་བོ་ཏོ་ཁྱུ་ཏོ་ཁོ་བཤད་ན་ཅི་རློམ་སེམས་སྐྱེས་ནི་དང་། རློམ་སེམས་སྐྱེས་ནི་རེད། བ་ད་ཅིག་ལ་སེ་ཟིག་ཡིན་ནོ་དེ་མི་ཟིག་ཡོད་ད་ལག་ལ་ཆུ་འགྲོ་གུམ་འགྲེལ་ཆེན་གི་ནང་ཟིག་གསེར་སྐུ་འདྲ་འདྲ་མཆོད་ཆ་འདྲ་འདྲ་དེ་མི་ཆ་ག་རིག་ན་མགོ་གཏམ་འཇིག་ཉེར་ཡ་བོ་འདི་ཁུ་ཡིན་ན་བསམ། སེམས་གི་བདག་གིར་བཟུང་ནུ་མྱང་། ཉི་གི་འོ་ཡ་བསོད་ནམས་ཅན་གི་འདྲ་མི་འདྲ་རིག་ནི་ཡིན་ཟིན་འདྲི་གང་གང་བོ་ནང་ཡོང་དཀའ་ནི་ཡིན་ཟིན་འདྲི་ད་ཡིན་འགྲོ་བ་ར་བརྣབ་སེམས་འདི་སྐྱེ་གི་དེ་ཆི་ཟིག་རིག་ན་ད་དུ་སེ་འགྲོ་དེ་འདྲ་འདྲ་བོ་ཡིན་ནི་རེད། དེ་དག་གི་དེ་ཁྱིམ་པ་ཕོ་མོ་ཡིན་འགྲོ་ན་ཟིག་གང་སར་མ་དེ་མི་ཟེར་གྱི་ཡོད་ད། འཇིག་རྟེན་མྱང་བའི་རང་སྐད་ཟིག་རི་ཆེན་གི་འདི་ཟིག་ཏུ་ཆ་ག་ས་སྐོར་ར་སོང་ན་དེ་ས་སྐོར་ཟེར་ཡོད་ནི། འོ་ཡ་ད་དགྲ་ཇག་རྐུན་མ་དེ་མི་ཡོད་ནི། དམག་མི་ད་ས་སྐོར་ར་སོང་ནོ། དེ་རྒད་པོ་ཟིག་གི་ཁིར་སང་གི་རྟ་མུ་སྐྱེ་ན་ཕྱིར་རང་གོ་ནོ་ཕྱུག་པོ་ཟིག་ཡིན་ནི་སོང་། ཁིར་ཁ་ཉི་གི་མ་རིག་ང་འདྲ་འདྲ་ཡིན་སོང་གི་ད་ལོ་ཚོད་འདི་མེད་ཐོན་འདུག་གོ་སོང་། ད་ཙི་ཙི་ཙི་ཁྱེད་འདྲ་འདྲའི་ཁྱིམ་ཚང་ཕྱུག་པོ་དེ་དེ་གི་དེ་བསོད་ནམས་ཅན། དམར་རྡོ་རི་རི་ཅན་པ་ཁྱེད་འདྲ་འདྲའི་རྟ་འདྲ་ཟིག་ཡོད་དུ་འཛིན་འདྲི་ཟེར་ཁོས། ད་དེ་གང་སར་མ་དུ། དེ་དེ་གི་དེ་ཡར་མགོ་ལོག་ཡར་ཐང་ས་ནས་ཚུར་ཆ་དུ་ཡོང་ནོ་ནམ་ཆ་ག་ང་ཚོ་གྲ་འདི་ཆ་ག་ཅིག་མགོ་སྐེར་ཡེ་ནི་ཏག་ཏག་ཡག་པའི་དེ་ད་འབྲོག་སྐད་དེ་ཁྱོ་གོ་ཞིམ་འབྲོག་ལ་མོ་ཁྱབ། འབྲོག་སྐད་དེ་བཞག་འདྲེ་མགོ་སྐེར་ཡེ་ནི་མེད་གམ། ཕར་སྐད་མགོ་སྐད་ཏག་ཏག་ཡིན་དཔེ་ནི་རེད། དེ་དེ་གི་དེ་དེ་ཙི་དེ་དེ་དེ་རོགས་པ་ཆ་ག་ལོ་ཉུང་ཆ་གི་ཁར་སང་དུ་སང་གི་རྟ་ཡིན་ནོ་ལུགས་ཤིག་དེ་གི་དགའ་ནང་གི་ཁ་རྩི་རེད། གང་སར་མི་ནང་སོ་ཆི་འདྲ་འདྲའི་ཁྱིམ་ཚང་བསོད་ནམས་ཅན་འདྲ་ཡོད་དཔེ་ཟིག་གི་ཙི། དེ་མི་རྩིས་འདྲ་མི་འདྲ་རྩིས་ཡོང་དུས་ཟེར་ར་ཐོག་ནང་དུས་ཁར་སང་གི་རྟ་ཆ་ག་ཡིན་ནོ་ཤེས་བཞག་ཏུ། ཨོ་ཙི་ཙི་ང་ཆ་ང་སང་པོ་རྟ་ཆ་ག་ར་ཡིན་ན་ཅིག་ཟེར་གི། དེ་ད་ང་འོ་ཡ་ད་ཆི་ཟིག་ཡིན་འགྲོ་བ་ར། དེ་དེ་གི་དེ་ཅིག་རིག་འོང་དུས་ནི་ཨ་བོ་ངའི་ཡིན་ན་བསམ་ངའི་གི་ཡིན་ན་བསམ་ད་དེ་མི་གི་བརྣབ་སེམས་དེ་སྐྱེ་ནི་ར། ཁོ་ར་ཐོག་མེད་ནི་ད་ཐུག་སེ་དེ་བརྣབ་སེམས་ཅི་འདྲ་ར་སྐྱེ་མེད། བརྣབ་སེམས་ཀྱིས་ནི་གནོད་སེམས་དང་གནོད་སེམས་གཞན་ལ་ཡོད་པའི་སྒོ་ནས་གནོད་སེམས་ཀྱིས་གནོད་མ་ཐུབ་རོགས་སེམས་བསམ་པ་ནག་པོ་བཟུང་འདུག་ནི། ཉིན་དེའི་ཟིག་ཁ་དཀར་བོ་ངོ་མ་འདྲ་འདྲ་སྙིང་ནག་པོ་ནག་པོ་འདྲ་འདྲ་ཟེར་གྱི་ཡོད་ཡ། ད་དེ་ཉིན་དེའི་ནང་དེ་དེ་མ་གནོད་སེམས་ཏག་ཏག་བཟུང་འདུག་གནོད་སེམས་ཉ་རིགས་ཕོ་ཉ་དེ་འདི་ངན་སོང་སྐྱེ་སྐྱེ་གི་སྐྱེ་ཡིན་ནི་རེད་རེད། དེ་དེ་གི་ཁོག་ནག་ཅིག་ཅིག་གཞན་ཟིག་གི་མྱི་རྒྱུ་དེ་ཆི་ཟིག་ཡོད་ན་དེ་ཆ་ག་ཆ་ག་མ་ར་མེད་སོང་ན་བརླག་བཞག་ན་བསམ་གི་འདུག་དེ་མ་གནོད་སེམས་ཅན་དུ་ཡོད་དཔེ་ནི་ར། དེ་དེ་གི་དེ་གཞན་ལ་ཞེ་སྡང་གི་སྒོ་ནས་གནོད་སེམས་སྐྱེ་ནི་བརྣབ་སེམས་གནོད་སེམས་དེ་ལོག་པར་ལྟ་བ་ཟེར་རྒྱུ་ལུས་རྒྱུ་འབྲས་མི་བདེན་བསམ། དགེ་བའི་ཕན་ཡོན་མི་བདེན། སྡིག་པའི་ཉེས་དམིགས་མི་བདེན་བསམ། ཚེ་འདི་ཕྱི་མེད་བསམ། དེ་མི་ཆ་ག་བསམ་ནོ་དེ་ལོག་པར་ལྟ་བ་རེད། ཨ་ག་བོ་རེད་རེད། འདི་གསུམ་པོ་ཡིད་ཀྱི་མི་དགེ་བ་གསུམ་པོ་ཟེར་ནས་འཁོར་བ་ཐོག་མེད་ནས་བཟུང་ད་ཐུག་སེ་ཡིད་ཀྱི་སྒོ་ནས་བསགས་ནས་མི་དགེ་བའི་ལས་གསུམ་པོ། གང་བསགས་ཚད་ཐམས་ཅད་མགོན་པོ་དཔག་ཏུ་མེད་པ་ད་ནི་ཐུགས་རྗེ་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་མདུན་དུ་མཐོལ་ལོ་བཤགས་སོ་ཟེར་ཏེ། ད་ཕྱིར་ན་སྡིག་པ་མི་དགེ་བ་དེ་བཤགས་རྒྱུ་བོ་བྱང་རྒྱུ་བོ་དེ། འོ་ཡ་ད་དེ་གི་དེ་རྒྱ་ཆེ་ཞི་བ་ལྷས་དག་གསུངས་ཏེ་བྱང་བྱ་སྡིག་པའི་སྒོ་དྲུག་ཟེར་ནི་རེད་རེད། བྱང་བྱ་དེ་སྡིག་པའི་སྒོ་དྲུག་ཡོད་ནི་རེད། བྱང་བྱེད་སྡིག་པ་མ་རབས་བྱང་བྱེད་དེ་གཉེན་པོ་སྟོབས་བཞི་ཡོད་ནི་རེད། འདི་ཤེས་དགོས་ནི་རེད་རེད། ད་བྱང་བྱ་སྡིག་པའི་སྒོ་དྲུག་ཟེར་རྒྱུ། ལས་ཀྱི་སྒོ། ཀུན་སློང་གི་སྒོ། བཅས་པའི་སྒོ། ངོ་བོའི་སྒོ། བརྒྱུད་པའི་སྒོ། ཡུལ་གྱི་སྒོ་ཟེར་གྱི་དེ་མིན་སྒོ་དྲུག་ཡོད་ནི། བྱང་རྒྱུའི་སྡིག་པ་རེད། བཤགས་རྒྱུའི་སྡིག་པ་དེ་སྒོ་དྲུག་ཡོད་ནི། དང་པོ་དུས་ཀྱི་སྒོ་ཟེར་ན་ཆི་ཟིག་རེད་ཟེར་ན་འཁོར་ཚེ་ཐོག་མ་མེད་པའི་དུས་ནས་བཟུང་ད་ཐུག་སེ་གི་བར་དུ་བསགས་ནས་སྡིག་པ་མི་དགེ་བ་ཆ་ག་དུས་རིང་བོའི་བར་དུ་བསགས་ནོ་དེ་མྱིང་ང་དུས་ཀྱི་སྒོ་ཟེར་ནི། ཀུན་སློང་གི་སྒོ་ཟེར་རྒྱུ་སྡིག་པ་མི་དགེ་བའི་ལས་བསགས་རྒྱུ། འོ་དེ་མིན་ན་འདོད་ཆགས་ཀྱི་སྒོ་ནས་བསགས་རྒྱུ། དེ་མིན་ན་ཞེ་སྡང་གི་སྒོ་ནས་བསགས་རྒྱུ། དེ་མིན་ན་གཏི་མུག་གི་སྒོ་ནས་བསགས་རྒྱུ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བསྐྱེད་ལས་ནི་མི་དགེ་བའོ་ཟེར་ཏེ། ད་ལྟ་གི་འདོད་ཆགས་ཞེ་སྡང་གཏི་མུག་གང་རུང་གི་སྒོ་ སྒོ་ནས་བསགས་པའི་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་དེའི་མྱིང་ང་ཀུན་སློང་གི་སྒོ་ཟེར་ནི་རེད། དེ་ནས་བཅོས་པའི་སྒོ་ཟེར་རྒྱུ། ད་ལྟ་གི་དེ་ཕྱི་སོ་སོར་ཐར་པ་ནང་བྱང་ཆུབ་སེམས་དཔའ་གསང་བ་རིག་འཛིན་སྔགས་ཀྱི་དེ་བཅོས་པ་དང་འབྲེལ་འདུག་ནི། ད་དགེ་ཚུལ་སློང་ཟིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཅོས་པ་མཛད་དོ། དགེ་ཚུལ་ཟིག་ཡིན་ན་བཟང་སྤྱོད་36་སྲུང་དགོས། དགེ་སློང་ཡིན་ན་འདུལ་ཁྲིམས་250་སྲུང་དགོས། དེ་མི་ཆ་ག་བཅོས་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅོས་པ་མཛད་དོ་ནི། ད་ཕྱི་སོ་ཐར་མིན་ན་ནང་བྱང་སེམས་གསང་བ་སྔགས་ཀྱི་བཅོས་པ་དང་འབྲེལ་བའི་ཉེས་ལྟུང་ཐམས་ཅད་ནི་དེ་བཅོས་པའི་སྒོ་ཟེར་ནི་རེད། སྡིག་སྦྱང་བྱ་སྡིག་གི་སྒོ་དྲུག་གི་ནང་ནས་རེད། བཞི་བ་ངོ་བོའི་སྒོ་ཟེར་རྒྱུ་སྡིག་པ་ཁུར་གི་ངོ་བོའམ་སྡིག་པ་ཁུར་གི་རང་བཞིན། དེ་ལྟར་དེ་ལྟ་བྱ་འདི་འདྲ་རེད། མི་དགེ་བ་བཅུ། མཚམས་མེད་པ་ལྔ། དེ་དང་ཉེ་བ་ལྔ། ལྕི་བ་བཞི། ལོག་པ་བརྒྱད། དེ་མི་ཆ་ག་ངོ་བོའི་སྒོ་དེ་དེ་སྡིག་པ་ཁུར་གི་ངོ་བོ་རེད། བཅོས་པའི་སྒོ་དེ་ནི་སྡིག་པ་མི་དགེ་བ་བདག་གིས་བགྱིས་ན་འདྲ་གི། གཞན་ན་སྡིག་པ་མི་དགེ་བའི་ལས་དེ་བགྱིད་དུ་སྩལ་ན་ར་འདྲ་གི། བ་དེ་དག་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བྱས་ན་ར་འདྲ་གི། མདོར་ན་དེ་གི་དེ་ལུས་ངག་ཡིད་གསུམ་གྱི་ལམ་ནས་སྡིག་པ་གང་བསགས་ཚད་ཐམས་ཅད་ཀྱི་མྱིང་ང་བགྱིས་པའི་སྒོ་དེ། སྡིག་པ་རང་གིས་བྱས་པའི་སྒོ་ཟེར་གྱི་ན་བགྱིས་པའི་སྒོ་ཟེར་རྒྱུ་དེ་མི་ལ་གོ་དགོས། ཡུལ་གྱི་སྒོ་དེ་ནི། འོ་ད་ཡུལ་ཁྱད་པར་ཅན། ཡུལ་གཉན་པོ་དེ་དཀོན་མཆོག་གསུམ་ལ་མ་དད་ནི་འདྲ་འདྲ། མ་གུས་པ་འདྲ་འདྲ། ལོག་ལྟ་ཡིན་ནི་འདྲ་འདྲ། དེ་མི་ཆ་ག་ཡུལ་གྱི་སྒོ་རེད། དེ་འཕྲོ་ཕ་མ་དེ་ཡུལ་གཉན་ནི་རེད། འོ་ཡ་ཕ་དང་མ་ལྟ་བུ་ཡུལ་གཉན་པོ་ལ་དེ་མ་གུས་པ་དང་ནི་ཁྱད་གསོད་བྱས་ནི་འདྲ། དྲིན་ལོག་འཇལ་བྱས་ནི་འདྲ། ཕ་མའི་ཞེ་ཁ་བཅད་ནི་འདྲ་རེད། དེ་ཆ་ག་དེ་ཡུལ་གྱི་སྒོ་ཟེར་ཏེ། ད་སྦྱང་བྱ་སྡིག་པའི་སྒོ་དྲུག་དེ་དེ་གོ་དགོས། ཆ་གི་སྦྱང་དགོས་ཀྱི་སྡིག་པ་བཤགས་དགོས་རྒྱུ་སྦྱང་བྱ་སྡིག་པའི་སྒོ་དྲུག་གི་སྒོ་ནས་བསགས་ནི་ཆ་ག་རེད། སྦྱང་བྱའི་གཉེན་པོ་སྟོབས་བཞི་དེ་ད་ལྟ་ངར་ཆ་གི་བཤད་དགོས་རྒྱུ་འདི་རེད། རྟེན་གྱི་སྟོབས། ཡིད་ཀྱི་སེམས་ཅན་མིའི་སྟོབས། སྡོམ་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འདི་ཆ་ག་སྦྱང་བྱའི་གཉེན་པོ་སྟོབས་བཞི་ཟེར་ཏེ། དེའི་ནང་གི་སྦྱང་བྱ་སྡིག་པ་ཆ་གི་ནང་གི་མི་དགེ་བ་བཅུ་དེ་ཐོག་མེད་ནས་ད་ཐུག་སེ་བསགས་ཚད་དང་ཐམས་ཅད་བཤགས་ཚུལ་བཤད་ཚར་སོང་། ད་གཞན་ཡང་མི་དགེ་བའི་ལས་ཚབས་ཆེ་བ་མཚམས་མེད་པའི་ལས་བསགས་ནོ་དེ་བཤགས་པ་ཡེད་དགོས་ནོ་འདི་རེད། ཕ་མ་ལོག་གཡེམ་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་སྐྱེས་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས་གསུངས། ད་ལྟ་དེ་གི་དེ་རེད། རྩ་བའི་དྲིན་ཅན་གྱི་ཕ་མ་བསད་པ་དང་ནི། འོ་ཡ་དེ་དག་དེ་བཞིན་དུ་སློབ་དཔོན་དང་དགྲ་བཅོམ་པ་བསད་པ་དང་ནི། དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྒྱལ་བའི་སྐུ་ལ་ངན་སེམས་ཀྱི་སྐྱེས་པ་དང་ངན་སེམས་ཀྱི་ཁྲག་འབྱིན་པ། འདི་ལྔ་བོ་གང་བྱས་ན་དེ་མཚམས་མེད་པའི་ལས་ཟེར་ནས། མཚམས་མེད་པའི་ལས་ཆི་ཟེར་ནི་རེད་ཟེར་ན། སྐྱེ་བ་གཞན་གྱི་མཚམས་མི་ཆོད་ནི་མི་ཚད་གི་བར་དོ་གི་མཚམས་མི་ཆོད་ད་རེད། དོ་མ་འཇོག་རྒྱུ་མེད། མཚམས་བཅད་རྒྱུ་མེད། ཤི་མ་ཐག་ཏུ་གཡང་མཐོན་པོ་ནས་རྡོ་འཕངས་པ་བཞིན་དུ་དམྱལ་བ་མནར་མེད་དུ་ལྷུང་འགྱུར་དགོས་ནི་ཡིན་ནི། དེ་གི་དེ་མྱིང་ང་མཚམས་མེད་པའི་ལས་ཟེར། མཚམས་མེད་ལྔའི་ལས་ཟེར་ནི་ཡིན་ཏེ། བ་ད་ལྟ་མཚམས་མེད་པའི་ལྔའི་ལས་བསགས་པ་ཐམས་ཅད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མགོན་པོ་འོད་དཔག་མེད་བྱང་སེམས་འཕགས་པའི་དགེ་སློང་རྣམས་ཀྱི་མདུན་ནས་བཤགས་ནི་ཡིན་བསམ། མཐོལ་ལོ་བཤགས་སོ་བསམ། དེ་བཞིན་དུ་མཚམས་མེད་པའི་ལས་དངོས་མིན་རུང་དེ་དང་ཆ་འདྲ་བའི་དེ་གི་ལས་ཚབས་ཆེན་བསགས་པ་ཐམས་ཅད་བཤགས་ནོ་དེ་རེད། བ་མཚམས་མེད་པ་ལྔའི་ལས་ངོ་མ་བོ་མ་རེད། ད་དེ་དེ་དམྱལ་བའི་མཚམས་མེད་ཟེར་སྐད་པོ་དེ་དང་མཚམས་མེད་པ་ལྔ་བོ་མ་ཡིན་རུང་དེ་ཐག་ཉེ་འདུག་གོ་ནི། ཨ་དོ་མཚམས་མེད་པའི་ལྔའི་ལས་འདྲ་འདྲ་ཟིག་ག་དུས་ལ་ཡིན་འདུག་གོ་ནི་རེད། ད་དེ་མི་ཟིག་གི་མྱིང་ང་དམྱལ་བའི་མཚམས་མེད་ཟེར་ནི་རེད། དེ་དང་ཆ་འདྲ་བ། དེ་དང་ཉེ་བའི་ལས་ཚབས་ཆེན་བསགས་པ་དེ་རེད། ད་ལྟ་ནི་གང་རེད་ཟེར་ན། དགེ་སློང་དགེ་ཚུལ་བསད་དང་བཙུན་མ་ཕབ། སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་པ་སོགས། དམྱལ་བའི་མཚམས་མེད་འདུ་བྱས་མཐོལ་ལོ་བཤགས་ཏེ། སྤྱིར་ན་མྱི་ཟིག་བསད་ནི་ར་དགེ་ཚུལ་སློང་བསད་ན་སྡིག་པ་དེ་ཆེ་དཔེ་ནི་རེད་རེད། ཚུལ་ཁྲིམས་དང་ལྡན་པའི་དགེ་སློང་བསད་ནི་རེད་རེད། ཚུལ་ཁྲིམས་དང་ལྡན་པའི་དགེ་ཚུལ་ད་དགེ་སློང་དགེ་ཚུལ་གང་རུང་བསད་པ་དང་། དགེ་སློང་དགེ་ཚུལ་བསད་དང་བཙུན་མ་ཕབ་སྟེ། འོ་དགེ་བསྙེན་མ་དང་ན་དེ། འོ་ཡ་དགེ་ཚུལ་མ་དང་དགེ་བསྙེན་མ་ལ་སོགས་ཇོ་མོ་སྡོམ་པ་དང་ལྡན་པའི་བཙུན་མ་གི་དཀའ་ཐུབ་ཕབ། སྡོམ་པ་འཕྲོག་ནོ་དེ་ཟེར་ཏེ་བཙུན་མ་ཕབ་ཟེར་གྱི། ད་བོད་གངས་ཅན་གྱི་ལྗོངས་དགེ་སློང་མ་ཟེར་གྱི་ཡོད་ནི་མ་རེད། ད་དགེ་ཚུལ་མ་དང་དགེ་བསྙེན་མ་དེ་ད་དེ་གི་དེ་མི་ཡོད་ནི་རེད་མི་གི། ད་དགེ་སློང་མའི་སྡོམ་རྒྱུན་ཆད་སོང་སྟེ་རྒྱ་གར་འཕགས་པའི་ཡུལ་ན་དགེ་སློང་མ་ཡོད་ནི་མ་རེད། བོད་ཡུལ་ལ་དགེ་སློང་མའི་སྡོམ་རྒྱུན་ཡོད་ནི་མ་རེད། དགེ་སློང་མ་ཟེར་གྱི་ཡོད་ནི་མ་རེད། ཇོ་མོ་ཆགས་ཀྱི་ནང་། འོ་ཡ་དགེ་ཚུལ་མ་ཡོད་ནི་རེད། དགེ་བསྙེན་མ་ཡོད་ནི་རེད། ད་ལྟ་དགེ་ཚུལ་མ་དང་དགེ་བསྙེན་མ་ལ་སོགས་པའི་ཇོ་མོ་སྡོམ་པ་དང་ལྡན་པའི་བཙུན་མ་གི་དཀའ་ཐུབ་ཕབ་པར་སྡོམ་པ་འཕྲོག་ནོ་དེ་དེ་གི་ད་རེས་གི་མཚམས་མེད་པ་ངོ་མ་རེད། ད་མཚམས་མེད་པ་དང་ཆ་འདྲ་བ་དེ་དང་ཕལ་ཆེར་དེ་དང་འདྲ་ནི་དེ་དང་ཐག་ཉེ་འདུག་གོ་ནི། དེ་གི་སྡིག་པ་ཚབས་ཆེན་ཡིན་ནི་ཡིན་ཟེར་གྱི་བཙུན་མ་ཕབ། འོ་ཡ་ད་དེའང་དེ་དེ་གི་དེ་དཔེར་ན། དགེ་ཚུལ་སློང་ཟིག་གི་སྡོམ་པ་ཤོར་འགྱོ་རྒྱུའི་དབང་དུ་བཏང་ན་རེད། དེ་ཤར་མ་རིགས་དང་སྐྱེ་དགོས་ནོ་གཞིར་བཞག་རེད་རེད། ད་དེ་དེ་སྤྱི་ཁྱབ་ཀྱི་གཞིར་བཞག་རེད། འོ་ཡ། ད་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་བསྡམ་ཀྱག་ཀྱག་དེ་ཡེད་མ་ཐུབ་དེ་གི་ནི་དེ་སྐྱེ་ངེས་པ་ཅན་ཡིན་ནི་ར། ད་ཤར་མ་རིགས་དང་རྩ་བ་ཟིག་མཚོན་ན། དེ་དག་དེ་ལས་ཀྱི་དབང་གིས་ཤར་མ་རིགས་དང་སྐྱེ་རྒྱུ་ཟིག་ཡིན་ན། དེ་དག་དེ་སྡོམ་པ་དང་ཚུལ་ཁྲིམས་འཆལ་བའི་གང་ཟག་དེ་ཤར་མ་རིགས་དང་རྩ་ཐོན་དུས་ང་ཚོ་སྡོམ་དམ་ཚིག་ཤོར་འགྱོ་དུས་བུད་མེད་དེ་ཤར་མ་རིགས་དང་རྩེ་ནས་འབོད་གོ་དུས་སྣང་བ་སྐྱེ། དེ་དགའ་གདུང་ཨ་ཙ་སྐྱེ། ཆགས་སེམས་སྐྱེ། ཡར་འགྱར་དུས་དེ་ཤར་མ་རིགས་ལས་ཀྱི་དབང་གིས་ཤར་མ་རིགས་དང་དེ་དག་ར་ལག་ཆ་ཀ་རལ་གྲིའི་ཚར་མཚོན་ཆའི་ཚར་ར་ལོག་དེ་ངོ་སྐྱེ་ན་སྲབ་ཁ་འཁོར་ལོ་ཡི་དང་ཐང་འཕྲུལ་འཁོར་གི་ནང་ཚུད་འདི་འདྲ་འདྲ་ཡི་སྡུག་རུག་རུག་ཡུལ་གི་དེ་ཤར་མ་རིགས་དང་རྩེ་ཐོན་དུས་དེ། ད་དེ་ང་ཚོ་སྡོམ་པ་འཕྲོག་ནས་ཆགས་སེམས་སྐྱེ་གི་འདུག་གི་བུད་མེད་དེ་ག་ལ་ཡོད། བྱ་རྒོད་རྡོ་རྗེའི་མཆེ་ཅན་ཁྭ་ཏ་རྡོ་རྗེའི་མཆེ་ཅན་ཆ་གི་འོ་ཡ། ད་དེ་གི་དེ་ཀླད་པ་སོགས་སྐྱ་ཐོལ་ཐོལ་ཡེ་གི་འདུག་གི་དེ་དེ་གི་བཟོ་ཡི་སྡུག་རུག་རུག་འོ་ཡ། དེ་ནས་ཡང་དེ་གི་དེ་ལས་ཀྱི་དབང་གིས་ཡར་ཅིག་འཚོབ་དུས་དེ། ཡང་དེ་གི་དེ་ང་ཚོ་སྡོམ་དམ་ཚིག་ཉམས་འགྱོ་རྒྱུའི་བུད་མེད་དེ། འོ་ཡ། ཤར་མ་རིགས་དང་རྩ་ནས་འབོད་གོ་ནས་སྣང་བ་སྐྱེ། དེ་དེ་མར་ར་བབས་དུས་དེ་ཡང་དེ་ལས་ཀྱི་དབང་གིས་ཤར་མ་རིགས་དང་དེ། འོ་ཡ། རལ་གྲིའི་ཚར་ཡིན་དེ་མཚོན་ཆའི་ཚར་ཡིན་དེ་ཡར་ར་ཁ་འཁོར་ལུས་དག་ཤག་རྩ་ཁ་འཁོར་ལོ་ཡི། འོ་ཡ། མི་གི་རྩ་ཐོན་དུས་དེ་དེ་ག་ལ་ཡོད་དུས་དེ་གི་དེ་ང་ཚོ་ཚུལ་ཁྲིམས་འཆལ་བའི་བུད་མེད་དེ། འོ་ཡ། དེ་དེ་གི་ལྕགས་ཀྱི་སྐྱེས་པ་དང་བུད་མེད་འཇིགས་སུ་རུང་བའི་ཁྱི་ད་དེ་དེ་དེ་གི་དེ་སྡུག་བསྔལ་དཔག་ཏུ་མེད་པ་མྱོང་། ད་དེ་དེ་ཏག་ཏག་གི་སྡུག་བསྔལ་མྱོང་ནི་རེད། ད་དེ་གི་དེ། འོ་ཡ། དེ་ཤར་མ་རིགས་དང་ཟེར་རྒྱུ་བོ་དེ་རེད། ལ་ཐུར་བཅར་འདྲི་ཡར་འཛེག་མར་འབབ་ཀྱི་སྡུག་བསྔལ། ཤ་ཚ་སྙིང་ཉེ་བུ་མོའི་བཞག་པ་དེ་ཡིན་པའི་ས་ལ་སྐྱེས་བཙན་འདི་ཁ་ཟས་སུ་མ་བསྟེན་དེ་མི་མཛེས་ཡོད་ནི་རེད་ན། དེ་དེ་གི་དེ། འོ་ཡ། ལ་ཐུར་བཅར་བཅར་ཡི་ཤར་མ་རིགས་དང་ཟེར་གྱི་ན་ཡར་རམ་འགྱར་ར་སྡུག་བསྔལ་ཧོང་རྩ་ཁ་འཁོར་ལོ། འོ་ཡ། ཐུར་ར་བབ་པར་སྡུག་བསྔལ་དཔག་ཏུ་མེད་པ་རེད། ད་དེ་དེ་མིན་ན་དགེ་ཚུལ་སློང་རེ་ང་ཚོ་བསླབ་པ་བོ་མི་འཇོག་ཐུབ་དགོས་རེད། དེ་དེ་མ་ཡིན་འདི་གི་ནི་སྡོམ་དམ་ཚིག་ཉམས་སོང་དེ་ཤར་མ་རིགས་དང་སྐྱེ་ནོ་ད་གཞིར་བཞག་རེད་ད་རེད། སྤྱིར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དག་གསུངས་ཏེ། སོར་མདོའི་ནང་དགེ་སློང་དག་གྲོགས་དང་བྲལ་ཞིང་ཤི་བ་ནི་ལྷ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟ་བུ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། གྲོགས་དང་བྲལ་ཞིང་ཤི་བས་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པས་ནི་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་ཟེར་རེ་ཤི་སོང་ན་ཤི་སོང་ཟེར་ཏེ། གྲོགས་དང་བྲལ་ཞིང་ཤི་བ་ནི་ལྷ་ཡི་སྟེ། སྲོག་དང་བྲལ་ཤི་སོང་ན་བྲག་གི་མྱི་ཟིག་གི་ཚེ་བ་དེ་སྟོང་སོང་ནི་རེད། དེ་དེ་ཤི་སོང་ནི་རེད། བྲག་གི་ཚེ། འོ་ཡ། ཤི་སོང་ན་བྲག་གི་ཚུལ་ཁྲིམས་ཉམས་སོང་ན་འདི་འདྲ་འདྲ་མ་རེད་ཟེར་ཏེ། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟ་བུ་མ་ཡིན་ནོ། དེ་ཅིའི་ཕྱིར་ཟེར་ན་དེ། འོ་ཡ། གྲོགས་དང་བྲལ་ཞིང་ཤི་བས་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར། གྲོགས་དང་བྲལ་ཤི་ནོ་གི་བྲག་གི་རེད། དེ་སྐྱེ་བ་འདིའི་ཚེ་ཟད་སོང་སྟེ་དེ་མི་གཅིག་ག་མ་རེད། འོ་ཡ། ཚུལ་ཁྲིམས་ཉམས་ཤིང་ཞིག་པས་ནི་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་། འོ་ཡ། ཚུལ་ཁྲིམས་ཉམས་ཤིང་ཞིག་སྐྱེ་བ་འབུམ་ཕྲག་བརྒྱ་ཟེར་ན་ཆི་ཟིག་རེད། ཁྱེད་ཅག་གིས་འདང་ཟིག་རྒྱོབ་ད་རེད། སྐྱེ་བ་གཅིག་གཉིས་གསུམ་བཞི་ཡི་རེད། བརྒྱ་སྟོང་ཁྲི་འབུམ་ཟེར། སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རེད། འབུམ་གཏེར་བརྒྱའི་བར་དུ་སྐྱེ་བ་ཟེར་གོ་ནི་རེད། འོ་རེད། ལོ་འབུམ་གཏེར་བརྒྱ་ཟེར་གོ་ནི་མ་རེད། འོ་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཟེར། ཡིན་ན་དགེ་ཚུལ་སློང་ཟིག་གི་སྡོམ་དམ་ཚིག་ཉམས་འགྱོ་རྒྱུའི་དབང་དུ་བཏང་ན་བཤགས་པ་ཡེད་མ་ཐུབ་ན་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་ནི་རེད། བ་དེ་ནི་བསླུ་བ་མེད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད། དེའི་དེ་གི་དེ། ད་སྤྱིར་ན་དགེ་ཚུལ་སློང་ཟིག་གི་སྡོམ་པ་ཤོར་སོང་ན་དེ་ཁུར་གི་སྡོམ་པ་ཤོར་སོང་། ཁུར་གི་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་མྱོང་དགོས་རྒྱུ་རེད་ད་རེད། དེ་སྡོམ་པ་ཤོར་འགྱོ་སའི་བུད་མེད་དེ་དེ་དྲང་བ་བསམ་ན་འོ་དེ་ཡང་དེ་ན་དམིགས་བསལ་གྱི་ཅིག་ཡོད་ནི་མིན་ཟེར་དུས་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་དགོས་ཐུག་ནི་ཡིན་ནི་རེད། འོ་ཡ། ད་དེ་ཤིན་ཏུ་ནས་ཀྱང་གཟབ་དགོས་ས་ཡིན་ནི་རེད། ད་ཅིག་ང་ཚོ་སོ་ཨ་ར་མགོ་ལོག་ས་པདྨ་ཤན་ས་དེ་དགེ་ཚུལ་དུ་ཡོད་ཐོག་པས་ད་ལོ་60 70ཡིན་རུང་དགེ་ཚུལ་ཡིན་འདུག་དེ་མ་དགེ་སློང་ཅང་ཡོད་མི་དགོས་རེད། དགེ་སློང་རེ་གི་སྡོམ་པ་ཉམས་སོང་ནི་རེད། ད་ག་སོང་ནས་ཤི་དུས་དེ་སྒར་གྱི་ཤ་ཤི་དེ་ཟེར་འདུག་ཨ་ཕ་བོ་དེ་དེ་དེ་དགེ་སློང་ཟིག་ཡིན་ལེ། དེ་དེ་ཤི་དུས་འགྱོ་ས་ཞིག་མི་ཡོད་རྒྱུ་མ་རེད། དེ་དེ་ཤར་མ་རེད་སྡོང་དེ་ཟེར་དགོས་ད་ཨུ་རང་ད་དེ་མི་ཟེར་རྒྱུ་ཡོད་ནི་མ་རེད། དེ་དེ་གི་སྡོམ་དམ་ཚིག་ཉམས་ནི་དགེ་ཚུལ་སློང་ཟིག་ཡིན་ན་སྐྱ་ས་བབ་དུས་ད་རུང་དེ་སྡུག་ནི་རེད། ད་ང་ཉི་མ་ཡིན་ན་ཆུ་སེམས་གཅིག་སྲང་ལམ་གི་ནི་དཔེ་ཆ་ཆི་མི་ཟིག་གོ་རུང་བ་རེད། སྡིག་པ་ཀི་ལི་ཟིག་མི་མཛད་ནི་ད་དེ་བསམ་ནས་སོ་གོ་ད་ཆི་ཡིན་ན་ཡིན་ནི་རེད་ཤི། འོ་ཡ་དེ་དེ་གི་དེ་ སངས་རྒྱས་ན་དཔང་གང་མཐོ། ཤག་དམྱལ་བའི་ཆེ་ན་གཏིང་གང་ཟབ། ཁོ་ཆི་ཡིན་རུང་ཤར་མ་རེད། སྡོང་བོ་མི་སྐྱེ་ས་ནི་མེད་དེ། གཏམ་དོན་འདྲ་གི་བསམ་ནི་ཨེ་ཡིན་ན། ད་ལྟ་ཤམ་བུ་སྡུག་གི་དུས་དེ་ཀོ་ཅི་གཅིག་རེ་ཡོད་གི། ཡང་དེ་ཟོག་སྐྱེལ་བའི་དེ་འདི་མོ་གི་ལིང་ཁུ་འགྱོ་བོ་གི་ཟེར། དེ་གྲྭ་ལོག་ཤ་གི་ཐུག་སྡིག་པ་ཟིག་ག་གཅིག་མར་ཤ་སུ་དང་དམར་རེབ་འདྲ་འདྲ་ཟིག་ཡོད་རྒྱུ་ནི་རེད། དེ་ལྟ་མང་གི་ཉིན་འདི་སོང་ཡིན་ན་དེ་ཡིན་ནི་མ་རེད། ཅིག་དགེ་ཚུལ་སློང་རེ་ཡིན། དང་མ་ཚེ་སྟོད་དུ་སོ་སེར་མོ་རེ་ཡིན་ན། སྡོམ་དམ་ཚིག་པོ་ཉམས་སོང་རུང་བ་ར། དེ་དག་ཆོས་སེམས་ཀི་ལི་ཡོད་ནི་རེད། གཞན་ད་ཅིག་མི་འདྲ་ནི། སྡིག་པ་དེ་འཛད་ནི་རེད། སངས་རྒྱས་བཅོམ་ལྡན་འདས་གླ་བོ་ཤི་རུང་གླ་རྩི། གླང་ཆེན་ཤི་རུང་གི་ཝང་ཟེར་རེད། དེ་གླ་ཟིག་ཡིན་ན་ཤི་རུང་སོང་རུང་གླ་རྩི་ཟིག་ཡོད་ནི། གླང་ཆེན་ཤི་སོང་རུང་། ང་ཡི་རྗེས་འཇུག་ཇི་ལྟར་བཞར་ཉེན་ཀྱང་། སྐྱེ་བོ་ཕལ་པ་བརྒྱ་ཡིས་དོར་ལྟ་མིན། སྡོམ་དམ་ཚིག་ཉམས་སོང་ནི་དཀར་པོ་ཟིག་ལོག་སོང་རུང་རེད། དེ་ལྟ་གི་སྐྱེ་བོ་ཕལ་པ་བརྒྱ་གི་གཅིག་འདྲ་འདྲ་དང་བྲལ་བ་གཅིག་མི་འདྲ་ཟིག་ནི་རེད། ད་ནི་ཆ་ག་དུས་སོགས་ནི་རེད། ད་སྙིགས་མའི་དུས་དུ་དེ་འདི་མི་ཤ་ཚེ་སྐྱེ་ཟིག་ནི་རེད། དེ་དགེ་ཚུལ་སློང་གི་སྡོམ་པ་ཤོར་ན་དེ་བུད་མེད་དེ་ཡ་ར། ཀ་ར་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་རྣམ་པར་ལྟུང་བ་ཆེན་པོ་མྱོང་དགོས་ཐུག་འདི། དེའི་ཁྱིམ་མྱོང་དུ་ཁྱོའམ་མྱོང་དགོས་ཐུག་ནི་རེད། མི་ཁྱོ་དམིགས་བསལ་ཟིག་ཡོད་ནི་མ་རེད་རེད། དེང་སང་ང་ཚོ་སྐྱེས་པ་གི་གང་འདུག་མྱི་གི་གང་མྱི་མང་སོང་ནི་གི། དེ་རིང་ཁ་སང་ཀྲུང་གོའི་རྒྱལ་ཁབ་བ་དེ་དེ་སྐྱེལ་གྱིན་མ་ཆོད་ད་རེད། དེ་ཚང་ལེན་གི་འདུག་གོ་གི། འདི་ཚད་ད་ཐུག་འདུག་གོ། འདི་དེ་མི་མྱི་ཟིག་མང་གི་ན་རེད། དགེ་ཚུལ་སློང་ཟིག་མིག་གི་འབྲུ་ཚིག་ག་བལྟས་མ་བསྡད་ན་ཤར་མ་ནི་སྡོང་བོ་སྐྱེ་སྒོར་སྒོར་གི་རེད། སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་མྱོང་གི། སྔར་དེའི་ཐན་ཐག་གོ་གི། གཅིག་སེར་མོ་ཟིག་ཡིན་ན་དེ་ཡང་དེ་གི་དེ་བ་ཆག་གི་མིག་མདའ་འཕེན་ཚིག་གི་འདུག་གི། དེ་མི་བ་ཨ་ཡི་ཆ་ག་ཡིན་རུང་དེ་མི་རེད་མིན་ན། དེ་དེ་གི་དེ་རྒད་པོ་ཆ་ག་ཡིན་རུང་བ་ར། དེ་འདི་ན་དགེ་ཚུལ་མ་རེད་དེ་དགེ་བསྙེན་མ་ཇོ་མོ་རེད་ཡོད་ན་ཡུལ་ཁ་བུད་མེད་གི་གང་འདུག་འོ་ནི་རེད་རེད། དེ་དེ་དེ་གི་དེ་ཆ་གི་སྡོམ་པ་འཕྲོག་རྒྱུའི་དབང་དུ་བཏང་ན་ཁྱོད་སྐྱེ་བ་འབུམ་ཕྲག་བརྒྱའི་བ་དེ་བུད་མེད་དེ་དེ་གི་ཇོ་མོ་དེ་དགེ་ཚུལ་མ་དེ་དེ་དམྱལ་བ་སྐྱེ་དགོས་ནོ་བཤད་ཕྱིར་དགོས། ཤར་མ་རིགས་སྡོང་བོ་སྐྱེ་དགོས་ནོ་བཤད་ཕྱིར་དགོས་རེད། སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་དགོས་ནོ་ཕྱིར་བཤད་ཕྱིར་དགོས། ན་ཁྲི་ཚོ་ལ་ཁུར་ན་ཟ་ནི་མ་རེད། འགྱུར་དགོས་ངེས་པ་ཅན་ཡིན་རེད། དེ་ཕྱག་དམ་ནས་ཅིག་སོར་ཆུད་མ་ཐུབ་ནས་བཟུང་སྟེ་རེད། ད་ནི་སྡོམ་པ་འཕྲོག་ནི་རྒད་པོ་ཡིན་ན་ཨ་ཁུ་ཡིན་ན་ཁྱོ་བ་དམིགས་བསལ་ཟིག་ཡོད་རེད་བསམ་ན་ག་ལ་སྤྲད་དེ་རེད། ཁྱོ་ཡང་སྐྱེ་བ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་དགོས་ནི་རེད། ཡིན་ན་སྐྱེས་པ་ཟིག་ཡིན་ན་ར་དེ་ཅིག་བ་ཇོ་མོ་འདྲ་འདྲ་དགེ་ཚུལ་མ་འདྲ་འདྲ་དེ་འདི་མི་ཟིག་ཡོད་ན་དེའི་ཐོག་ག་མིག་མདའ་འཕངས་ཟིག་གི་འདྲ་འདྲ། དེ་བུད་མེད་ཟིག་ཡིན་ན་དགེ་ཚུལ་སློང་ཟིག་ག་དེ་དེ་བ་མིག་ཟུར་དུ་འཕེན་ཚིག་ཡིན་འདུག་རྒྱུ་རང་ཉིད་དེ་སྐྱེ་བ་མང་བོའི་བར་དུ་རིགས་དང་བྲལ་བདེ་བ་སྤངས་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་དགོས་ནི་རེད། དེ་ཐན་ཐག་རེད་མང་གི། དེ་དེ་རིང་ཁ་སང་དེའི་དེ་གི་དེ་བུད་མེད་གི་ས་ཆ་གང་འདུག་གོ། སྐྱེས་པ་གི་ས་ཆ་གང་འདུག་གོ། འོ་ཡ་ད་དེ་གི་དེ་མང་ཆེ་སོང་། ད་དེ་རིགས་རྒྱུད་མ་ཆོད་ད་སྡུག་རུ་གོ་འདུག་གོ། འདི་མ་ཡིན་ནི་རེད། ད་དེ་ཆ་གི་ཕྱོགས་དེ་གཏོང་རུ་གི་གཟབ་དགོས་ནི་རེད། ད་ཉིན་དེའི་སོ་དེ་མི་ཟེར་ཁུ་ཡ་བུད་མེད་དེ་ཤི་ན་འོ་དེ་དགེ་ཚུལ་སློང་མང་ཟིག་ཧབ་བཞག་འདི་དེ་འགྱོ་ས་ཞིག་མི་ཡོད་ནི་མ་རེད། དེ་དེ་གི་ཟེར་ཐར་བའི་དུས་ཟིག་ཡོད་ནི་མ་རེད་ཟེར་ཁུ་ཡ་དེ་ངོ་མའི་དོན་འདྲ་ནོ་ཡིན་རེད། སྐྱེས་པ་ཟིག་ཡིན་རུང་དེ་བཞིན་མཚུངས་པ་རེད། ད་འདི་མི་ཆ་ག་གཏོང་རུ་གི་བ་དོན་དག་མེད་ས་ནས་རེད། ཡིན་ན་ད་དེ་དགོད་བཞིན་སྡིག་པའི་ལས་བྱས་ན་ངུ་བཞིན་རྣམ་སྨིན་ཉམས་སུ་མྱོང་དགོས་ནི་ཡིན། འདི་ནི་དམྱལ་བའི་མཚམས་མེད་དེ། མཚམས་མེད་པ་ལྔ་ད་དངོས་སུ་མི་འདྲ་རུང་དེ་དང་རིགས་འདྲ་བ་དེ་དང་ཕྱོགས་འདྲ་བ་དེ་དང་ཆ་འདྲ་བ་དེ་དམྱལ་བ་ཡི་དྭགས་ཉེ་འདུག་བ་ནི་འདི་དམྱལ་བའི་མཚམས་མེད་དེ།